མཆོག། གང་གི་དྲིན་གྱིས་བདག་ཐར་བ། དགེ་བའི་བཤེས་ལ་བདག་ཕྱག་འཚལ། གངས་ཅན་རྣམས་ལ་ཆོས་དང་ཟང་ཟིང་གི་བཀའ་དྲིན་བླ་ན་མ་མཆིས་པ། མཚན་བརྗོད་པར་དཀའ་ཡང་དོན་གྱི་སླད་དུ་མཚན་ནས་སྨོས་ན་སྐྱབས་རྗེ་ཡོངས་འཛིན་མཁན་ཆེན་ཁྲ་འགུ་རིན་པོ་ཆེ་གི་ཐུགས་དགོངས་ཡོངས་སུ་རྫོགས་པར་བྱ་བའི་ཕྱིར་དུ། ད་ལན་གནས་ཆེན་སྟག་མོ་ལུས་སྦྱིན་ཁྲ་འགུ་བཀྲ་ཤིས་གཡང་རྩེའི་དགོན་དུ་དབྱར་གནས་ཐེངས་23པའི་གི་དགག་དབྱེ་གི་དེ་ནས་མཚན་ཐོག་ཐག་གི་ཆོས་འཆད་ཉན་བྱ་དགོས་པ་རེད། ཨ་ནི་སྤྱིར་བཏང་ད་འདུལ་བའི་ནང་ལ་ཚུལ་ཁྲིམས་རྣམ་པར་དག་པར་བྱ་བའི་ཕྱིར་དུ་དབྱར་གནས་དང་ཆོས་རྣམ་པར་དག་པར་བྱ་བའི་ཕྱིར་དུ་དགག་དབྱེ་ཚོགས་དགོས་ཀྱི་རེད་འམ་དགག་དབྱེ་བྱེད་དགོས་ཀྱི་རེད་ཞེས་དེ་འདྲ་གསུངས་ཡོད་པ་རེད། དེ་ལ་ཡང་ད་དགག་དབྱེ་ལ་ཆོས་རྣམ་པར་དག་པ་གསུང་དགོས་པའི་རྒྱུ་མཚན་འདི། ཨ་ནི་དགག་དབྱེ་སྐབས་ལ་དམིགས་བསལ་གྱིས་ང་རང་ཚོ་དེ་ནས་ཡིད་ཀྱི་ཡུལ་དུ་གྱུར་པའི་ལྟུང་བ་དེ་ཚོ་ཆ་ཚང་ཅིག་ཕར་མེད་པ་དེ་འདྲ་བཟོ་ནས་ཕར་དེ་འདྲ་འདི་བཤགས་པ་དེ་འདྲ་བྱས་ནས་གྲོགས་པོ་ནང་ཕན་ཚུན་ནང་ལ་ཡང་དེ་འཁོན་འཛིན་འདྲ་པོ་དང་དེ་འདྲའི་མ་དགའ་བ་དེ་འདྲ་ཡོད་ན་ཆ་ཚང་ཕར་བཤགས་པ་དེ་འདྲ་བྱས་ནས་སེམས་གཙང་མ་གཙང་རྐྱང་དེ་འདྲ་བྱེད་དགོས་རེད། རྒྱུ་མཚན་དགག་དབྱེ་སྐབས་ལ་རྫས་ཀྱི་དགག་དབྱེ་དང་ལྟུང་བའི་དགག་དབྱེ་གཉིས་ཡོད་པ་འདི་ནི་རྫས་ཀྱི་དགག་དབྱེ་སྐབས་ལ་སྦྱིན་བདག་དེ་ཚོ་གིས་ང་ཚོ་ལ་ཨ་ནི་ཟས་ཀྱི་རྙེད་པ་དང་གོས་ཀྱི་རྙེད་པ་ལ་སོགས་པ་དེ་འདྲ་ཕུལ་ཡོང་གི་རེད། དེ་ཕུལ་དུས་སྐབས་སུ་འདི་ང་རང་ཚོ་གི་སེམས་རྒྱུད་ལྟུང་བ་ཚོ་བཤགས་པ་དེ་འདྲ་བྱས་ནས་བསམ་པ་རྣམ་པར་དག་པ་བྱམས་པའི་གི་སེམས་སྙིང་རྗེ་གི་སེམས་བརྩེ་བའི་གི་སེམས་དེ་འདྲ་ཡོད་བསྡད་པའི་སྐབས་ལ་དེ་ནས་སྦྱིན་བདག་དེ་ཚོ་གིས་ཟས་ཀྱི་རྙེད་པ་དང་གོས་ཀྱི་རྙེད་པ་དེ་འདྲ་ཕུལ་བ་ཡིན་ན་སྦྱིན་བདག་དེ་ལ་བསོད་ནམས་ཀྱི་ཚོགས་ཧ་ལས་པ་དེ་འདྲ་རྫོགས་ཀྱི་རེད། དཔག་ཏུ་མེད་པ་རྫོགས་ཀྱི་རེད་ཞེས་གསུངས་ཡོད་ཙང་དེ་ནི་ད་དགག་དབྱེ་དེ་ལ་དེ་ཆོས་རྣམ་པར་དག་པ་ཟེར་ན་རེད། བྱས་ཙང་ཁྱེད་རྣམ་པས་ཀྱང་དེ་ནི་སང་ཉིན་ང་ཚོ་དགག་དབྱེ་དེ་འདྲ་བྱེད་འདུག་ཟེར་དེ་རིང་དགོང་དག་ནས་སོ་སོ་ལ་དེ་ནི་དེ་ཟེར་ད་གྲོགས་པོ་ནང་ཕན་ཚུན་ཉོན་མོངས་པ་མང་བའི་དབང་གིས་མ་གུས་པ་མི་ཤེས་པ་བག་མེད་པའི་དབང་གིས་དེ་ཟེར་དེ་ནི་ཉོན་མོངས་པ་དེ་འདྲ་ཡོད་པ་ནས་ཡིན་གཅིག་མིན་གཅིག་བཤགས་པ་དེ་འདྲ་ཡག་པོ་དེ་འདྲ་བྱེད་དགོས་ཀྱི་རེད། རྒྱུ་མཚན་ང་ཚོ་ད་དབྱར་གནས་ཀྱི་རིང་དེ་ལ་སྦྱིན་བདག་དེ་ཚོ་ཡི་ཞལ་ལག་བསྙེན་བཀུར་ཧ་ལས་པ་དེ་འདྲ་ཕུལ་ཡོད་རེད། དེ་ཕུལ་བ་དེ་ཚོ་ཡང་དེ་ང་རང་ཚོ་གིས་ཡག་པོ་བྱས་ནས་དེ་ལྟུང་བ་དེ་ཚོ་བཤགས་པ་ཡག་པོ་བྱས་མ་ཐུབ་ན་དཔེ་མ་སྲིད་དེ་ནི་ཡང་འཇིགས་སུ་རུང་བའི་དེ་འདྲའི་སྡིག་པ་ཆེན་པོ་དེ་འདྲ་འབྱུང་གི་རེད། ཨ་ནི་སྤྱིར་བཏང་བྱས་ན་དེ་ནི་སངས་རྒྱས་དཀོན་མཆོག་ཆོས་དཀོན་མཆོག་དགེ་འདུན་དཀོན་མཆོག་གསུམ་གྱི་ནང་ལོགས་ནས་དེ་སངས་རྒྱས་དཀོན་མཆོག་དང་ཆོས་དཀོན་མཆོག་ལ་གཞན་གྱི་མཆོད་པ་ལ་སོགས་པ་དེ་འདྲ་ཕུལ་བ་ཡིན་ན་སྦྱིན་པ་བཏང་བའི་ཕན་ཡོན་མ་གཏོགས་ལོངས་སྤྱོད་པའི་ཕན་ཡོན་དེ་འབྱུང་གི་ཡོད་མ་རེད། དགེ་འདུན་དཀོན་མཆོག་ལ་ཡིན་ན་དེ་ནི་གཞན་གྱི་རྙེད་པ་དང་བཀུར་སྟི་ལ་སོགས་པ་དེ་འདྲ་ཕུལ་བ་ཡིན་ན་སྦྱིན་པ་བཏང་བའི་ཕན་ཡོན་འབྱུང་ཡོད་རེད། ལོངས་སྤྱོད་པའི་ཕན་ཡོན་དེ་འདྲ་འབྱུང་ཡོད་རེད་ཟེར་ནས་གསུང་གི་ཡོད་རེད། འདུལ་བ་ནང་ལ་ཡིན་ན། དེ་ཡིན་ཙང་དེ་ནི་ད་ནམ་རྒྱུན་ནས་རྫས་ཀྱི་དགག་དབྱེ་སྐབས་ལ་ངོ་མ་ནི་ད་ཅིག་ཤིང་ཏོག་འདྲ་བོ་དེ་འདྲ་ཕུལ་ཏེ་བྱེད་ཀྱི་ཡོད་རེད། དེ་རྗེས་མ་བསམ་བློ་ཡག་པོ་དེ་འདྲ་བཏང་འདུལ་བ་ནང་ལྟ་དུས་སྐབས་སུ་ནི་བཟའ་བ་དང་བཅའ་བ་དེ་འདྲ་མ་ཡིན་པ་ཅིག་དེ་ཡི་རྙེད་པ་ཞིག་ཡིན་དགོས་འདུག་ང་ཚོ་རྩ་བའི་ཚིག་ཟིན་ཁོ་རང་ནང་ལ་ཁབ་དེ་ལྟ་བུ་ཡན་ཆད་ཀྱིས་ཀྱང་རྫས་ཀྱི་དགག་དབྱེ་དེ་འདྲ་བྱས་ན་འགྲིག་གི་རེད་ཅེས་གསུངས་ཡོད་པ་ཡིན་ཙང་དེ་ནི་འདི་ལ་བཟའ་བ་དང་བཅའ་བ་མ་ཡིན་པ་ཞིག་ཡིན་དགོས་ཀྱི་འདུག་དེ་ནི་ད་ངས་ད་ལན་ནས་བཟུང་ནས་དམིགས་བསལ་གྱི་དེ་དཔེ་ཆ་དང་དེ་བསྟུན་དགོས་དེ་བསྟུན་ནས་བྱེད་དགོས་ཀྱི་འདུག་འདུག་པ་དེ་འདྲ་ནི་ད་ང་ཚོ་སློབ་དཔོན་ཀརྨ་འོད་ཟེར་ལགས་ལ་དེ་ད་ལན་ཟས་ཀྱི་དེ་འདྲའི་ཅིག་མ་ཡིན་པ་བཟའ་བ་བཅའ་བ་མ་ཡིན་པ་དེ་ནི་རྫས་ཀྱི་དགག་དབྱེ་བ་ལ་རྙེད་པ་དེ་ཚོ་ཅིག་གྲ་སྒྲིག་བྱེད་ཤོག་ཟེར་ནས་ཁོ་ཚོ་ལ་ལབ་ཡོད་དེ་ཁོང་རྣམ་པས་ཡང་མ་བྱིན་ན་དེ་ནས་ཐབས་ཤེས་བཏང་ཡོད་ས་དེ་ངས་ཆོས་ཁྲིམས་པ་དེ་ནས་ལབ་ཡོད་དེ་ཁ་སང་གཉེར་པ་ལ་དེ་ནས་ཅིག་ཞུས་ཡོད་རོ། འོ་དེ་ཡིན་ཙང་ནི་ཁྱེད་རྣམ་པས་ཀྱང་ད་ཆོས་རྣམ་པར་དག་པ་བྱེད་ཡས་ཆེད་དུ་ང་ཚོ་དགག་དབྱེ་བྱེད་ཀྱི་ཡོད་ཙང་སང་ཉིན་ང་ཚོ་བཤགས་པ་དེ་འདྲ་བྱེད་དགོས་རོ། དེ་རིང་དགོང་དག་འདྲ་ཞིག་རེད། དེ་སང་ཉིན་ཁོ་ཚོས་ང་ཚོ་ལ་འདུག་ཟེར་ནས་སྦྱིན་པ་དེ་འདྲ་གནང་གི་ཡོད་རེད། འདི་ཡིན་ཙང་ང་རང་ཚོ་གིས་དེ་ཡིན་གཅིག་མིན་གཅིག་ཁོ་ཚོ་ལ་ཚོགས་རྫོགས་པ་ཡག་པོ་བྱས་ཡོང་དགོས་ཀྱི་རེད་ཟེར་ནས་སྤྱིར་བཏང་ད་ལྟ་དེ་ན་ངེད་ཀྱི་འདི་སློབ་ཚན་ནང་སླེབས་ཀྱི་རེད་རོ། འདི་ཚོ་ཁྱེད་རྣམ་པས་ཐུགས་ལ་བཞག་གནང་རོགས་གནང་ཟེར་ནས་ཞུ་ཡི་སྤྱིར་བཏང་། དེ་ནས་ད་དགག་དབྱེ་བྱ་བ་འདི་ལ་དེ་ནི་སློབ་དཔོན་ཡོན་ཏན་འོད་ཀྱིས་བསྡུ་བ་མདོ་རྩ་བའི་ནང་ལོགས་ལ་ད་དགག་དབྱེ་བྱ་སྔོན་འགྲོ་དངོས་གཞི་རྗེས་གསུམ་དེ་འདྲ་ཡོད་རེད། དེ་ནས་འདིའི་ནང་ནས། འདི་མདོ་རྩ་བའི་ནང་ལ་དབྱར་གནས་པའི་དགེ་འདུན་ལ་མཐོང་བ་དང་ཐོས་པ་དང་བཟློག་པ་དག་གིས་དགག་དབྱེ་བྱའོ་ཟེར། ད་ལྟུང་བའི་དགག་དབྱེ་འདི་ལ་ད་ལྟ་དབྱར་གནས་བསྡད་སའི་རིང་འདི་ལ་ད་ལྟུང་བ་འབྱུང་བའི་རྒྱུ་བཞི་མི་ཤེས་པ། བག་མེད་པ། ཉོན་མོངས་མང་བ། མ་གུས་པའི་དབང་གིས་ནོར་འཁྲུལ་དེ་འདྲ་ག་རེ་བྱུང་བ་ཡིན་ན་འདི་ལ་རྩ་བ་ཉིད་ནས་ཨ་ནི་དེ་མཐོང་ཐོས་ལྡོག་གསུམ་གྱི་སྒོ་ནས་ཉེས་པ་བཏང་ཆོག་གི་མ་རེད། ཉེས་པ་བཏང་ཡ་ཆ་ཚང་དགག་བཞག་རེད། ད་སང་ཉིན་ང་ཚོ་དེ་འདྲ་ལྟུང་བའི་དགག་དབྱེ་དེ་འདྲ་བྱས་ཡོང་དུས་སྐབས་སུ་དེ་ནི་ད་སང་ཉིན་ནས་བཟུང་ནས་སུས་ཀྱིས་དེ་འདྲའི་ནོར་འཁྲུལ་དེ་འདྲ་བྱས་པ་ཡིན་ན་ནོར་འཁྲུལ་བྱས་པ་མིག་གིས་དངོས་སུ་མཐོང་བ། ནོར་འཁྲུལ་བྱས་པ་རྣ་བས་ཀྱིས་ཐོས་པ། ཁོས་ནོར་འཁྲུལ་དེ་འདྲ་བྱས་འདུག་ཟེར་དེ་འདྲའི་དོགས་པ་དེ་འདྲ་ཡོད་པ་ཡིན་ན་འདི་ལ་ལམ་སང་ཁོ་རང་དེ་ནི་དེ་རང་ང་ལ་ཉེས་པ་བཏང་ན་འགྲིག་གི་རེད་ཟེར། ང་ཚོ་དབྱར་གནས་ནང་ལ་ང་ཚོ་ཉེས་པ་བཏང་ན་འགྲིག་གི་མ་རེད་ཟེར་དགག་བཞག་རེད། དེ་སང་ཉིན་ནས་བཟུང་ནས་ང་ད་ཁྱེད་ཚོས་ང་ལ་ཨ་ནི་ཉེས་པ་བཏང་ནས་མཐོང་ཐོས་ལྡོག་གསུམ་གྱི་སྒོ་ནས་ཉེས་པ་ཡོད་ན་མཐོང་བ་ཡོད་ན་ཨ་ནི་ཉེས་པ་བཏང་ན་འགྲིག་གི་རེད་ཟེར་ནས་རེད། གསུངས་ཡོང་གི་རེད། འདི་ལྟར་རྩ་བའི་ཚིག་ཁོ་རང་ནང་ལོགས་ལ་དབྱར་གནས་པའི་དགེ་འདུན་ལ་མཐོང་བ་དང་ཐོས་པ་དང་བཟློག་པ་དག་གིས་དགག་དབྱེ་བྱའོ་ཞེས་དེ་འདྲ་གསུངས་རེད། ཨ་ནི་ད་འདུལ་བ་ཁོ་རང་གི་ཁྲིམས་ཀྱི་འགྲོ་ལུགས་འགྲོ་སྟངས་འདྲ་པོ་བྱས་ན་དེ་རིང་འདི་མཚན་མོ་མཚན་གང་ཆོས་འཆད་ཉན་དེ་འདྲ་བྱས་ནས་སང་ཉིན་ཆུ་ཚོད་3པའམ་4པ་མ་ཟིན་གྱི་བར་དུ་ཆོས་འཆད་ཉན་བྱེད་དགོས་རེད། ཆུ་ཚོད་3པ་4པ་དེ་འདྲ་སྐྱ་རེངས་ཤར་བ་ནས་བཟུང་ལམ་སང་ཁོ་རང་འགག་ཡས་དེ་འདྲ་བྱས་ནས་འདི་བྱས་འགྲོ་གི་རེད། སོང་ད་མ་ཝཱ་ར་ཎ་སི་སཱ་ར་ནཱཐ་ལ་ཁོང་ཚོ་གནས་བརྟན་སྡེ་པ་ཚོ་གི་དེ་འདྲའི་འགག་ཡས་སྐབས་ལ་ཀ་ཏིག་པུར་ནིའི་སྐབས་ལ་འཁེལ་གྱི་འདུག་འདི་ག་ལ་མཚན་མོ་མཚན་གང་དུ་ཆོས་འཆད་ཉན་དེ་འདྲ་ཅིག་ཞུ་ཡོང་ངོ་ནས་ཁོ་རང་འགག་ཡས་དེ་འདྲ་བྱས་འགྲོ་གི་འདུག་ཨ་ཙི་ང་རང་ཚོ་དེ་རིང་འདི་མདོ་རྩ་བའི་ནང་ལ་ཀྱང་དེ་ནི། དོ་མོ་མཚན་ཐོག་ཐག་ཆོས་ཉན་པར་འབྱུང་བར་འགྱུར་གྱི་ཚེ་དང་ལྡན་པ་དག་གིས་ཚོགས་པ་སྦྱིན་པར་བྱའོ་ཞེས་སྤྱོད་ཡུལ་དུ་བརྗོད་ནས་ཟེར་ནས་ཕྱི་ལོགས་ལ་འདི་ནས་ཁྱབ་བསྒྲགས་དེ་འདྲ་བཏང་དགོས་རེད། ཨ་ནི་དེའི་རྗེས་ལ་ནི་མདོ་སྡེ་དང་འདུལ་བ་དང་མ་མོ་འཛིན་པ་གསོལ་བ་བཏབ་པ་དག་གིས་ཚེས་14གི་མཚན་ཐོག་ཐག་ཏུ་གང་དུ་ཆོས་ཉན་པར་སྦྱིན་པར་བྱའོ་ཟེར། ཨ་ནི་གཞན་ལ་ནི་དེ་དག་གི་ལས་ཀྱི་དུད་འགྲོ་ཚུན་ཆད་དུ་ཆོས་དང་ལྡན་པའི་གཏམ་རྣམ་པར་གཏན་ལ་དབབ་པའི་མཚན་གདགས་པར་བྱའོ། དེ་རིང་གི་མཚན་མོ་མཚན་ལྔ་དེ་དངོས་གནས་བྱས་ན་ཨ་ནི་ཆོས་འཆད་ཉན་འདི་འདྲ་བྱས་ནས་མཚན་མོ་དེ་ནས་བསྐྱལ་ལ་ནི་ཞོགས་ཀས་ད་དེ་ཐོ་རེངས་སྐྱ་རེངས་དང་པོ་ཤར་བ་དང་ལམ་སང་དེ་ནས་དགག་དབྱེ་བྱེད་དགོས་ཡོད་ཙང་ན་ད་རྩ་ཚིག་ཁོ་རང་ནང་ལ་དགག་དབྱེ་གི་ལས་ནི་སྐྱ་རེངས་འཆར་བའི་མདུན་རོལ་དུའོ་ཟེར་འདི་འདྲ་གསུངས་ཡོང་གི་རེད། འོ་དེ་འདྲ་རེད། དེ་ནས་ད་དེ་རིང་ང་ཚོ་ཆོས་འཆད་ཉན་དེ་འདྲ་ཅིག་བྱེད་དགོས་ཀྱི་རེད། དེ་ནས་ཆོས་འཆད་ཉན་དེ་ཚོས་ཀྱང་དེ་ནས་གང་བྱུང་མང་བྱུང་དེ་འདྲ་བྱེད་པ་མ་ཡིན་པ། དེ་ནས་ཆོས་འཆད་ཉན་བྱེད་དུས་སྐབས་སུ་སངས་རྒྱས་ཀྱི་གསུང་བ་ཅིག་དགོས་ཀྱི་རེད། ཨ་ནི་བཀའ་བསྡུ་རྣམས་ཀྱིས་བཀའ་བསྡུ་མཛད་ཅིང་། ཨ་ནི་ད་ལོ་ཙཱ་བ་དང་པཎྜི་ཏ་རྣམས་ཀྱིས་སོ་སོ་གི་སྐད་ཡིག་ལ་དེ་འདྲ་བསྒྱུར་བ། དེ་ནས་མཁས་པ་པཎྜི་ཏ་རྣམས་ལ་ཡོངས་སུ་གྲགས་པ་དེ་འདྲ་ཅིག་ཆོས་ཀྱི་འཆད་ཉན་བྱེད་དགོས་རེད་ཟེར་ནས་སྤྱིར་བཏང་དེ་འདྲ་གསུངས་ཡོང་དུས། འདི་ཡང་ངེད་ཀྱིས་བསམ་བློ་མང་པོ་དེ་འདྲ་བཏང་ནས་སྔོན་མ་ང་རང་གི་དཔེ་མཛོད་ཁང་ལ་བཀའ་འགྱུར་མང་པོ་ཀློག་དུས་སྐབས་སུ། ཨ་ནི་བཀའ་འགྱུར་གྱི་མཇུག་འདི་བར་དེ་ནས་མདོ་ཅིག་དེ་འདྲ་སྦྱར་སོང་དུས། མདོ་དེ་གི་མཚན་དེ་ལ་འཕགས་པ་སྡོང་པོ་42པ་ཟེར་མཁན་དེ་འདྲའི་མདོ་ཅིག་ཉུང་ཉུང་ཅིག་ནང་ཞིག་འདུག་འདི་དེ་དཔེ་མི་སྲིད། ཨོ་དེ་སྐྱབས་རྗེ་རིན་པོ་ཆེ་གིས་ཀྱང་ང་རང་ཚོ་བླང་དོར་42པ་ཟེར་གྱི་དེ་འདྲ་ལྗགས་རྩོམ་དེ་འདྲ་མཛད་ཡོད་རེད། འདི་མདོ་དེ་སངས་རྒྱས་ཀྱིས་ཀྱང་འདི་འདྲ་འདྲ་ཞིག་མཛད་འདུག་ཨོ་དེ་གཉིས་འདྲ་བོ་ཞིག་འདྲ་ཞིག་གྲངས་ཀ་གཅིག་པ་གཅིག་རྐྱང་འདྲ་ཞིག་འདུག་འདྲ་བོ་དེ་འདྲ་དྲན་སོང་། རྗེས་མ་ཐེངས་མ་མང་པོ་དེ་འདྲ་ཀློག་ཡིན་གི། འདི་ཡང་དཔེ་མི་སྲིད་བསླབ་བྱ་དཔེ་མི་སྲིད་ཡག་པོ་དེ་འདྲ་འདུག་ཨ་ནི་རྗེས་མ་འདི་ཀློག་གིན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 ་དེ་འདྲ་ཅིག་འདི་གི་ལོ་རྒྱུས་དེ་ཚོ་ཡང་དེ་འདྲ་ངེད་ཀྱིས་དཔེ་མི་སྲིད་ཡག་པོ་དེ་འདྲ་ཅིག་མཇལ་སོང་། དེ་ལོ་རྒྱུས་ཀློག་དུས་ང་ཚོ་དཔེ་ཧ་ལས་པོ་དེ་འདྲ་བྱུང་སོང་། དེ་ནི་ང་རང་ཚོ་བོད་ལ་དང་པོ་ཡ་བསྟན་པ་ཡ་དར་བའི་རྟགས་མཚན་འདྲ་པོ་དེ་ནས་ད་ལྟ་མདོ་གཉིས་དེ་འདྲ་ནམ་མཁའ་ནས་དེ་ནས་མར་རྒྱལ་པོ་གཅིག་གི་རྒྱལ་ཁང་ནང་ལ་བབས་རེད། མདོ་སྡེ་ཟ་མ་ཏོག་བཀོད་པ་ཟེར་མཁན་དང་སྤང་སྐོང་ཕྱག་བརྒྱ་པའི་མདོ་ཟེར་མཁན་དེ་ནས་གཉིས་ནམ་མཁའ་ནས་དེ་ནས་མར་བབས། དེ་ནས་རྒྱལ་པོ་གི་མིང་གཉན་པོ་གསང་བ་ཟེར་མཁན་དེ་ནས་བཏགས་བཞག་རེད། ཨ་ནི་འདི་ན་འདི་འཕགས་པ་སྡོང་པོ་42ཟེར་མཁན་མདོ་གི་ལོ་རྒྱུས་དཔེ་མི་སྲིད་དེ་འདྲའི་སྐད་གྲགས་ཆེན་པོ་དེ་ནས་ཡོད་དེ་རེད། རྒྱ་ནག་ལ་སངས་རྒྱས་བཅོམ་ལྡན་འདས་ད་སྐུ་མ་འཁྲུངས་ཀྱི་ལོ་3000་སྔོན་གྱི་དེ་འདྲའི་གི་ལོ་རྒྱུས་དེ་འདྲ་ཚང་འཁོད་དེ་འདྲ་འདུག་རྒྱ་ནག་ལ་དེ་ལོ་3000་གི་སངས་རྒྱས་མ་བྱུང་གི་སྤྱི་ལོ་དེ་ད་ང་ཚོ་2025རེད། འདི་གི་སྔོན་གྱི་སྐོར་ལོ་རྒྱུས་ནང་རོ། རྒྱལ་པོ་གཅིག་གི་དེ་འདྲའི་མཚན་རྨི་ལམ་ནང་ལ་དེ་འདྲའི་ཅིག་འོད་དེ་འདྲ་ཅིག་དེ་འདྲའི་རྒྱ་ནག་ཕྱོགས་ལ་དེ་འདྲ་དེ་འདྲ་ཅིག་རྨི་ལམ་ཅིག་རྨིས་སོང་ལབ་འདུག་ཨ་ནི་སང་ཉིན་དེ་འདྲའི་དེ་རྩིས་པ་ཅིག་ལ་རྩིས་བསྐོར་ནས་ལྟ་བཅུག་དུས་ག་རེ་རེད་ལབ་དུས་སུ་འདི་ལོ་1000གི་རྗེས་སུ་དེ་ནས་ད་འདི་གི་བསྟན་པ་དེ་ཚོ་ང་ཚོ་དེ་རྒྱ་ནག་ལ་དེ་འདྲ་དར་ཡོང་གི་རེད་ཟེར་དེ་འདྲ་ཅིག་བྱུང་གི་རེད་གསུངས་འདུག་ཨ་ནི་ཡང་རྗེས་མ་ལོ་1000གི་རྗེས་ལ་ཡང་རྒྱལ་པོ་ལ་དེ་འདྲ་ཡང་གསེར་གྱི་མི་དེ་འདྲ་ཅིག་གི་རྨི་ལམ་ལ་མི་དེ་འོད་དེ་ཡང་རྒྱ་ནག་ཕྱོགས་ལ་དེ་འདྲ་ཅིག་འཕྲོས་ཡོང་བ་ཅིག་རྨི་ལམ་རྨིས་སོང་ལབ་འདུག་ཨ་ནི་ཞོགས་སྔ་པོ་བློན་པོ་ཚོ་ལ་སྐད་ཆ་དྲིས་དུས་དེ་འདྲའི་རྨི་ལམ་རྨིས་སོང་གང་ཡིན་ན་ལབ་དུས་སྔོན་མ་སྔོན་མ་དེ་འདྲ་རྒྱལ་པོ་ཅིག་གི་སྐབས་ལ་དེ་འདྲ་འདྲ་བོ་རྨི་ལམ་ཅིག་དེ་འདྲ་རྨིས་ཡོད་རེད་ཟེར་ལོ་རྒྱུས་ནང་ལ་དེ་འདྲ་འདུག་ལབ་འདུག་ཨ་ནི་སང་ཉིན་དེ་ནས་ལོ་རྒྱུས་ཕར་རྩད་གཅོད་བཏང་ཚུར་རྩད་གཅོད་བཏང་ན་མདང་དགོང་མཚན་ལ་རྨིས་པའི་རྒྱལ་པོ་གི་ལོ་རྒྱུས་དེ་ཏག་ཏག་ཁོ་རང་སྔོན་མ་རྒྱལ་པོ་གི་དེ་ལོ་རྒྱུས་དང་མཐུན་རེད་ལབ་འདུག་ཨ་ནི་རྒྱལ་པོ་གིས་དེ་འདྲ་ཡིན་ན་འདི་མཁས་པ་ཆེན་པོ་དེ་གི་བསྟན་པ་དེ་ང་ཚོ་རྒྱལ་ཁབ་ལ་དར་ཡས་ཡིན་གྱི་རྟགས་མཚན་འདྲ་པོ་ཡིན་ན་འདི་བསྟན་པ་རྩ་བ་རྒྱུགས་ཟེར་ནས་ཁོང་ཚོ་མི་མང་པོ་ཅིག་འདི་བསྟན་པ་རྩ་བ་དེ་ནས་བཏང་ལབ་འདུག་བློན་པོ་ཁ་ཤས་ཤིག་དེ་ནས་བློན་པོ་དེ་ཚོ་འདི་བསྟན་པ་རྩ་བ་བཏང་ཡ་བཏང་ཡ་བཏང་། དེ་རྒྱ་གར་ནས་པཎྜི་ཏ་དགྲ་བཅོམ་པ་ཁ་ཤས་ཅིག་རྒྱ་ནག་ལ་དེ་ནས་བསྟན་པ་སྤེལ་ཡས་ཡོང་བའི་ལམ་ཁ་ལ་དེ་འདྲ་སྡོམ་གདུང་དེ་འདྲ་བརྒྱབ་ལབ་འདུག་སྡོམ་གདུང་དེ་འདྲ་བརྒྱབ། དེ་ནས་འདི་པཎྜི་ཏ་ཚོ་ཚུར་རྒྱ་ནག་ལ་དེ་འདྲ་ཞུ། དེ་ནས་ཡར་ལ་ཆོས་དེ་འདྲ་སྤེལ་དེ་འདྲ་བྱས། ཨ་ནི་སྐབས་དེ་དུས་ཐེངས་དང་པོ་འདི་མདོ། འཕགས་པ་སྡོང་པོ་42པའི་མདོ་འདི་འདི་པཎྜི་ཏ་གིས་རྒྱ་ནག་ལ་དེ་ནས་བསྣམས་ཕེབས་རེད་གསུངས་འདུག་དེ་ན་ད་རྒྱ་ནག་ལ་ཡང་ནང་པ་ཅིག་ཡིན་ཕྱིན་ཆད་ལ་དང་པོ་དང་པོ་ནང་པ་དེ་ཚོ་འདི་མདོ་འདི་སློབ་སྦྱོང་སྦྱང་ལབ་འདུག་འདི་མདོ་འདི་སློབ་སྦྱོང་ཡག་པོ་དེ་ནས་ནང་པ་གསར་པ་ཅིག་ཡིན་ན་གྲྭ་པ་ཡིན་ཀྱང་རུང་ཁྱིམ་པ་ཡིན་ཀྱང་རུང་གང་ལྟར་ནང་པའི་གི་ཆོས་ལ་དང་པོ་སློབ་སྦྱོང་སྦྱང་ཚུལ་དེ་འདི་མདོ་འདི་དེ་ནས་སློབ་སྦྱོང་དེ་ནས་སྦྱང་གི་ཡོད་རེད་དེ་ནས་གསུངས་ཀྱི་འདུག་དེ་འདྲ་དཔེ་མི་སྲིད་དེ་འདྲ་མདོ་ཡང་དཔེ་ཡིན་མདོག་ཁ་པོ་དཔེ་མ་སྲིད་པ་བསླབ་བྱ་ཡག་པོ་དེ་འདྲ་འདྲ་ཞིག་འདུག་འདི་ལས་དེ་ནས་ངས་ད་ལན་ཁྱེད་རྣམ་པ་ལ་འདི་ངས་ཁ་དེ་མ་བཤད་བཞག་ན་ཁྱེད་ཚོ་ཡག་པོ་ཉན་རོགས་མ་བྱེད་དྲན་པ་བརྗེད་འགྲོ་གི་འདུག་ཨ་ནི་ཆེད་གཏེར་དུ་ད་ངས་ཆོས་དྲན་པ་ལ་དེ་འདྲའི་ཡར་ཞུས་ནས་དེ་ཡིན་གཅིག་མིན་གཅིག་པར་ལོག་དེ་འདྲ་རྒྱབ་ཤོག་ད་མི་100གིས་ཉན་པའི་ནང་ལ་མི་10གིས་ཉན་ནས་ཡང་འདི་ཕན་ནས་ཕན་ཐོགས་ཐོགས་རེད་འདྲ་པོ་དྲན། འདི་འགྲོ་སོང་ཆེན་པོ་དེ་འདྲ་བཏང་བཅུག་རེད། འདི་འགྲོ་སོང་དེ་ཚོ་ཆོས་དྲན་པས་གསུངས་ན་ད་འདི་དོན་ཚོགས་པས་དེ་འདྲ་བཏང་རེད་དེ་འདྲ་གསུངས་འདུག་དེ་ཚོ་ཁྱེད་རང་ཚོ་ཡག་པོ་དེ་འདྲ་ཉར། དེ་ལོ་རྒྱུས་དེ་ཚོ་དཔེ་སྐད་གྲགས་ཆེན་པོ་རེད་འདུག་ད་འདི་འདྲ་པོ་ཆ་བཞག་ན་རྒྱ་ནག་སྐད་ལ་ཡོད་པ་བྱས། སོག་པོ་སྐད་ལ་ཡོད་པ་བྱས། ཡང་རྒྱ་ནག་ལ་མི་རིགས་མན་ཇུ་ཟེར་མཁན་མི་རིགས་ཅིག་འདུག་དེ་ཚོའི་སྐད་ལ་ཡོད་པ་བྱས། བོད་སྐད་ཐོག་ལ་དེ་འདྲ་ཡོད་པ་བྱས། སྐད་རིགས་བཞི་ཡི་ཐོག་ལ་དེ་འདྲ་པར་བརྒྱབ་རེད་དེ་འདྲ་གསུངས་འདུག་དེ་ང་ཚོ་ད་ལྟ་བཀའ་འགྱུར་ནང་ལ་ནི་སྡེ་དགེ་པར་མ་ནང་སྡེ་དགེ་བཀའ་འགྱུར་ནང་ཁོ་ན་ལ་དེ་འདྲ་འདུག་དེ་པར་མ་གཞན་པའི་ནང་དེ་འདྲ་ཡང་བཞུགས་མི་འདུག་ད་ངས་ནི་ངོ་མ་ནི་ཁོ་རང་དེ་འདྲ་མཇལ། མདོ་འདི་དཔེ་མི་སྲིད་དེ་འདྲའི་ཕན་ཐོགས་ཆེན་པོ་དེ་འདྲ་མཐོང་སོང་། ང་སྐབས་སྐབས་ལ་དེ་ནི་ཉོབ་དུས་སྐབས་སུ་འདི་མདོ་འདི་དེ་ནི་ཡང་སྐབས་སྐབས་ལ་དེ་ནི་ཀློག་དགོས་རེད། དེ་མི་སྲིད་དེ་ནི་བསླབ་བྱ་ཡག་པོ་འདྲ་ཞིག་འདུག་ཨ་ནི་དེ་ཡིན་ཙང་ཁྱེད་རྣམ་པས་ཡག་པོ་དེ་འདྲ་གཟིགས། མ་འོངས་པ་ལ་མི་ལ་ནང་ཆོས་ངོ་སྤྲོད་འདྲ་པོ་བྱེད་དགོས་འདྲ་པོ་དྲན་ན། འདི་ཚོའི་སྐོར་ལ་ངོ་སྤྲོད་བྱས་ན་དཔེ་མི་སྲིད་ཡག་པོ་དེ་འདྲ་དེ་འདྲ་ཡོད་ས་རེད་བསམ་པ་དྲན་གྱི་འདུག་ལགས་སོ། ཨ་ནི་འདི་ནས་ང་གཞུང་འདི་གཉིས་འགོ་བཙུགས་འགྲོ་གི་རོ། དེ་རྒྱ་ནག་སྐད་ནས་ཚུར་བསྒྱུར་བ་ཡིན་ཙང་ཚུར་དེ་ལས་མགོ་ཁོ་རང་ལ་རྒྱ་ནག་སྐད་དུ་འཕོ་བ་ཞོ་ས་ཤི་ཡི་ལ་ཀྲང་ཀི་ཀྲེད་ཀིང་ཟེར་གྱི་འདུག་བོད་སྐད་དུ་འཕགས་པ་དུམ་བུ་42པ་ཞེས་བྱ་བའི་མདོ། དཀོན་མཆོག་གསུམ་ལ་ཕྱག་འཚལ་ལོ། དེའི་ཚེ་བཅོམ་ལྡན་འདས་ཀྱིས་བླ་ན་མེད་པའི་གི་བྱང་ཆུབ་མངོན་དུ་མཛད་དེ་འདི་ལྟར་དགོངས་སོ། ཆགས་པ་དང་བྲལ་ཞིང་རབ་ཏུ་ཞི་བ་ནི་ཁྱད་དུ་འཕགས་ཏེ། ཏིང་ངེ་འཛིན་ཆེན་པོ་ལ་གནས་ནས་བསྡུས་ཏེ། འདི་ངས་འདི་འགྱུར་ཨ་དར་ཤ་ནས་ཚུར་ཕབ་ལེན་དེ་འདྲ་བྱས། སྔོན་མ་ངས་ཡང་བེད་སྤྱོད་དེ་འདྲ་བཏང་དེ་རེད། ཨ་ནི་དེ་ཀློག་དུས་ཚིག་དེ་བརྗོད་བདེ་པོ་རང་མི་འདུག་གང་འདྲ་ཞིག་ཡིན་ན་འདྲ་པོ་དྲན་སོང་། ཁ་སང་ཡང་ང་ཚོ་དེ་དཔེ་མཛོད་ཁང་ལ་བཀའ་འགྱུར་དཔེ་བསྡུར་མ་བླུ་ཡོན་ཅིག་འདྲ་ཞུ། ཡང་ཁ་སང་གཅིག་དེ་འདྲ་ཀློག་ཡིན་ཏེ། འདི་ནས་བསྡུར་ནས་ཞུ་དག་དེ་འདྲ་བཏང་ཡིན་ཏེ། འདི་ན་ད་བཀའ་འགྱུར་དཔེ་བསྡུར་ནང་ལ་འདི་དང་འདི་ཡིན་ཨ་དར་ཤ་ནང་ཡོད་པ་དེ་ཟེར་དེ་འདྲ་ཚིག་ཁ་ཤས་ཁྱད་པར་དེ་འདྲ་འདུག་ཨ་ནི་ན་ཁྱོད་ཚོའི་ལག་པ་ལ་ཡོད་མཁན་དེ་ལ་དེ་དག་ཆ་ཁ་ཤས་ཁ་ཤས་དེ་ནོར་ཡོད་རེད། ད་ངས་དེ་ཡང་རྗེས་ལ་ཞུ་དག་དེ་འདྲ་བཏང་ཡིན་པ། འདི་ཟེར་ན་དེ་ལ་ཁྱོད་ཚོ་ལ་བདུད་སྡེ་ལ་ཞིག་ཡོད་རེད། ངས་དེ་ལ་བདུད་སྡེ་ལ་རེད། བདུད་ཀྱི་སྡེ་ཐམས་ཅད་བཅོམ་པས། ད་ནི་སེམས་ཅན་རྣམས་སྒྲོལ་བར་བྱ་བའི་ཕྱིར་ཆོས་ཀྱི་འཁོར་ལོ་བསྐོར་བར་དགོངས་ཏེ། དྲང་སྲོང་ལྷུང་བ་རི་དྭགས་ཀྱི་ནགས་སུ་གཤེགས་ནས་ཚེ་དང་ལྡན་པ་ཀུན་ཤེས་ཀཽཎྜི་ནྱ་ལ་སོགས་པའི་འཁོར་ལྔ་སྡེ་བཟང་པོ་ལ་ཆོས་ཀྱི་འཁོར་ལོ་བསྐོར་བས་དེ་དག་ལམ་དང་འབྲས་བུ་ལ་བཀོད་པར་མཛད་དོ་ཟེར། ད་ཡང་ང་ཚོ་དེ་ཆོས་ཉན་མཁན་ཆ་ཚང་བཤད་གྲྭ་བ་དེ་ནས་ཡིན་ཙང་ངས་འགྲེལ་བཤད་མང་པོ་བརྒྱབ་ན་དུས་ཚོད་མང་པོ་ཟ་འགྲོ་ཟེར་རེད། ངས་ག་ལེ་ག་ལེ་ག་ལེ་བྱས་མར་ཀློག་གི་ཡིན། དེ་ཆ་ཚང་གལ་ཆེན་པོ་རེད། གལ་ཆེན་པོ་ནང་ནས་དཔེ་མ་སྲིད་གལ་ཆེན་པོ་འདྲ་པོ་ཡིན་ན་ངས་འདི་གལ་ཆེན་པོ་འདུག་གལ་ཆེན་པོ་ཡིན་འདུག་ཟེར་ནས་མར་ཁྱེད་རྣམ་པ་ཞུ་མཁན་ཁྱེད་རྣམ་པ་ནི་རྟགས་རྒྱག་གི་རྒྱག་གི་བྱས་ན་རོགས། ཁ་ཤས་དཔེ་མ་སྲིད་དེ་འདྲ་ཡག་པོ་དེ་འདྲ་འདུག་མེད་དུ་མི་རུང་བ། དེ་ནས་བཀོད་པར་མཛད་དོ། དེ་ནས་བཅོམ་ལྡན་དགེ་སློང་གཞན་དག་བཅོམ་ལྡན་འདས་ཀྱི་དྲུང་དུ་ལྷགས་ཏེ། རང་རང་གི་སེམས་ཀྱི་རྟོགས་པ། ད་སོ་སོའི་སེམས་ལ་ང་སློབ་སྦྱོང་དེ་འདྲ་རེད་སོང་། ཉམས་ལེན་དེ་འདྲ་རེད་སོང་། སོ་སོ་གི་བསམ་ཚུལ་ཚོ་ཉམས་ཐོག་ཏུ་སངས་རྒྱས་ལ་ཞུས་སོ་ཟེར། བཅོམ་ལྡན་འདས་ཀྱིས་ཡང་དག་པར་བསྟན་པས་ཟེར་ནས་ཆོས་བསྟན་པས་དེ་དག་སེམས་ཀྱི་རྟོག་པ་ལས་རྣམ་པར་གྲོལ་བར་གྱུར་ཏེ། བཅོམ་ལྡན་འདས་ཀྱིས་ག་ལ་བ། ཁྱེད་ཚོ་དེ་ལགས་སོ་རེད། ད་ལྟ་འདི་ན་ལོགས་སུ་རེད་དོ། དེ་ལོགས་སུ་སངས་རྒྱས་ཀྱི་ཕྱོགས་ལ་ཟེར། སངས་རྒྱས་ཀྱི་ལོགས་སུ་ཐལ་མོ་སྦྱར་བ་ཁྱེད་ཚོ་ལ་གཏད་དེ་འདྲ་ཞིག་འདུག་འདི་དེ་མ་དཔེ་ནང་ལ་ཡིན་ན་འདི་བཏུད་དེ་འདྲ་ཞིག་རེད། ཐལ་མོ་སྦྱར་བ་བཏུད་ནས་བཅོམ་ལྡན་འདས་ཀྱིས་བསྟན་པ་ལ་ཟེར་ན། བསྟན་པ་ཟེར་ན་ཆོས་ལབ་ནས་སངས་རྒྱས་ཀྱི་ཆོས་ལ་གུས་པས་ཀྱིས་ཉན་པར་གྱུར་ཏོ། དེའི་ཚེ་བཅོམ་ལྡན་འདས་ཀྱིས་ཆོས་དུམ་བུ་42པ་ཞེས་བྱ་བ་དེ་གསུངས་སོ་ཟེར། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ད་ང་ཚོ་གྲྭ་པའི་བླ་མའི་མཚན་ཉིད་འདི་རེད་ད། ཉེ་དུ་སྤང་བ་གཅིག་བྱས། ཁྱིམ་ནས་རབ་ཏུ་བྱུང་བ་གསུམ་བྱས། བསླབ་པ་ལ་གནས་པ་བཞི་བྱས། ཨ་ནི་སེམས་ཀྱི་དེ་ཉིད་མཐོང་བར་བྱེད་པ་གསུམ་དེ་ལ་བཞི་བྱས། ཨ་ནི་འདུས་མ་བྱས་པའི་ཆོས་རྟོགས་པར་བྱ་བ་ལ་དགེ་སྦྱོང་ཞེས་བྱ་བ་ལ་ད། ད་ང་ཚོ་བའི་འདི་ཁྱད་ཆོས་བཞི་དེ་ང་ཚོ་ཚང་སོང་ན་ཨ་ནི་ང་ཚོ་ཆོས་བྱེད་པའི་འབྲས་བུ་ཐོབ་པའི་རྟགས་རེད་དོ། ད་འདི་བཞི་པོ་དེ་ང་ཚོ་འདི་ཐོབ་མ་ཐུབ་ན་ང་ཚོ་ཆོས་བྱེད་པའི་འབྲས་བུ་ཐོབ་མ་ཐུབ་རྟགས་འདྲ་ཞིག་ཡིན་ཟེར་བ། འདི་ཚོ་གྲྭ་པའི་མཚན་ཉིད་འདི་བཤད་ན་དཔེ་ཡག་པོ་ཡོང་གི་ཟེར་དེ་ར། ཉེ་དུ་སྤང་། ཁྱིམ་ནས་རབ་ཏུ་བྱུང་། བསླབ་པ་ལ་གནས་ནས་སེམས་ཀྱི་དེ་ཉིད་སེམས་ཀྱི་གནས་ལུགས་མཐོང་བར་བྱེད་ཅིང་འདུས་མ་བྱས་པའི་ཆོས་རྟོགས་པ་ལ་རྟོགས་པར་བྱེད་པ་ལ་དགེ་སྦྱོང་ཞེས་བྱའོ། ད་དགེ་སྦྱོང་ལ་ཚོ་སྤྱི་མིང་རེད། ཨ་ནི་དགེ་སྦྱོང་ལ་དགེ་སློང་ཕ་དགེ་སློང་མ། ནི་སངས་རྒྱས་བཅོམ་ལྡན་འདས་ལ་དགེ་སྦྱོང་ཆེན་པོ་འདི་སྐད་གསུངས་ཟེར་སངས་རྒྱས་རེད། ཡང་སྐབས་འགའ་ལ་དགེ་སྦྱོང་ལ་དེ་སྐབས་སུ་ཡང་སྤྱི་མིང་བྱེ་བྲག་ལ་བཏགས་ནས་དགེ་ཚུལ་ལ་འདི་འདྲ་གོ་ཡ་ཡོད་རེད་ད། དགེ་ཚུལ་གྱི་ཀ་རི་ཀ་ལ་དགེ་སྦྱོང་གི་ཀ་རི་ཀ་ཟེར་འདི་འདྲ་ལབ་དགོས་རེད། ད་ལྟ་སྐབས་ལ་ཡིན་ན་དགེ་སློང་ལ་འདི་འདྲ་གོ་ཡ་རེད། ནི་ཁྲིམས་253་མ་ལུས་པ་ལ་གནས་ཤིང་བརྩོན་པས་བདེན་པ་བཞི་ཡི་ལམ་འབད་པས་བསྒྲུབས་ནས་ཡོངས་སུ་དག་པར་བྱེད་པ་ལ་དགྲ་བཅོམ་པ་ཟེར། ད་དེ་མཐར་ཐུག་གི་འབྲས་བུ་དེ་འདི་འདྲ་རེད། ད་འདི་ལ་ནི་དགྲ་བཅོམ་པ་ཟེར། ད་ཁྲིམས་ནམ་རྒྱུན་སྤང་བྱ་ཉོན་མོངས་པ་དེ་ཚོ་མཐོང་ལམ་དང་སྒོམ་ལམ་གྱི་དེ་འདྲའི་སྤང་འགྲོ་གི་ར། མཐོང་ལམ་སྒོམ་ལམ་གྱི་དངོས་སུ་སྤང་འགྲོ་གི་རེད། ད་ཁྲིམས་བསྲུངས་ནས་ཉོན་མོངས་སྤངས་ནས་འབྲས་བུ་ཐོབ་འགྲོ་དུས་བརྒྱུད་ནས་དེ་ནས་སྤང་འགྲོ་གི་ཡོད་རེད། ཙང་དེ་རིང་ཁྲིམས་253་ལ་གནས་ཤིང་བརྩོན་པས་བདེན་པ་བཞི་ཡི་འབད་པའི་གི་ལམ་བསྒྲུབས་ནས་ཡོངས་སུ་དག་པར་བྱེད་པ་ལ་དགྲ་བཅོམ་པ་ཟེར་རེད། ད་དེ་ནས་མར་ལ་བསླབ་བྱ་42་དེ་རེ་རེ་ཁ་སང་ངས་ཨང་ཀི་རེ་རེ་དེ་ནས་བརྒྱབ་ཡིན། ཁྱེད་ཚོ་ལ་གོ་བདེ་པོ་ཡོང་བའི་ཆེད་དུ། ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ད་དེ་མཐར་ཐུག་གི་ལ་རྒྱུན་དུ་ཞུགས་པ་ཕྱིར་འོང་ཕྱིར་མི་འོང་དགྲ་བཅོམ་པ་ཟེར་ནས་འབྲས་བུ་བཞི་ཡོང་གི་ཡོད། ཆོས་བྱས་ན་དེ་རེ་འབྲས་བུ་བཞི་ཐོབ་འགྲོ་གི་རེད་ཟེར་ངོ་སྤྲོད་བྱེད་ཀྱི་རེད། འདི་ཡང་དང་པོ་ཁྱེད་ཚོ་འདི་འདྲ་ཅིག་ཧ་གོ་ཐུབ་པ་བྱེད་པ་ར། ཐེག་པ་གསུམ་གྱི་ནང་ལོགས་ནས་ཐེག་པ་ཆེན་པོ་གི་སངས་རྒྱས་དཀོན་མཆོག་ལ་དཔེ་མི་སྲིད་རྩ་ཆེན་པོ་དེ་ནས་བརྩིས་ནས་མཐར་ཐུག་གི་ཐོབ་བྱ་དེ་སངས་རྒྱས་དཀོན་མཆོག་རེད་ཟེར་བརྩིས་ཡོང་གི་རེད། ཐེག་པ་ཆེན་པོ་ཚོ་ཡིན་ན། དེ་རང་སངས་རྒྱས་ཀྱི་ནི་དཀོན་མཆོག་གསུམ་གྱི་ནང་ནས་ཆོས་དཀོན་མཆོག་དཔེ་མི་སྲིད་རྩ་ཆེན་པོ་རེད་ཟེར་འདྲ་བོ། ཆོས་དཀོན་མཆོག་དེ་དཔེ་མི་སྲིད་དེ་ཅིག་གི་ཁོང་ཚོ་གི་མཐར་ཐུག་གི་ཐོབ་བྱ་ཟེར་འདི་འདྲ་གསུངས་ཡོད་རེད། ད་ཉན་ཐོས་དགྲ་བཅོམ་པ་ཉན་ཐོས་ཚོ་ཉན་ཐོས་ཐེག་པ་ཡིན་ན་དཀོན་མཆོག་གསུམ་གྱི་ནང་ནས་དགེ་འདུན་དཀོན་མཆོག་དེ་དཔེ་མ་སྲིད་རྩ་དེ་འདྲ་བཙན་པོ་རྩ་ཆེན་པོ་དེ་འདྲ་བརྩིས་ནས་ཁོ་ནང་གསེས་ནང་གསེས་ཀྱི་དབྱེ་བ་དགེ་འདུན་དཀོན་མཆོག་གི་ཡོན་ཏན་དེ་འདྲ་བརྗོད་དཔེ་མ་སྲིད་དེ་འདྲ་མཐར་ཐུག་གི་ཐོབ་བྱ་དེ་དགེ་འདུན་དཀོན་མཆོག་ཡིན་དེ་འདྲ་གསུངས་རེད། ད་འདི་ཡང་ད་ཉན་ཐོས་རང་གི་ཐུན་མོང་གི་ཐེག་པ་གི་མདོ་ཡིན་ཙང་འདི་ནང་ལ་མཐར་ཐུག་གི་ཐོབ་བྱ་དེ་ལ་རྒྱུན་དུ་ཞུགས་པ་ཕྱིར་འོང་ཕྱིར་མི་འོང་ཟེར་གྱི་ཐོབ་བྱ་གི་འབྲས་བུ་དེ་འདྲ་དེ་འདྲ་རེད་ད་ཟེར་ངོ་སྤྲོད་དེ་འདྲ་བྱས་ཡོང་གི་འདུག་དགྲ་བཅོམ་པ་ནི་སྟེང་གི་ནམ་མཁར་འཕགས་ཏེ་རྫུ་འཕྲུལ་དང་སྤྲུལ་པ་སྣ་ཚོགས་སྟོན་པ་དང་འཇིག་རྟེན་གྱི་ཁམས་ཀུན་ནས་གཡོ་བར་ནུས་པ་ཚེ་ཡི་འདུ་བྱེད་ཀྱང་ད་ཇི་སྲིད་དུ་ཡོངས་སུ་འཛིན་ད་ད་སོ་སོ་ཚེ་ལ་རང་དབང་ཐོབ་རེད་ཟེར་གྱི་སྐད་ཆ་རེད། ད་ཚེ་ཡི་འདུ་བྱེད་ཀྱང་ལོ་500་བཞུགས་ན་ལོ་500་1000་བཞུགས་ན་1000་དེ་ཇི་སྲིད་དུ་ཡོངས་སུ་འཛིན་ནུས་པོ་དེ་ཡི་འོག་མ་དེ་ལ་ཕྱིར་མི་འོང་། ཕྱིར་མི་འོང་ནས་ཚེ་འཕོས་ནས། ལྷ་གནས་19་པར་ད་དེ་ལྷ་གནས་19་དེ་ག་ཚོད་ཅིག་ཡང་ལྟ་དགོས་འདྲ་བོ་འདྲ་ཟིན་ཅག་རེད་མ་སོང་། ལྷ་གནས་19་པར་སྐྱེས་ནས་གནས་དེ་ཉིད་དུ་དགྲ་བཅོམ་པ་ཐོབ་པར་འགྱུར་བའོ། དེའི་འོག་མ་ནི་ལན་གཅིག་ཕྱིར་འོང་། ལན་གཅིག་ཕྱིར་འོང་ནས་ཚེ་འཕོས་ནས་ཁམས་གོང་མར་ད་འདོད་ཁམས་ནས་གཟུགས་ཁམས་གཟུགས་མེད་ཁམས་སྐྱེ་བར་འགྱུར་ཞིང་དེ་ནས་ཕྱིར་འོང་ནས་དགྲ་བཅོམ་པ་ཐོབ་པར་འགྱུར་རོ། དེའི་འོག་མ་ནི་རྒྱུན་དུ་ཞུགས་པའོ། རྒྱུན་དུ་ཞུགས་པ་ནི་ཚེ་ལན་བདུན་འཕོ་ཞིང་སྐྱེ་བ་ལན་བདུན་བླངས་པའི་གི་མཐར་དགྲ་བཅོམ་པ་ཐོབ་པར་འགྱུར་བའོ། ཟེར་ཏེ་འདི་བར་དུ་འདི་ང་ཚོ་ཆོས་ཉམས་ལེན་བྱེད་པའི་གི་མཐར་ཐུག་གི་ཐོབ་བྱ་གི་འབྲས་བུ་བཞི་དེ་འདྲ་དེ་འདྲ་ཅན་ཐོབ་འགྲོ་གི་རེད་ཟེར་འབྲས་བུ་ཡི་ངོ་སྤྲོད་རེད་དོ། ཨ་ནི་འདོད་ཁམས་ལ་ཆགས་པ་དང་སྲེད་པ། ཉན་ཐོས་ཀྱི་ཐེག་པ་ལ་ཡིན་ན་ཉོན་མོངས་པ་དུག་གསུམ་གྱི་ནང་ལ་འདོད་ཆགས་དེ་དཔེ་མ་སྲིད་ཉེས་པ་ཆེན་པོ་དེ་འདྲ་བརྩིས་ནས་ཁོ་རང་ལ་སྐྱེ་བ་ལེན་བྱེད་ཀྱི་རྒྱུ་དེ་འདོད་ཆགས་རེད། ནི་འདོད་ཆགས་ཀྱི་རྐྱེན་གྱིས་ང་རང་ཚོ་སྐྱེས་རེད། སྐྱེ་བའི་རྐྱེན་གྱིས་ནད་པ་ཆགས་རེད། རྒད་པོ་ཆགས་རེད། ཤི་རེད་གསུངས་འདུག་ཨ་ནི་ང་རང་ཚོ་དེ་ཁོ་རང་སྐྱེ་ཁོ་རང་མ་སྐྱེས་ན་ཨ་ནི་དེ་ག་ལ་བ་རེད་སྡུག་པོ་མྱང་དགོས་ཀྱི་མ་རེད། བཟང་སྐྱེ་བའི་འཁོར་བ་རབ་སྤངས་ནས་སྡུག་བསྔལ་ཐ་མ་བྱེད་པར་འགྱུར་གསུངས་ནས་ཉན་ཐོས་ཀྱི་ཐེག་པའི་ནང་ལ་ཡིན་ན་འདོད་ཆགས་དཔེ་རྩ་ཆེན་པོ་དཔེ་མི་སྲིད་རྩ་ཆེན་པོ་ཟེར་དཔེ་ཉེས་དམིགས་ཆེན་པོ་ཧ་ལས་པའི་ཉེས་དམིགས་ཆེན་པོ་དེ་འདྲ་ཟེར་བརྩི་གི་རེད། ཞེ་སྡང་ལ་དེ་ཙམ་དེ་གཅིག་མ་རེད། ཐེག་པ་ཆེན་པོའི་མདོ་བསྟན་བཅོས་ནང་ལ་ཡིན་ན་ཞེ་སྡང་དེ་དཔེ་མ་སྲིད་ཉེས་དམིགས་ཆེན་པོ་དེ་འདྲ་བརྩིས་ནས་ཨ་ནི་ཞེ་སྡང་གིས་སེམས་ཅན་ཕར་ཁ་འཐོར་བཅུག་གི་འདུག་མི་མཐུན་པ་བཟོ་གི་འདུག་ཐེག་པ་ཆེན་པོ་ནས་གཞན་གཅེས་པར་བརྩི་མཁན་ཡིན་ཙང་ཨ་ནི་འདོད་ཆགས་དེ་ལ་དེ་ཙམ་ཉེས་པ་ཆེན་པོ་དེ་འདྲ་བརྩི་གི་མ་རེད། འདོད་ཆགས་ཀྱིས་སེམས་ཅན་དབང་ལ་དེ་འདྲ་བསྡུ་གི་རེད། སོང་ཐེག་པ་ཆེན་པོའི་བཀའ་བསྟན་བཅོས་ནང་ལོགས་ལ་འདོད་ཆགས་ཞེ་སྡང་ཅན་གྱི་སྐྱེས་ནས་བསྐལ་པ་བརྒྱ་ཡི་སྡིག་པ་ཟད་གི་ག་རེ་དགེ་བ་བཅོམ་འགྲོ་གི་རེད། བསྐལ་པ་སྟོང་གི་དེ་འདྲ་དགེ་རྩ་བཅོམ་འགྲོ་གི་རེད་ཟེར་དཔེ་ཉེས་པ་ཆེན་པོ་དེ་འདྲ་བརྩི་གི་རེད། དང་དེ་རིང་འདི་ཉན་ཐོས་ཐེག་པའི་གཞུང་ཡིན་ཙང་དེ་འདོད་པའི་གི་སྲེད་པ་ལབ་གི་འདུག་འདོད་སྲེད་ཡོངས་སུ་སྤངས་པ་ནི་ལུས་ཀྱི་ཡན་ལག་བཅད་པ་དང་འདྲ་སྟེ་ཕྱིས་ཡོངས་སུ་བསྟེན་དུ་མི་རུང་། འདི་ཅི་ཅན་ལུས་ཀྱི་ཡན་ལག་དེ་ལ་ཕོ་ཡི་དབང་པོ་ལ་ལབ་གི་མེད་ན་བསམ་བསམ་འདྲ་ཞིག་འདུག་དེ་ཐེངས་མ་གཅིག་བཅད་སོང་ན་ཡང་སྐྱེ་གི་མ་རེད། ཡང་ན་འདི་རྐང་པ་ལག་པ་འདྲ་བོ་ཡོད། རྐང་པ་ལག་པ་ཡོངས་སུ་བཅད་ན་ཡང་སྐྱེ་གི་མེད་པ་རེད་གསུངས་འདུག་ཕྱིས་ཡོངས་སུ་བསྟེན་དུ་མི་རུང་བར་འགྱུར་ཏེ། ཕྱིས་ཡོངས་སུ་བསྟེན་དུ་མི་རུང་བར་འགྱུར་ལབ་དུས་སྐབས་སུ་ཕོ་ཡི་དབང་པོ་ལ་གོ་དགོས་ཟེར་བསམ་བསམ་འདྲ་བོ་ཅིག་འདུག་ཚིག་དེ་རང་ཡོངས་སུ་བསྟེན་དུ་མི་རུང་བར་འགྱུར་རོ་ཟེར་ཏེ་མཚན་གཞི་དཔེ་དེ་འདྲ་བཞག་ཡོང་རེད། ད་སངས་རྒྱས་ཀྱི་ཆོས་མང་ཆེ་ཅིག་དེ་ནི་མཁས་པ་དཔེ་ཡིས་སྟོན་དགོས་སམ་མདོ་ནང་ལ་དཔེ་ཤ་སྟག་ལ་དེ་འདྲ་སྦྱར་ནས་གསུངས་ཡོད་རེད། དེ་གཉིས་པ་དེ་ལ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རབ་ཏུ་བྱུང་བའི་དགེ་སློང་རྣམས་འདོད་པའི་གི་སྲེད་པ་དང་བྲལ་ཞིང་རང་གི་སེམས་ཉིད་ཡོངས་སུ་ཤེས་ནས་སངས་རྒྱས་ཀྱི་ལམ་ཟབ་མོའི་དོན་གདུལ་བྱས་རྟོགས་པར་བྱེད་པས། ཐོབ་པ་མེད་པ། ཚོལ་བ་མེད་པ། ལམ་གྱིས་བཅིང་དུ་མེད་པ། ལམ་གྱིས་སྦྱོར་དུ་མེད་པ། བསམ་དུ་མེད་པ། བྱེད་དུ་མེད་པ། བསྒོམ་དུ་མེད་པ། མངོན་དུ་བྱར་མེད་པ། ཐམས་ཅད་དུ་མི་གནས་པ། རང་བཞིན་གྱིས་མཆོག་ཕུལ་དུ་བྱུང་བ་དེ་ལ་ལམ་ཟེར་འདི་འདྲ་གསུངས་འདུག་ད་དེ་ལམ་གྱི་ངོ་སྤྲོད་དེ་འདྲས་བྱས་ནས་གསུངས་འདུག་དེ་ནས་ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྐྲ་དང་ཁ་སྤུ་བྲེགས་ཏེ་དགེ་སློང་དུ་གྱུར་ནས་བཅོམ་ལྡན་འདས་ཀྱི་བསྟན་པ་ལ་རབ་ཏུ་ཞུགས་པ་རྣམས་ཀྱིས་འཇིག་རྟེན་གྱི་ཟང་ཟིང་ཟེར་ནོར་གསེར་དང་དངུལ་དེ་ལ་དེ་ནི་འདུལ་བ་ལས་ནི་ཟང་ཟིང་ཟེར་ལབ་ཀྱི་ར། ཨ་ནི་གསེར་དང་དངུལ་དང་པེ་ཤ་དེ་འདྲ་སྤངས་ཏེ་བསོད་སྙོམས་ལ་སྤྱོད་ཅིང་ཉིན་ཕྱེད་དུ་ཟས་གཅིག་ཟ་ཞིང་། ད་ཉིན་ཕྱེད་ལ་དུ་ཆུ་ཚོད་11་ནས་ད་11་ཕྱེད་ཀའམ་ཆུ་ཚོད་12་བར་དུ་ཟས་ཐེངས་མ་གཅིག་ཟ་ཞིང་། ཨ་ནི་བསྡད་ས་ཡང་གནས་མལ་ཤིང་དྲུང་དུ་གནས་འཆའ་ཞིང་བག་ཡོད་པའི་གི་ཟས་ཕྱིས་ལེན་པར་ཡང་མི་བྱའོ། དེ་ཅིའི་ཕྱིར་ཟེར་ན། འདོད་པ་ལ་སྲེད་པའི་སྐྱེས་བུ་དག་རྨོངས་པར་བྱེད་པའི་ཕྱིར་ཟེར་ན། གཟུགས་སྒྲ་དྲི་རོ་འདོད་ཡོན་ལ་དཔེ་མེད་དུ་ཆགས་ཞེན་དེ་འདྲ་བྱས་ན། ཨ་ནི་ད་དངོས་པོའི་གནས་ལུགས་དང་སེམས་ཀྱི་གནས་ལུགས་དེ་ནི་རྨོངས་འགྲོ་གི་ཡིན་ཙང་། དེ་ནི་གང་ཐུབ་ཐུབ་ཨ་ནི་ང་ཚོ་འདོད་ཆུང་ཆོག་ཤེས་དེ་འདྲ་བྱས་པ་ཡིན་ན། ཨ་ནི་འཕགས་པའི་རིགས། འདོད་ཆུང་ཆོག་ཤེས་འཕགས་པའི་རིགས། ཟས་ངན་ངོན་ཙམ་གྱིས་ཆོག་ཤེས་འཕགས་པའི་རིགས་ཟེར་དེ་འདྲ་ཡོང་གི་ར། འོ་དེ་འདྲ་རེད་འདུག་ད་དེ་ཡང་ང་ཚོ་སེམས་ལ་བཞག་དགོས། ད་ཁ་ལག་ཐེངས་མ་གཅིག་ཟ་དགོས་པའི་རྒྱུ་མཚན་གང་རེད་གསུངས། དེར་དེ་རིང་སངས་རྒྱས་ཀྱིས་དེ་འདྲ་གསུངས་འདུག་བསྡད་ས་ཡང་ངས་འདི་ཡིན་ཟེར། སངས་རྒྱས་ཁོ་རང་ཡང་སྐུ་འཁྲུངས་དུས་ཡང་ཤིང་སྡོང་འོག་ལ། ཤིང་སཱ་ལ་འོག་ལ་སྐུ་འཁྲུངས། དེ་ནས་ད་སངས་རྒྱས་སའི་བྱང་ཆུབ་ལྗོན་ཤིང་འོག་ལ། ཆོས་ཀྱི་འཁོར་ལོ་གསུངས་སའི་བྱང་ད་ཤིང་གི་འོག་ལ་རེད། ཕྱི་མ་མྱ་ངན་ལས་འདས་པའི་གནས་སྐབས་སུ་ཤིང་སཱ་ལ་འོག་ལ་འོ་ར་དེ་འདྲའི་འདི་མྱ་ངན་ལས་འདས་རོགས། དེ་སང་དེ་རིང་གནས་མལ་ཤིང་དྲུང་དུ་འཆའ་ཞིང་གསུངས་འདུག་ཨ་ནི་བཞི་པ་ནི་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སེམས་ཅན་དག་གིས་རྣམ་པ་བཅུ་ཡི་དགེ་བ་དང་ལུས་ངག་ཡིད་གསུམ་གྱི་སྒོ་ནས་རྣམ་པ་བཅུ་ཡི་དགེ་བ་སྒྲུབ་པར་འགྱུར་ལ། ལུས་ངག་ཡིད་གསུམ་གྱི་དེ་ནས་ད་རྣམ་པ་བཅུ་ཡི་མི་དགེ་བ་སྒྲུབ་པར་འགྱུར་རོ་ཟེར། ད་དེ་ཚོ་ད་ཡོངས་གྲགས་ར། བཅུ་གང་ཞིག་ལུས་ཀྱི་གསུམ། ངག་གི་བཞི། ཡིད་ཀྱི་གསུམ་མོ། ལུས་ཀྱི་རྣམ་པ་གསུམ། སྲོག་གཅོད་པ་དང་མ་བྱིན་པ་ལེན་པ། འདོད་པས་ལོག་པར་གཡེམ་པ། ངག་གི་རྣམ་པ་བཞི། རྫུན་དུ་སྨྲ་བ། ཚིག་འཁྱལ་བ། ཚིག་རྩུབ་དང་ཕྲ་མ་སྨྲ་བ། ཡིད་ཀྱི་གསུམ་གང་ཞིག་བརྣབ་སེམས་དང་གནོད་སེམས་དང་རྨོངས་པས་ཀྱི་དཀོན་མཆོག་གསུམ་ལ་ཡིད་མི་ཆེས་ཤིང་ཕྱིན་ཅི་ལོག་ཏུ་ལྟ་བའོ་ཟེར། འདི་ག་མི་ཁྱེད་ཚོ་དག་ཆ་ཏིས་ནོར་ཡིན་ཟེར། ཕྱིན་ཅི་ལོག་ཏུ་ཕྱིན་ལོག་ཏུ་དེ་མེད་ཡིན་བསམ་སོང་ན་ཡིན་ད། དགེ་བསྙེན་རྣམས་ཟེར་ཆོས་རྣམ་པ་ལྔ་ལ་དེ་ག་ཚོ་དེ་རྩ་བ་བཞི་ཆང་ཟིན་ཀྱང་ཆོས་རྣམ་པ་ལྔའི་ཨ་ནི་ལས་ལེ་ལོས་མི་ལྡོག་ཅིང་། ད་རྣམ་པ་བཅུ་ལ་དེ་ལུས་ངག་ཡིད་གསུམ་གྱི་དགེ་བ་བཅུ་ལ་གི་ཟེར། རྣམ་པ་བཅུ་གི་དགེ་བ་ལ་སྤྱད་པས་འབྲས་བུ་ངེས་པར་ཐོབ་པར་འགྱུར། ད་དེ་ཆོས་དེ་འདུག་ད་དེ་ག་ཚོ་ན་དེ་ལ་ལོག་གཡེམ་དེ་ལ་གསུངས་སོང་། འདི་མདོ་འདི་སངས་རྒྱས་ཀྱིས་ཁྱིམ་པ་དང་རབ་བྱུང་ཐུན་མོང་ལ་དེ་འདྲ་གསུང་གི་ཡོད་ས་རེད། ཙང་ལ་དེ་འདྲ་མི་གཙང་བར་སྤྱོད་པ་དེ་འདྲ་གསུངས་འདུག་ལོག་གཡེམ་དེ་འདྲ་གསུངས་འདུག་ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྐྱེས་བུ་དག་ཉེས་པ་མང་པོ་བྱས་པ་ལ་འགྱོད་པ་མེད་པར་རིམ་གྱིས་བསགས་པའི་སྡིག་པའི་འབྲས་བུ་རང་ཉིད་ལ་སྨིན་པར་འགྱུར་ཏེ། དཔེར་ན་ཆུ་ཀླུང་རྣམས་རྒྱ་མཚོ་ཆེན་པོར་འབབ་པ་ན་རང་གིས་ཟབ་ཅིང་རྒྱ་མཚོ་ཡངས་པར་འགྱུར་ཏེ་བརྒལ་དཀའ་བར་འགྱུར་བ་བཞིན་དུ། སྐྱེས་བུ་དག་ཉེས་པ་མཐོང་ནས་སླན་ཆད་བསྡམས་པས་ཀྱི་དགེ་བའི་ཆོས་རྣམས་འཕེལ་བར་འགྱུར་ཞིང་སྡིག་པ་རིམ་གྱིས་ཞི་བར་འགྱུར་ཏེ་ལམ་རྣམས་ཀྱང་འགྲུབ་པར་འགྱུར་རོ། ད་གང་ལྟར་ཡང་དཔེ་ཅིག་དང་དཔེ་ཅན་རེ་རེ་བཞག་ཡོང་དོ། དེ་ནས་འདི་ང་རང་ཚོ་འདི་སྡིག་པ་དེ་འདྲ་བྱས་འགྱོད་པ་མ་བྱས་འགྱོད་པ་མ་བྱས་འདྲ་བྱས་ནས་ཉེས་པ་ཡང་བསགས་དེ་ན་དཔེ་ཉེན་ཁ་ཚ་པོ་ཡོད་པས། གཙང་པོ་ཆ་ཚང་མ་རྒྱ་མཚོ་ནང་ལ་འགྲོ་ན་རྒྱ་མཚོ་འཕེལ་གྱིན་འཕེལ་གྱིན་རྒྱ་མཚོ་གཏིང་ཟབ་ཏུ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 ་ཐ་མ་ལ་རྒྱ་མཚོ་དཔེ་རྒྱ་ཆེན་པོ་ཅིག་ད་ནས་བརྒལ་མ་ཐུབ་པ་ཆགས་འགྲོ་བར། དཔེ་དེ་ག་ནང་བཞིན་ང་རང་ཚོ་སྡིག་པ་བསགས་བསགས་བསགས་འགྱོད་པའི་གི་བཤགས་པ་དེ་འདྲ་མ་བྱས་ན་སྡུག་རུ་སྡུག་རུ་སྡུག་རུ་ཅིག་ང་ཚོ་འབྲས་བུ་ཐོབ་འགྲོ་གི་མ་རེད་ཟེར་ནས་དཔེ་ཡིན་མདོག་ཁ་པོ་དེ་འདྲ་གསུངས། ད་དེ་ན་ལ། ཨ་ནི་དྲུག་པ་དེ་ལ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྐྱེ་བོ་རྨོངས་པ་དག་གིས་དེ་བཞིན་གཤེགས་པ་ལ་སྡིག་པ་མི་དགེ་བའི་ལས་བྱས་ཀྱང་བྱམས་པ་ཚད་མེད་པས་ཡོངས་སུ་འཛིན་ཅིང་ཕྱི་ཕྱིར་ཚུལ་མིན་གྱི་ཐོ་བརྩམས་ཀྱང་ཕྱིར་ཞིང་བྱམས་སོགས་ཚད་མེད་པའི་ཐུགས་རྗེས་བསྐྱང་བར་མཛད་དོ། གཞི་དེས་དེ་བཞིན་གཤེགས་པ་ནི་བསོད་ནམས་དང་ཡོན་ཏན་གྱི་དཔལ་ལ་མངའ་བརྙེས་ཏོ། སྐྱེ་བོ་དེ་དག་ལ་གནོད་པ་དང་སྡུག་བསྔལ་བ་འབྱུང་བ་འདི་ཚོ་དངོས་གནས། ཕ་མ་དང་དགེ་རྒན་ལ་དེ་འདྲ་རེད་འདུག་མ་རེད། ཕ་མ་དེ་ཚོ་སྤུ་གུ་ལ་དཔེ་བྱམས་སྐྱོང་དེ་འདྲ་བྱེད་ཀྱི་རེད། བུ་བུ་མོ་དེ་ཚོ་ཕ་མ་ལ་སྡུག་རུ་སྡུག་རུ་བྱེད་ཡིན་རོ། ད་དགེ་རྒན་དེ་ཚོ་དགེ་ཕྲུག་ལ་དཔེ་བྱམས་སྐྱོང་དེ་འདྲ་བྱེད་ཀྱི་རེད། དགེ་ཕྲུག་དེ་ཚོ་གི་དགེ་རྒན་ལ་ངན་ངན་སྡུག་སྡུག་བྱེད་འགྲོ་གི་རེད། ད་འདི་བྱེད་དུས་སྐབས་སུ་སུ་ལ་གྱོང་ཕོག་འགྲོ་གི་ལབ་དུས་སུ་ཕ་མ་དང་དགེ་རྒན་དེ་ཚོ་ཡིན་ན་གྱོང་ཕོག་འགྲོ་གི་མ་རེད། སུ་ལ་གྱོང་ཕོག་ཐ་མ་ལ་དགེ་ཕྲུག་དང་སློབ་ཕྲུག་ལ་དེ་འདྲའི་བུ་བུ་མོ་དང་སློབ་ཕྲུག་ཚོ་ལ་གྱོང་ཕོག་འགྲོ་གི་ཟེར་གྱི་འདུག་སྟེ། སྐྱེ་བོ་དེ་དག་ལ་གནོད་པ་དང་སྡུག་བསྔལ་བ་འབྱུང་བ་ལ་དོ། འདི་བྱེད་དུས་ང་ཚོ་དེ་འདྲའི་ཅིག་ཉན། ང་ཚོའི་བསམ་བློ་དེ་འདྲ་གཏོང་ཐུབ་ན་དཔེ་མི་སྲིད་བློ་སྐྱེད་ཡག་པོ་དེ་འདྲའི་ལེན་ཡས་ཅིག་དེ་འདྲ་འདུག་དྲུག་པ་དེ་དེ་འདྲ་རེད་འདུག་དེ་ནས་བདུན་པ་ནི་རྨོངས་པ། ཡང་རྨོངས་པ་འགའ་ཞིག་སངས་རྒྱས་བཅོམ་ལྡན་འདས་ཀུན་ཏུ་སྤྱོད་པའི་ཆོས་ཉིད་ནི་བྱམས་པ་དང་ཐུགས་རྗེ་གི་བདག་ཉིད་ཅན་ལགས་པས་ཐོ་བརྩམས་ཀྱང་ཕྱིར་ཞིང་བྱམས་པར་མཛད་དོ་ཞེས་ཐོས་ནས་བཅོམ་ལྡན་འདས་ཀྱི་དྲུང་དུ་འོངས་ཏེ་སྤྱོས་ཀྱང་ཅང་མི་གསུང་བར་བྱུང་། འདིའི་སྐབས་ལ་ཁ་གསལ་པོ་རྩ་ནས་བཟོ་མི་ཐུབ་ར། ད་ཆེད་དུ་བརྗོད་པའི་ཚོམས་དང་ཆེད་དུ་བརྗོད་པའི་ཚོམས་ཀྱི་འགྲེལ་པ། འདུལ་བ་གི་འགྲེལ་པའི་ནང་ལ་འདི་འདྲ་ཅིག་རེད། བྲམ་ཟེ་བྷ་ར་དྭ་ཏ་ཟེར་གྱི་ཡོད་རེད། དེ་བྲམ་ཟེ་བྷ་ར་དྭ་ཏ་དེ་གིས་ཟེར་ན་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོས་ལུགས་དང་པོ་སྤེལ་ཡོང་དུས་སྐབས་སུ་དེ་ནས་ཧིན་དུ་པཎྜི་ཏ་གི་བྲམ་ཟེ་ཆོས་བཟང་ནང་པ་བསྒྱུར་འགྲོ་གི་འདུག་ནང་པ་དེ་འདྲ་བསྒྱུར་བ་ཡིན་ན་དེ་ནི་ང་རང་ཚོ་གི་སྦྱིན་བདག་སློབ་མ་ཚོ་ཤོར་འགྲོ་གི་འདུག་ང་ཚོ་ཆོས་དེ་ནུབ་འགྲོ་གི་འདུག་ཟེར་དཔེ་སེམས་ཁྲལ་ཆེན་པོ་དེ་འདྲ་འདུག་དང་པོ་ཆོས་ལུགས་གསར་པ་དར་ཡོང་དུས་ཨ་ནི་བྲམ་ཟེ་བྷ་ར་དྭ་ཏ་ཟེར་མཁན་དེ་གིས་ཀྱང་སངས་རྒྱས་ང་ཚོའི་གྲོང་གསེབ་ལ་ཕེབས་ཀྱི་རེད་ཟེར་ཁོས་ཀྱི་དེ་འདྲའི་ཧ་གོ་རེད་ལབ་འདུག་དེ་ནས་ད་ཁོས་ང་ཚོ་གྲོང་གསེབ་ལ་ཕེབས་ན་ཏན་ཏན་ཁོ་རང་ང་རང་ཚོ་གི་གྲོང་གསེབ་པ་ཡོངས་རྫོགས་ཁོས་ཀྱི་བྱང་ཆུབ་ནང་པ་ལ་བསྒྱུར་འགྲོ་གི་རེད། དེ་དེ་འདྲ་བྱས་ནས་ང་ཚོ་ཆོས་ལུགས་ལ་དཔེ་གནོད་ས་རེད་འདྲ་བོ། དེ་འདྲ་བྱས་ནས་དཔེ་སེམས་ཁྲལ་ཆེན་པོ་བྱུང་རེད། དེ་ཁོས་སངས་རྒྱས་ལ་འཁྲུག་པ་རྒྱག་པ་འདྲ་བོ་དྲན་ན། སངས་རྒྱས་མི་སུ་འདྲ་ཞིག་སངས་རྒྱས་ཀྱི་སྐུ་མདུན་ལ་བཅར་ནས་སངས་རྒྱས་ཀྱི་ཞལ་མཇལ་བ་ཙམ་གྱིས་ཞེ་སྡང་ཅན་དང་ཁོང་ཁྲོ་ཅན་དང་གཏི་མུག་ཅན་དེ་ཆ་ཚང་མ་ཞི་འགྲོ་གི་ལབ་འདུག་དེ་ཚོ་ཁོའི་མདུན་ལ་སྡོད་ནས་འཁྲུག་པ་ནི་རྩ་བ་རྒྱབ་དགོས་ས་མ་རེད། ལམ་སང་ཁོང་ཁྲོ་ཞི་འགྲོ་གི་ལབ་འདུག་ད་དེ་བྱེད་དུས་ཁོ་ཚོ་ང་རང་གི་ནང་ནས་ཁོ་རང་གྲོང་གསེབ་ནང་ནས་ཁོ་རང་ཁོ་ལ་ཁ་བཏང་གིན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 ་དེ་འདྲ་ཅིག་འཁྲུག་པ་བརྒྱབ་དེ་ནས་ཅིག་ཕར་སླེབས་ན་ཅི་ཟེར་ལ་གཤེ་གཤེ་འདྲ་པོ་བཏང་ཐུབ་ས་རེད་འདྲ་པོ་དྲན། ཁོ་ནང་ནས་ཁོ་རང་སངས་རྒྱས་ལ་ཁ་བཏང་གིན་བཏང་གིན་བཏང་གིན་སངས་རྒྱས་སྐུ་མདུན་ལ་དེ་འདྲ་ཅིག་སངས་རྒྱས་སྐུ་མདུན་ལ་ཁོ་གིས་སངས་རྒྱས་ལ་ཚིག་སྡུག་རེ་སྡུག་ཚེ་500་ཐམ་པ་དེ་འདྲ་ཅིག་ཁོ་ལ་སངས་རྒྱས་ལ་དེ་ཡ་སྡུག་ངན་ངན་སྡུག་སྡུག་ལབ་རེད་དོ། དེ་ཚེ་རིང་སངས་རྒྱས་ཞལ་བཙུམ་དེ་བྱུང་ནས་བཞུགས་བསྡད་ལབ་དོ། དེ་ཁོ་གིས་ལབ་དགོས་ཚེ་སང་དེ་སང་ལབ་ཚར་བའི་རྗེས་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ཁྱེད་རང་གིས་ལབ་དགོས་ཚེ་སང་དེ་ལབ་ཚར་སོང་ཟེར་ན་ངས་སང་ལབ་ཚར་རེད་ལབ་དོ། ད་ཁྱོད་ལ་ག་རེ་འདུག་ཟེར། ངས་ཁྱོད་ལ་དྲི་བ་ཞིག་དེ་འདྲ་བཏང་ངས་ཁྱོད་ལན་རྒྱོབ་པ། ཁྱོད་ཚོ་ནང་ལ་བཀའ་བཀོད་མགྲོན་པོ་སླེབས་ཀྱི་སླེབས་ཀྱི་མ་རེད་ལབ་རེད། ངའི་ནང་ལ་མགྲོན་པོ་སླེབས་རེད། ཁྱོད་ལ་ག་རེ་ཇུས་གཏོགས་འདུག་ལབ་རེད། ཁོ་ཚོ་རིགས་མཐོན་པོ་དེ་འདྲས་ཁྱོད་མགྲོན་པོ་སླེབས་འདུག་ཁྱོད་ལ་མགྲོན་པོ་དཔེར་ན་ཁྱིའི་ཤ་འདྲ་བོ་ཞིག་རྙེད་པ་ཁྱེར་སླེབས་པ་ན་ཁྱོད་ལེན་གྱི་རེད་ལེན་གྱི་མ་རེད་ལབ་རེད། དེ་ངས་ལེན་གྱི་མ་རེད་ལབ་དོ། ཁྱེད་མགྲོན་པོ་དེ་གིས་ཁྱོད་ལ་རྙེད་པ་ཁྱེར་བའི་ཁྱིའི་ཤ་དེ་ཁྱེད་ཀྱིས་མ་ལེན་ན་སུའི་གི་རེད་འགྲོ་གི་རེད་ལབ་རེད། མགྲོན་པོ་ཁོ་རང་གི་རེད་འགྲོ་རེད་དོ། འདི་འདྲ་ན་དེ་རིང་ཁྱེད་རང་གིས་ང་ལ་ཁྱི་ཤ་ལྟ་བུ་རྙེད་པ་500་ཐམ་པ་དེ་ནས་སྤྲད་སོང་། འདི་500་ངས་ཅི་ཡང་ལེན་མེད་པ་ཁྱེད་རང་གིས་ཁྱི་ཤ་ཁྱེད་རང་ཁྱེར་རྒྱུགས་ཟེར་ནས་ལབ་རེད། འདི་ཡིན་ན་སངས་རྒྱས་བཅོམ་ལྡན་འདས་ཀྱིས་ཨོ་དེ་འདྲའི་མི་ཐབས་མཁས་པོ་ཟེར། ཁོ་ཡང་ནི་ནང་པ་གྱུར་སོང་ལབ་དོ། ཨ་ནི་དེ་ནས་ད་གནས་བརྟན་འདི་ལོ་རྒྱུས་གསལ་པོ་དེ་གནས་བརྟན་སྡེ་པའི་ནང་ལ་དེ་འདྲ་ཡོད་རེད་ལ། ང་ཚོ་ཆེད་དུ་བརྗོད་པའི་ཚོམས་ཀྱི་རྩ་བ་དང་འགྲེལ་པའི་ནང་ཏིས་ཏིས་དེ་འདྲ་ཐོན་ཡོང་འདུག་དེ་རིང་འདི་ནང་ལ་འདི་གསུང་གི་འདུག་དེ་ནི་ཧ་གོ་མཁན་ཅིག་ནས་ལམ་སང་སྐད་ཆ་གོ་བརྡ་འཕྲོད་ཡོང་གི་འདི་ལོ་རྒྱུས་སྒྲུང་དེ་འདྲ་གང་ཅི་སྒྲུང་དེ་འདྲ་ཉན་མ་མྱོང་ཅིག་ག་རེ་ལབ་ཀྱི་ཡིན་ན་ཁ་གསལ་པོ་རྩ་བ་ཉིད་ནས་ལབ་དོ། ཡ་གང་དེ་མི་རྨོངས་པ་འགའ་ཞིག་གིས་སངས་རྒྱས་བཅོམ་ལྡན་འདས་ཀྱི་སོ་བབ་པའི་རང་བཞིན་ག་འདྲ་རེད། སངས་རྒྱས་སྙིང་རྗེ་གི་རང་ཉིད་རེད། བྱམས་པའི་གི་བདག་ཉིད་ཅན་རེད། ཁོ་ལ་ག་ཚད་སྡུག་པོ་བྱས་ཀྱང་ཚུར་ལ་ད་རྫུས་པས་མི་དེ་བྱམས་པོ་དཔེ་སྙིང་རྗེ་དེ་འདྲ་བྱེད་ཀྱི་རེད། ཁོ་ལ་ངན་ངན་སྡུག་སྡུག་དེ་འདྲ་བྱེད་དགོས་ལབ་དོ། ཐོས་ནས་ཨ་ནི་ཁོས་དེ་ནས་བཅོམ་ལྡན་འདས་ཀྱི་དྲུང་དུ་འོངས་ཏེ་སངས་རྒྱས་ལ་བཅོལ་ཏེ། བཅོལ་བ་ཟེར་ན་ཁྱོད་ཅི་འདྲ་གཅིག་རེད་གཉིས་རེད་སྡུག་པོ་རེད་ཟེར་འདི་ཡོད་བཅོལ་ཀྱང་སངས་རྒྱས་ཅང་མི་གསུང་བར་བཞུགས་ཏེ་ཨ་ནི་སངས་རྒྱས་ཀྱི་ཐུགས་ལ་ག་འདྲ་དགོངས་པ་ཟེར་ན། ཨ་ཕི་མི་འདི་ནི་གཏི་མུག་ཅན་མི་གསལ་བ་རྨོངས་པའོ་ཟེར་ནས་སྙིང་རྗེ་ཁོས་གང་ཧ་གོ་གོ་ཐུབ་མི་འདུག་ཟེར་ནས་དེ་ནི་དེའི་ཁ་བཏང་དེ་གི་འདི་ལ་སྙིང་རྗེ་དཔེ་མི་སྲིད་དྲག་པོ་ཞིག་དེ་ནི་དགོངས་ཀྱི་རེད་གསུངས་སོང་། དགོངས་ཀྱི་རེད་གསུངས་དང་འཁྲུངས་ཀྱི་རེད་ཟེར་ནས། ཨ་ནི་བཅོལ་རྗེས་ཁྱེད་ཚོ་དེ་ལ་ཚིག་ཏིས་མ་འདྲ་བ་ཞིག་འདུག་བསམ་སོང་འདི་འདྲ་ཁ་བཏང་། ནི་ཕ་མ་འདི་བདེ་དགྱེས་དཔལ་རྡོར་མའི་ནང་ལ་བཅོལ་རྗེས་རེ་ཞིག་འདུག་སངས་རྒྱས་ལ་བཀའ་བཀྱོན་བཏང་ཚར་བའི་རྗེས་སུ་གཤེ་གཤེ་བཏང་ཚར་བའི་རྗེས་སུ་བཅོམ་ལྡན་འདས་ཀྱིས་ཁོ་ལ་ག་རེ་གསུངས་རེད་ཟེར་ན། བཅོམ་ལྡན་འདས་ཀྱིས་བཀའ་སྩལ་ལ། བུ་ཁྱོད་ཀྱིས་གཞན་ཞིག་ལ་བསྙེན་བཀུར་བྱས་པས་ཟེར། ཁྱེད་ཀྱིས་མི་གཞན་ཞིག་ལ་དེ་འདྲ་དཔེར་ན་མི་ལ་མ་མགོ་ཡི་དཔེར་ན་མི་གཙང་བ་འདྲ་བོ་ཟ་མ་རུལ་བ་འདྲ་བོ་ཅིག་བསྙེན་བཀུར་བྱས་པ་ལས་ཨ་ནི་ཁྱེད་བར་སྤྲད་རེད་ཟེར་གྱི། དེ་དང་དུ་མ་བླངས་ན་མི་ལ་ཁྱེད་ཀྱིས་ཟ་མ་རུལ་བ་ཅིག་སྤྲད་རེད། དེ་སྤྲད་སའི་ཡུལ་དེ་གིས་ཟ་མ་རུལ་བ་དེ་མ་ལེན་ན་ཨ་ནི་ག་རེ་རེད་འགྲོ་གི་ལབ་དོ། མདོ་ནང་ལ་ཡར་ཤོག་ལ་གསོལ་པ་ལབ་རེད། མར་ལེན་གནང་ལ་བཀའ་སྩལ་པ་ལབ་རེད། འདི་མི་དེ་གིས་སངས་རྒྱས་ལ་བཀའ་སྩལ་ན་དེ་གསོལ་པ། ཕྱིར་ཁུར་བར་བྱའོ། ཁྱེད་ཚོ་ནང་ལ་ཕྱིར་དྲང་བར་བྱའོ་འདྲ་བྱས་ཏེ་མ་པའི་ནང་ལ་ཕྱིར་ཁུར་བར་བྱ་ལབ་དོ། ངེད་ཀྱིས་ཁོ་ལ་ཟ་མ་རུལ་བ་སྤྲད་རེད། ཁོ་གིས་ཟ་མ་རུལ་བ་ཟེར་མ་ལེན་ན་ཨ་ནི་ག་རེ་བྱེད་རེད། ང་རང་གིས་ཁྱེར་འགྲོ་གི་ལབ་དོ། ཡང་ངས་གང་ག་ན་ལོག་ནས་ཁྱེར་འགྲོ་གི་ལབ་དོ། ཕྱིར་ཁུར་བར་བྱའོ་ཟེར། ཨ་ནི་བཅོམ་ལྡན་འདས་ཀྱིས་བཀའ་སྩལ། བུ་ཁྱོད་ཀྱིས་ད་སོ་བཅོལ་བ། དེ་བཞིན་གཤེགས་པའི་གི་བདག་གིར་མ་མཛད་པའི་ཕྱིར་ཁུར་ཞིག་ཁྱོད་ལ་སྡུག་བསྔལ་བ་བྱུང་ལབ་དོ། ཁྱོད་ང་དེ་འདྲའི་ངན་ངན་སྡུག་སྡུག་ལབ་སོང་། ངན་ངན་སྡུག་སྡུག་དེ་འདྲ་ལབ་སོང་། དེ་ངན་ངན་སྡུག་སྡུག་ལབ་པ་ངས་རྩ་བ་ཉིད་ནས་ངས་དང་ལེན་བྱས་མ། ཁྱེད་རང་ངན་ངན་སྡུག་སྡུག་ལབ་པའི་གི་ཚིག་ངན་དེ་ཁྱེད་རང་ལ་ཁྱེར་ནས་ཁྱེད་རང་རྒྱུག་ཡིན་ནའི་ཁྱེད་ལ་རྗེས་མ་སྡུག་བསྔལ་འབྱུང་གི་རེད་གསུངས་སོ། འདི་གི་མཚན་གཞི་དཔེར་ན། བྲག་ཆ་སྒྲ་ཡི་རྗེས་སུ་འབྲངས་པ་དང་། གྲིབ་མ་ལུས་ཀྱི་རྗེས་སུ་འབྲངས་པ་ནང་བཞིན། ནམ་ཡང་རྣམ་སྨིན་དེ་དང་བྲལ་བར་མི་འགྱུར་བས། དེ་ཡི་ཕྱིར་སྡིག་པ་མི་དགེ་བའི་ལས་ལ་འཛེམ་པར་བྱའོ། ཁྱེད་ཚོ་དེ་ལ་འཇོམས་པར་བྱའོ་འདྲ་ཞིག་ཡིན་ཟེར། འདི་ནང་ལ་འཛེམ་པར་བྱའོ་ལབ་དོ། འདི་ཚོ་དཔེ་མི་སྲིད་ཡག་པོ་དེ་འདྲ་འདུག་ར། དེ་ཙང་ང་ཚོ་མི་རྒན་པ་དེ་ཚོ་ལ་རེད། མི་སྐྱེས་བུ་དམ་པ་ལ་གང་བྱུང་མ་བྱུང་དེ་འདྲ་ཁ་བཏང་ཡོད་མ་རེད་ཟེར་ནས། འདི་ལོ་རྒྱུས་དེ་དཔེ་སྐད་གྲགས་ཆེན་པོ་རེད། སྔོན་མ་ཡིད་བཞིན་ནོར་བུ་མ་ཝཱ་ར་ཎ་སིའི་གཟིམ་ཆུང་ནང་ལོགས་ལ། གནས་བརྟན་སྡེ་པའི་གི་མདོ་ནང་ལ་དེ་འདྲའི་སངས་རྒྱས་ཀྱི་རྣམ་ཐར་དཔེ་མི་སྲིད་ཡ་མཚན་ཆེན་པོ་དེ་འདྲ་ཡོད་རེད་ཟེར་མཚན་གཞི་ཁ་ཤས་ཤིག་དྲངས་གནང་གི་འདུག་ཨ་ནི་མཚན་གཞི་གཅིག་འདི་ཨ་ནི་འདི་ཡང་རེད་བསམ་སོང་། ཡང་དེ་མ་གི་ཡང་མཚན་གཞི་གཞན་པའི་དེ་འདྲ་ཅན་དེ་འདྲ་ཡོད་རེད་རོ། ཙང་འདི་ནང་ལ་དེ་རིང་དེ་འདྲ་གསུངས་འདི་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། དེ་ཧ་གོ་མཁན་ཚོ་ཡིན་ན། ད་ལྟ་དེ་གོ་ཨིན་ག་ཁོ་ཚོ་ཡང་དེ་དགོང་དག་ཆོས་བཤད་ཅིག་དེ་འདྲ་ཅིག་རོ། འདི་ཆོས་བཤད་ག་ལ་འདི་དེ་དཔེ་མི་སྲིད་སྐད་གྲགས་ཆེན་པོ་ཡོད། པཱ་ལི་ནང་ལ་ཡོད་པ་ཡིན་ཙང་འདི་དེ་ཡང་སེ་ཡང་སེ་འདི་རིགས་དཔེ་དེ་དྲངས་ཡོང་གི་རེད། སངས་རྒྱས་རྣམ་ཐར་ནང་ལ་ཅིག་ཧ་ལས་དགོས་ཡ་དཔེ་མི་སྲིད་ཡ་མཚན་ཅན་ཅིག་འདི་རེད། ཡང་བཅོམ་ལྡན་བརྒྱད་པ་དེ་རེད། ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དམ་པ་དག་ལ་སྡིག་ཅན་རྣམས་ཀྱིས་འཚེ་བར་བྱེད་པ་ནི། དཔེར་ན་ནམ་མཁར་མཆིལ་མ་འདོར་བ་དང་འདྲ་བ་ལ་མར། མི་སྐྱེས་བུ་དམ་པ་ལ་ཁ་བཏང་བ་དེ་དེ་ནས་སྐྱེས་བུ་དམ་པ་ལ་གནོད་ཀྱི་ཡོད་མ་རེད། ཁོ་ཁོ་རང་ལ་གནོད་འགྲོ་གི་རེད་ཟེར། ནམ་མཁའ་ལ་ཐུག་སོང་མཆིལ་མ་གཡུག་ན་སོ་སོ་ངོ་སྒང་ལ་འབབ་ཀྱི་རེད་ལབ་མ་རེད། མཆིལ་མ་འདོར་བ་དང་འདྲ་སྟེ། མཆིལ་མས་ཀྱིས་ནམ་མཁའ་འབག་མི་འདུག་མཆིལ་མས་ཀྱིས་ནམ་མཁའ་རྫོབ་པོ་བཟོ་ཐུབ་ཀྱི་མ་རེད། རང་ཉིད་འབག་པ་རང་ཉིད་མཆིལ་མ་དེ་སོ་སོ་ལ་འགོས་འགྲོ་གི་རེད་ཟེར་ནས། དཔེར་ན་རླུང་གིས་རྫས་ཕྱོགས་སུ་གཞན་ལ་ཐལ་བ་གཏོར་བ་ལྟར། རྡུལ་ཕ་རོལ་པོ་ལ་འགོས་མི་ནུས་ཤིང་། ཕྱིར་ཞིང་རང་ཉིད་ལ་འགོས་པར་འགྱུར་བས། མི་ལ་ཐལ་བ་ཕྱོགས་ལ་ཨེ་འདྲ་རླུང་ཕྱོགས་ལ་ཐལ་བ་གཏོར་ན་དེ་ཐལ་བ་དེ་ཕར་མ་འགྲོ། རླུང་གིས་སོ་སོ་དེ་འདྲ་ཚུར་ལ་ཁྱེར་ཡོང་ནས་སོ་སོ་དེ་འདྲ་ཐལ་བ་འགོས་འགྲོ་བ་ཞིག་རེད་གསུངས་དང་། རང་ཉིད་ལ་འགོས་པར་འགྱུར་བ་མཚུངས་སོ་ཞེས། དམ་པ་དག་ལ་སྐུར་བར་མི་བྱ་སྟེ། དམ་པ་དག་ལ་གནོད་པ་བྱས་པས་རང་ཉིད་ཉམས་པར་འགྱུར་རོ། དེ་དགུ་པ་དེ་ལ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྤྱོད་པ་ལ། ཁྱེད་ཚོ་དེ་ལ་སྤྱོད་པ་ལ་སློབ་དཔོན་བདག་གིས་ཨ་རེ་ཚོ་ཅི་སྤྱོད་ཡིན་ད་ཨ། སློབ་པ་བདག་གིས་རེད། དེ་འདྲའི་བྲིས་ད་སློབ་པ་བདག་གིས་སྤྱོད་པ་ལ་ད་གང་ལྟར་ཡང་ཆོས་ལ་སློབ་པའམ་ཆོས་ལ་སྤྱོད་པ་བདག་གིས་བྱམས་པ་དང་སྙིང་རྗེ་ལ་བརྩོན་པར་བྱ་ཞིང་སྦྱིན་པ་ཡང་སྦྱིན་པར་བྱ་སྟེ། སྦྱིན་པའི་གི་ཕན་ཡོན་ཤིན་ཏུ་ཆེའོ་ཟེར། ཉན་ཐོས་ཀྱི་མདོ་ནང་ལ་ཡིན་ན། རྫས་ལས་བྱུང་བའི་གི་སྦྱིན་པ་བདུན་དང་། རྫས་ལས་བྱུང་བ་མ་ཡིན་པའི་གི་སྦྱིན་པ་བདུན་དེ་འདྲ་གསུངས་ཡོད་རེད། སྦྱིན་པའི་ཕན་ཡོན་དེ་ཚོ་དཔེ་མི་སྲིད་ཡག་པོ་དེ་འདྲ་གསུངས་ཡོད་རེད། དཔེ་དེ་ཚོ་ག་འདྲ་བཞག་རེད་ཟེར་ན། ང་རང་ཚོ་རྒྱ་གར་བལ་ཡུལ་གྱི་ཁྲོན་པ་དང་། ང་ཚོ་བལ་ཡུལ་གྱི་ཁྲོན་པ་དང་། རྒྱ་གར་གྱི་ཁྲོན་པ་དེ་ཚོ་འདྲ་གི་སུ་མ་རེད། རྒྱ་གར་གྱི་ཁྲོན་པ་དེ་དེ་འདྲའི་མི་ཊར་མང་པོ་ཅིག་བྲུས་དགོས་ཀྱི་འདུག་དེ་བྲུས་ནས་ཆུ་ཅིག་སླེབས་ཚར་བའི་རྗེས་ཆུ་དེ་རྟག་པར་ཡར་ལེན་བསྡད་ན། ད་ལྟ་རང་ལེན་ཡང་སླེབས་ཡང་ལེན་གང་ཡང་ལེན་གང་དེ་འདྲ་བྱེད་དེ་ལ་འདུག་འདི་ཐེངས་མ་གཅིག་ཁྲོན་པ་དེ་འདྲ་བྲུས་ཆུ་སླེབས་ཚར་བའི་རྗེས་དེ་བེད་སྤྱོད་མ་བཏང་ན་དེ་ག་རང་སྐམ་འགྲོ་གི་ལ་འདུག་དེ་ང་ཚོ་སྦྱིན་པ་དེ་འདྲ་བཏང་དུས་སྐབས་སུ་ཁྲོན་པའི་ཆུ་ནང་རྒྱ་གར་གྱི་ཁྲོན་པའི་ཆུ་ནང་བཞིན་རྟག་པར་དེ་འདྲ་ལེན་ཡང་དེ་ཕྱིར་གང་ལེན་ཡང་ལེན་གང་ལེན་དང་ང་ཚོ་སྦྱིན་པ་བཏང་དེ་ནས་འཕེལ་ཡོང་གི་རེད། སྦྱིན་པ་བཏང་ནས་འཕེལ་དེ་རེད། མི་དེ་ཚོའི་བསམ་པ་ན་སྦྱིན་པ་བཏང་ན་རྫོགས་འགྲོ་གི་རེད། ཟད་འགྲོ་གི་རེད། སླེབས་འགྲོ་གི་མ་རེད། དེ་རེད་དྲན་གི་རེད། དེ་འདྲ་མ་རེད་ཟེར་ནས། ཁྱེད་རང་གིས་མི་ལ་བེད་སྤྱོད་མ་བཏང་མ་སྤྲད་ན་ཀ་ཟད་འགྲོ་གི་རེད། རྫོགས་འགྲོ་གི་རེད་ཟེར་ནས། མི་ལ་དེ་འདྲ་ཕར་སྤྲད་བཞག་ན་འདི་ད་ལྟ་རྫོགས་འགྲོ་གི་རེད། དེ་བྱས་ལས་ལས་དཔེར་ན་འདི་ཁྲོན་པའི་ཆུ་ནང་བཞིན་ད་ལྟ་རང་ལེན་ན་སྟོང་པ་ཆགས་སོང་། དེ་རྗེས་ལ་གང་སླེབས་ཀྱི་རེད་ལབ་དོ། བྱས་ཙང་གཞན་ལ་སྦྱིན་པ་འདི་རང་གི་ཡིན། ཉར་བ་དེ་གཞན་གྱི་ཡིན་ལབ་དོ། སོ་སོ་སེར་སྣ་བྱས་ནས་བཞག་ཅིག་བཞག་བྱས་ན་སང་ཉིན་སོ་སོ་ཤི་ཚར་བའི་རྗེས་ལ་མེད་ཚར་བའི་རྗེས་མི་གཞན་པས་བེད་སྤྱོད་བཏང་འགྲོ་ལབ་དོ། སོ་སོ་ཡོད་པ་དེ་མི་ལ་ཕར་སྤྲད་བཞག་སོང་ན་འདི་ཡི་རྣམ་སྨིན་གྱི་འབྲས་བུ་དེ་རང་ལ་དེ་ནས་འཁོར་ཡོང་གི་རེད། སོ་སོ་ལ་ལོངས་སྤྱོད་རག་གི་རེད་ཟེར། ད་དེ་འདྲ་བོ་དཔེ་མང་པོ་དེ་འདྲ་གསུངས་བྱས་དཔེ་དང་དཔེ་ཅན་དེ་འདྲ་སྦྱར་ནས། སྦྱིན་པའི་དེ་སྤྱིར་བཏང་ཉན་ཐོས་ཐེག་པའི་ནང་ལ་བསོད་ནམས་དེ་ལ་གསུམ་མ་རེད། སྦྱིན་པ་བཏང་བ་ལ་འབྱུང་གི་བསོད་ནམས། ཚུལ་ཁྲིམས་སྲུང་བ་ལ་འབྱུང་གི་བསོད་ནམས། སྒོམ་པ་ལ་འབྱུང་གི་བསོད་ནམས་ཟེར་ནས་གསུམ་དེ་འདྲ་གསུངས་ཡོད་པ་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་མི་མང་ལ་ཆོས་གསུང་དུས་སུ་དང་པོ་ཁོ་རང་མི་ལ་དེ་འདྲའི་སྐྱིད་པོ་འབྱུང་བར་བྱེད་པ་ལ་ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་དགོས་ཀྱི་རེད་ཟེར་ནས་དེ་ནས་སྦྱིན་པའི་གི་གཏམ། ལོངས་སྤྱོད་ཕུན་སུམ་ཚོགས་པ་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ལུས་རྟེན་ཕུན་སུམ་ཚོགས་པ་ཐོབ་དགོས་རེད་ཟེར་ནས་ཚུལ་ཁྲིམས་ཀྱི་དེ་འདྲའི་གཏམ། ཨ་ནི་ཡང་ལོངས་སྤྱོད་དང་དེ་འདྲའི་དེ་ཡོད་པ་ཙམ་གྱིས་འགྲིག་གི་མ་རེད། ཡིན་གཅིག་མིན་གཅིག་མཐོ་རིས་ཐོབ་དགོས་ཀྱི་རེད། མཐོ་རིས་ཀྱི་གཏམ་ཟེར་བྱས་ཙང་ནས་སངས་རྒྱས་ཀྱིས་མི་མང་ལ་ཆོས་གསུངས་ནས་ག་ཚོད་དེ་འདྲ་བྱས་ནས་འགོ་བཙུགས་འགྲོ་གི་རེད། གཏམ་གསུམ་གྱིས་འགོ་བཙུགས་ནས་ཆོས་གསུངས་ཡོད་ཙང་དེ་རིང་འདི་ནང་ལ་སྦྱིན་པའི་གཏམ་གྱི་ཕན་ཡོན་ཤིན་ཏུ་ཆེའོ། བསྡམས་པའི་ཡིད་ཀྱིས་ལེགས་པར་མཆོད་བྱས་ན། དེ་ཡི་བསོད་ནམས་ཤིན་ཏུ་ཆེའོ། བསྡམས་པ་ལ་ད་ཉན་ཐོས་ལ་ཡིན་ན་ལུས་ངག་བསྡམས་པ་དང་གཅིག་ཨ་ནི་དབང་པོ་ལྔ་ཡང་བསྡམས་པ་དང་གཉིས་ཡོད། ལུས་ངག་བསྡམས་པ་དང་ཨ་ནི་དབང་པོ་བསྡམས་པའི་ངོས་ནས་ཡང་མཆོད་བྱས་ན་དེ་ཡི་བསོད་ནམས་ཤིན་ཏུ་ཆེའོ། གཞན་གྱིས་ཆོས་སྤྱོད་པ་མཐོང་བའི་ཚེ། ཕན་འདོགས་ཤིང་རྗེས་སུ་ཡི་རང་བ་བྱས་པས་ཀྱང་། བསོད་ནམས་ཀྱི་རྣམ་སྨིན་ཐོབ་པར་འགྱུར་རོ། གསོལ་པ། བཅོམ་ལྡན་འདས་དེ་ལྟ་ན་དེ་ཡི་བསོད་ནམས་ཀྱི་ཕུང་པོ་བྲི་བར་མི་འགྱུར་རམ་ཟེར་ན་ཟད་འགྲོ་གི་མ་རེད་ཟེར་ན་བྲི་བ་ཟེར་ན་ཟད་པར་མི་འགྱུར་རམ་ཟེར་ན་བཀའ་སྩལ་པ། དཔེར་ན་གནས་ཤིག་ན་དཔལ་འབར། ང་ཚོ་དེའི་མཆོད་མེ་སྤར་ཡི་དཔལ་འབར་རེད་ཟེར་ན་དཔལ་འབར་འབར་བ་ཞིག་ཡོད་ལ། ཕྱོགས་བཞི་ཡི་སྐྱེས་བུ་མང་པོས་དཔལ་འབར་མང་པོ་སྤར་ཏེ་དེ་ལས་མང་པོ་ཁྱེར་ཏེ་དེ་ལས་སྤར་ཏེ་བཟའ་བ་དང་བཅའ་བ་དང་འཚེད་པར་བྱེད། མུན་པ་དག་སེལ་བར་བྱེད་ཀྱང་མེ་དེ་ཟད་པར་མི་འགྱུར་བ་ལྟར་བསོད་ནམས་ཀྱི་ཕུང་པོ་ཀྱང་དེ་བཞིན་ནོ། དེ་ལ་དེ་དཔལ་འབར་ཅིག་དེ་འདྲའི་སྤར་ཡོད་ན་མི་ཞིག་དེ་འདྲ་ལས་དེ་འདི་ཡང་མི་ཞིག་འདི་དཔལ་འབར་ཞིག་དེ་འདྲའི་སྤར་འདི་ལ་དེ་འདྲའི་ཁ་ལག་བཙོ་དེ་དེ་འདྲའི་བྱས་པ་ཡིན་ན་མུན་པ་ཡང་སེལ་འགྲོ་གི་རེད། ཁ་ལག་ཡང་འཚོ་འགྲོ་རེད། འདི་ད་དཔལ་འབར་དང་པོ་དེ་རྫོགས་འགྲོ་གི་མ་རེད། ཟད་འགྲོ་གི་མ་རེད་ལ། ད་སོ་སོ་ཡང་སྦྱིན་པ་སྦྱིན་མི་གཞན་པ་ལ་སྦྱིན་པ་སྦྱིན་བཅུག་སོ་སོ་ཡང་དེ་ལ་རྗེས་སུ་ཡི་རང་དེ་འདྲ་བྱས་པ་ཡིན་ན་ཨ་ནི་དེ་ག་དེ་དགེ་བ་གོང་དུ་གོང་འཕེལ་དེ་རེད་འགྲོ་གི་རེད། དེ་འདྲ་གསུངས། དེ་ཚོ་ཡང་མ་འོངས་པ་ལ་ཁྱེད་ཚོ་ཡི་མི་ལ་སྦྱིན་པའི་ཕན་ཡོན་གྱི་སྐོར་གྱི་དེ་འདྲའི་བཤད་དགོས་འདྲ་བོ་དྲན། འདི་ལ་ལྟ་ནས་ཕར་བཤད་ཆོག་ན་དཔེ་ཡག་པོ་ཡོང་དགོས་ས་རེད། དཔེ་དང་དཔེ་ཅན་གཉིས། དཔེ་ཡག་པོ་གསུངས། དེ་ནས་10པ་དེ་ལ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྐྱེས་བུ་ད་འདི་དེ་རིང་འདི་རེད། ད་ངས་ཁ་སང་ད་ཁ་སང་བར་ད་ལྟ་ལ་ཞུས་ཡིན་པ། ད་རྫས་ཀྱི་དགག་དབྱེ་དང་ལྟུང་བའི་དགག་དབྱེ་ན་ད་ལྟ་དབྱར་གནས་སྐབས་ལ་རྫས་ཀྱི་དགག་དབྱེ་ལ་རྙེད་པ་ཕུལ་ན་བསོད་ནམས་དཔག་ཏུ་མེད་པ་དེ་འདྲ་འབྱུང་གི་རེད་ཟེར་ནས་ཡིན་པ། ད་འབྱུང་གི་འབྱུང་སྟངས་འདི་ལ་གསུངས་འདུག་མི་ཕལ་པ་100ལ་ཟས་སྦྱིན་པ་བས་དམ་པ་གཅིག་ལ་ཟས་སྦྱིན་པའི་གི་ཆར་མི་ཕོད་ཟེར། ད་མི་དཀྱུས་མ་དེ་འདྲ་ཚུལ་ཁྲིམས་མ་སྲུང་མཁན་ཆོས་བསམ་མེད་དེ་གིན་དཔེར་ན་ཞིང་པ་ཉ་པ་གདོལ་པ་དེ་འདྲ་ལ་ཁ་ལག་དེ་འདྲ་སྤྲད་པ་ལས་ཀྱང་ཨ་ནི་མི་སྐྱེས་བུ་དམ་པ་གཞན་ཕན་ཅན་གྱི་གང་ཟག་བསྟན་པ་འཛིན་མཁན་གང་ཟག་ཅིག་ལ་ཟ་མ་སྤྲད་ན་དེ་འདྲ་དཔེ་མི་སྲིད་ཕན་ཡོན་ཆེན་པོ་རེད་ལ་དོ། དམ་པ་1000ལ་ཟས་སྦྱིན་པ་བས་དེ་ལས་དེ་ཐོས་པ་འདྲ་ཞིག་ཟས་སྦྱིན་པ་བས་བསླབ་པའི་གི་གཞི་ལྔ་འཛིན་པ་གཅིག་ལ་ཟས་སྦྱིན་པའི་ཆར་མི་ཕོད། ད་ཅི་ལའང་མི་སྐྱེས་བུ་དམ་པ་ཡ་རབས་མི་དེ་འདྲའི་མང་པོ་ལ་ཁ་ལག་སྤྲད་པ་ལས་ཀྱང་པཉྩ་ཤིལ་དགེ་བསྙེན་གྱི་སྡོམ་པ་ཡོད་མཁན་དེ་འདྲའི་མི་གཅིག་ལ་ཟ་མ་སྤྲད་ན་དཔེ་མི་སྲིད་ཁོ་རང་ཕན་ཡོན་ཆེན་པོ་རེད་གསུངས་འདུག་བསླབ་པའི་གི་གཞི་ལྔ་འཛིན་པ་ཁྲི་ཕྲག་ལ་ཟས་སྦྱིན་པ་བས་ནི་རྒྱུན་དུ་ཞུགས་པའི་གི་འབྲས་བུ་ཐོབ་མཁན་གཅིག་ལ་ཟ་མ་བྱིན་ན་ཕན་ཡོན་དཔག་ཏུ་མེད་པ་འབྱུང་གི་རེད་ཟེར་ནས། རྒྱུན་དུ་ཞུགས་པ་ཁྲི་ཕྲག་100ལ་ཟས་སྦྱིན་པ་བས་ལན་གཅིག་ཕྱིར་འོང་གཅིག་ལ་ཟས་སྦྱིན་པའི་གི་ཆར་མི་ཕོད། ལན་གཅིག་ཕྱིར་འོང་ཁྲི་ཕྲག་1000ལ་ཟས་སྦྱིན་པ་བས་ཕྱིར་མི་འོང་གཅིག་ལ་ཟས་སྦྱིན་པ། ཆར་མི་ཕོད་ཟེར། ཕྱིར་མི་འོང་བྱེ་བ་ལ་ཟས་སྦྱིན་པ་བས་དགྲ་བཅོམ་པ་གཅིག་ལ་ཟས་སྦྱིན་པའི་གི་ཆར་མི་ཕོད་ཟེར། དགྲ་བཅོམ་པ་དུང་ཕྱུར་ལ་ཟས་སྦྱིན་པ་བས་རང་སངས་རྒྱས་གཅིག་ལ་ཟས་སྦྱིན་པའི་ཆར་མི་ཕོད། རང་སངས་རྒྱས་བྱེ་བ་100ལ་ཟས་སྦྱིན་པ་བས་སངས་རྒྱས་གཅིག་ལ་གདུགས་ཚོད་ཟེར་ཉིན་གུང་ཁ་ལག་ཉིན་གུང་ཁ་ལག་གདུགས་ཚོད་ལ་ར་གདུགས་ཟེར་ན་ཉི་མའི་གི་མིང་གི་རྣམ་རེད། ཉིན་གུང་ཟས་གཅིག་ཕུལ་བའི་གི་བསོད་ནམས་ཀྱི་ད་ཆར་ཕོད་གི་མ་རེད་ཟེར། འདི་བསྡུར་ཐུབ་གི་མ་རེད་ཟེར་གྱི་རེད། འདི་རྒྱུ་མཚན་གསུངས་པ་དང་དེ་ཅིའི་ཕྱིར་ཞེ་ན་སངས་རྒྱས་ཀྱི་ལམ་ཡོངས་སུ་ཚོལ་བ་གཅིག་བྱས། སློབ་པར་འདོད་པ་གཉིས་བྱས། སེམས་ཅན་ཐམས་ཅད་ལ་ཕན་པར་སྒྲུབ་པ་གསུམ་བྱས། རྒྱུ་མཚན་དེ་དྲུག་དང་ད་ངས་ཐམས་ཅད་ཁྱེད་རྣམ་པ་ལ་དེ་འདྲའི་སློབ་སྦྱོང་དེ་འདྲ་ཅི་ཞིག་སྦྱང་དགོས་རེད། དཀའ་ལས་དེ་འདྲ་རྒྱག་དགོས་རེད། སྡུག་རུས་དེ་འདྲ་བྱེད་དགོས་རེད། དགོན་པའི་གི་ང་ཚོ་སློབ་སྦྱོང་བྱས་ནས་འདི་གམ་མཐུན་རྐྱེན་ཆེན་པོ་དེ་འདྲ་སྦྱར་གྱི་ཡོད་རེད། ཁོང་ཚོ་གི་སྦྱར་བ་ནང་བཞིན་ང་ཚོ་སློབ་སྦྱོང་དེ་འདྲ་སྦྱངས་ན་ཏོག་ཙམ་ནུས་པ་ཐོན་མ་ཐུབ་ན་ང་ཚོ་ལ་དཀོར་སྒྲིབ་ཟུག་འགྲོ་གི་རེད། བསོད་ནམས་ཟད་འགྲོ་གི་རེད། ངས་ཡང་སེ་ཡང་སེ་ཚུར་དེ་འདྲ་ཞུ་གི་ཡོད་པ། འདི་ནས་གསུངས་འདུག་ད་དཔེར་ན་ད་ལྟ། ཨ་ནི། ད་གལ་སྲིད་འདི་ནང་ལ་གསུངས་པ་ནང་བཞིན་ང་ཚོ་གིས་འདི་མ་བྱས་ན་མི་ཡི་ཟ་མ་དེ་འདྲ་ཟ། སངས་རྒྱས་ཀྱི་ལམ་མ་འཚོལ། འཇིག་རྟེན་གྱི་ལམ་འཚོལ་བསྡད་ན་ག་འདྲ་རེད་ས་རེད་ར། ཨ་ནི་སངས་རྒྱས་ཀྱི་ལམ་དེ་འདྲ་འཚོལ་ན་ང་ཚོ་གཞན་གྱི་བསོད་ནམས་ཕུལ་སའི་ཡུལ། ཚོགས་བསགས་སའི་ཡུལ། ཨ་ནི་འདི་འདྲ་ཆགས་ནས་དེ་ནས་སྦྱིན་པ་བཏང་མཁན་དེ་ལ་དཔེ་ཕན་ཐོགས་ཆེན་པོ། གལ་སྲིད་ང་ཚོ་ཚུལ་ཁྲིམས་གཙང་མ་གཙང་རྐྱང་སྲུང་བྱས་ན་ང་ཚོ་ཡིས་ཁོ་ཚོ་ལ་སྨོན་ལམ་བཏབ་ནས་འགྲུབ་འགྲོ་གི་རེད། ཁོ་ཚོ་ཡིས་ང་ཚོ་ལ་སྨོན་ལམ་བཏབ་ནས་འགྲུབ་འགྲོ་གི་རེད་ཡ། བྱས་ཙང་དེ་ལ་སློབ་པར་འདོད་པ། ལམ་ལ་སློབ་པར་འདོད་པ། ལམ་ལ་སློབ་པར་མི་འདོད་པ་གལ་སྲིད་ནང་ནས་མི་སློབ་པ་ལེ་ལོ་དང་སྙོམ་ལས་དེ་འདྲ་བྱས་ན་ག་རེ་རེད་ཟེར་རེད་ར། སྦྱིན་པ་བཏང་མཁན་ཚོ་ལ་ག་འདྲས་དེ་གྱོང་ཕོག་འགྲོ་ས་རེད། ད་གལ་སྲིད་ལམ་ལ་སློབ་པའི་དེ་འདྲ་ཐོག་ནས་ཁོ་ཚོ་ཟ་མ་ཟ་བ་དེ་ང་ཚོ་བསྟན་པ་འཛིན་རེད། བསྟན་པའི་གི་ཁུར་ཁུར་རེད། ཨ་ནི་ང་ཚོ་གི་མི་གཅིག་གིས་མི་10ལ་བསླབ་ཐུབ་ཀྱི་རེད། མི་10གིས་10ལ་བསླབ་ཐུབ་ཀྱི་རེད། དེ་འདྲ་བྱས་ནས་མང་དུ་མང་དུ་དེ་འདྲ་སྤེལ་ཐུབ་ཀྱི་རེད། འདི་ནས་ཡིན་ཙང་ཁྱེད་རྣམ་པས་འདི་ཚོ་ཐུགས་ལ་བཞག་ན་དཔེ་ཡག་པོ་ཡོད་རེད། དེ་བས་ན་དམ་པ་རྣམས་ལ་ཟས་ཕུལ་བའི་བསོད་ནམས་ཀྱི་ཕུང་པོ་ཤིན་ཏུ་ཆེའོ། དེ་ནས་ཡང་འདི་འདྲ་གཅིག་གསུངས་དང་། འཇིག་རྟེན་གྱི་གང་དག་གིས་འཇིག་རྟེན་གྱི་ལྷ་འདྲེ་འབྱུང་པོ་དག་ལ་བསྙེན་བཀུར་བས་ཕ་མ་ལ་གུས་པ་དང་སྲི་ཞུ་བགྱིས་པ་མཆོག་སྟེ་ཕ་མ་གཉིས་བསོད་ནམས་ཀྱི་ཞིང་མཆོག་ཏུ་གྱུར་པའི་ཕྱིར་ལ་དོ། ད་འཇིག་རྟེན་གྱི་ལྷ་ཀླུ་གཞི་བདག་དེ་ཚོ་ལ་གཏོར་མ་དང་དེ་འདྲ་གཅིག་གི་བསང་གསེར་སྐྱེམས་ལ་སོགས་པ་དེ་ནས་མཆོད་པ་ལས་ཀྱང་སོ་སོ་གི་ལུས་རྟེན་བྱིན་གྱིས་ཕ་མ་དཀའ་བ་སྤྱད་པ་ལྔ་ཡོད་མཁན་ཡོད། དྲིན་ཆེན་པོ་ལྔ་ཡོད་པའི་ཕ་མ་དེ་ཚོ་ལ་དེ་འདྲ་བྱས་ནས་དེ་ཕྱག་འཚལ་དེ་འདྲ་མཆོད་པ་དང་བསྙེན་བཀུར་དེ་འདྲ་བྱས་ན་དཔེ་མི་སྲིད་བསོད་ནམས་ཆེན་པོ་རེད་དེ་འདྲ་གསུངས་འདུག་ད་འདི་ཚོའི་སྐད་ཆ་དེ་འཇིག་རྟེན་དང་མཐུན་པ། འཇིག་རྟེན་དང་མི་འགལ་བ། ཆོས་དང་མཐུན་པ། ཆོས་དང་དེ་འདྲ་མི་འགལ་བ་དཔེ་མི་སྲིད་ཡག་པོ་དེ་འདྲ་འདུག་དེ་ཡིན་ཙང་འདི་མདོ་དེ་དམིགས་བསལ་གྱི་རབ་བྱུང་དང་ཨ་ནི་ད་ཁྱིམ་པ་འདི་ལ་ནང་ཆོས་དེའི་ངོ་སྤྲོད་དེ་ཚོ་དཔེ་མི་སྲིད་ཡག་པོ་དེ་འདྲ་འདུག་དེ་ཡིན་ཙང་དཔེ་མི་སྲིད་སྐད་གྲགས་ཆེན་པོ་ཆགས་ཡོད་ས་རེད་འདི་མདོ་ནི། ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འཇིག་རྟེན་ན་དཀའ་བ་རྣམ་པ་20ཡོད་དེ། དེ་དག་གང་ཞེ་ན་འདི་ལྟ་སྟེ། དབུལ་པོ་གི་སྦྱིན་པ་གཏོང་བ་དཀའ། སྤྲང་པོ་གི་སྦྱིན་པ་གཏོང་ཡ་དཀའ་ལས་ཁག་པོ་རེད། ཕྱུག་འགྱུར་ལྡན་པའི་ལམ་ལ་སློབ་པ། རྒྱུ་ཕྱུག་པོའི་ཕྲུ་གུ་དེ་ཚོ་སློབ་སྦྱོང་བྱ་ཡ་དཔེ་དཀའ་ལས་ཁག་པོ་རེད་གསུངས་འདུག་ཕྱུག་པོ་དང་འབྱོར་པ་ལྡན་མཁན་གྱི་ལམ་ལ་སློབ་པ་དཀའ། ཨ་ནི་སྤྱིར་བཏང་སྲོག་བློས་བཏང་ཡ་དེ་དཔེ་དཀའ་ལས་ཁག་པོ་རེད་གསུངས་འདུག་དམ་པའི་གི་གསུང་རབ་ལྟ་བའང་དེ་ལ་ཡིན་པ། དེ་ལྟར་མི་འཛམ་བུ་གླིང་ལ་རྡོ་མང་པོ་ཡོད་རེད། གསེར་མང་པོ་ཡོད་རེད་ཟེར་ན་རྡོ་མང་པོ་ཡོད་རེད། གསེར་ཉུང་ཉུང་ཡོད་རེད་ལབ་རེད། རྡོ་མང་པོ་ཡོད་པ་དེ་ཡག་པོ་རེད་པས་ཟེར་ན། མ་རེད། སྡུག་དྲགས་པའི་རྒྱུ་མཚན་རེད། གསེར་ཉུང་ཉུང་ཡོད་པ་དེ་ཡིན་ནི་སྡུག་དྲགས་པའི་ཉུང་ཉུང་ཡང་མ་རེད་ཟེར་ལ་དོ། དཔེ་མི་སྲིད་རིན་ཐང་རྩ་ཆེན་པོ་ཡིན་ཙང་གྲྭ་པ་དེ་འདྲ་མང་པོ་ཡོད་ན་ནི་དཔེ་ཆ་ལྟ་མཁན་དང་མ་ལྟ་མཁན་ག་རེ་ཟེར་ན་དཔེ་ཆ་མ་ལྟ་མཁན་མང་པོ་རེད། ལྟ་མཁན་ཉུང་ཉུང་རེད་ཟེར་རེད། ཁོ་རང་དེ་དཔེ་ཆ་ནང་ལབ་གི་འདུག་དེ། སངས་རྒྱས་ག་འདྲ་གསུངས་སོ། གསུང་རབ་དམ་པའི་ཆོས་ལྟ་བའང་དཔེ་མི་སྲིད་དཀའ་ལས་ཁག་པོ་རེད་དེ་འདྲ་གསུངས་འདུག་དེ་ངས་ཁྱེད་ཚོར་ལབ་གི་མེད། ད་སངས་རྒྱས་ཀྱི་ཞིང་ཁམས་སུ་སྐྱེ་བའང་ཤིན་ཏུ་དཀའ། གང་ཡིན་ཟེར་ན་བསོད་ནམས་ཀྱི་ཚོགས་དང་ཡེ་ཤེས་ཀྱི་ཚོགས་བསགས་ཀྱི་ཁོ་རང་མི་འདུག་ག་འདྲ་ཅན་སྐྱེ་བ་ལེན་གི་རེད་ཟེར། སངས་རྒྱས་ཀྱི་ཚུལ་ཁྲིམས་འཆལ་བ་ཚར་གཅོད་པའི་མདོ་ནང་ལ་གྲྭ་པ་བླ་མ་མང་པོ་ཅིག་ཤི་ཚར་བའི་རྗེས་ལ་ཀླུ་ལ་སྐྱེ་བ་ལེན་འགྲོ་གི་རེད་གསུངས་འདུག་ཨ་ནི་གང་བྱས་ནས་ལབ་ན་ཚུལ་ཁྲིམས་གཙང་མ་སྲུང་མ་རེད་ལབ་དང་། ཁྱིམ་པ་དད་པ་ཅན་མང་པོ་ཅིག་མཐོ་རིས་ལྷ་མིའི་གི་གོ་འཕང་ཐོབ་འགྲོ་གི་རེད། ཁོང་ཚོ་དཔེ་མི་སྲིད་གྲྭ་པ་བླ་མ་ལ་དད་པ་དང་ཡིད་ཆེས་ཆེན་པོ་དེ་འདྲ་བྱེད་ཀྱི་རེད་ཟེར་འདུག་ཚུལ་ཁྲིམས་འཆལ་བ་ཚར་གཅོད་པའི་མདོ་ནང་དེ་འདྲ་གསུངས་རེད། དེ་ཡང་སངས་རྒྱས་བཅོམ་ལྡན་འདས་གསུངས་འདུག་སངས་རྒྱས་འབྱུང་བའི་ཞིང་ཁམས་སུ་སྐྱེ་བ་དཀའོ་ཟེར། འདོད་པ་ལ་མི་ཆགས་ཤིང་སྲན་ཚུགས་པ་དཀའ་ཟེར། ད་ང་ཚོ་འདོད་པ་དེ་གཉིས་མ་རེད། ཆགས་པའི་གི་འདོད་པ་དང་ཡང་ན་གཟུགས་སྒྲ་དྲི་རོ་ལྔ། འོ་དེ་ཚོ་ལ་དེ་འདྲ་མི་ཆགས་པ་དེ་དང་དེ་ཚོའི་སྐོར་ལ་དེ་བཟོད་སྒོམ་དེ་འདྲ་བྱེད་དེ་དཔེ་དཀའ་ལས་ཁག་པོ་ཅིག་ཡུལ་གྱི་མཐོང་ལམ་སང་ཁོ་རང་ཆགས་འགྲོ་གི་རེད་དེ་འདྲ་གསུངས་འདུག་ཡིད་དུ་འོང་བ་མཐོང་བས་མི་རེ་བ་དཀའོ། ད་མིག་གིས་མཛེས་པོ་མཐོང་འདི་ང་ལ་ཐོབ་དགོས་ཀྱི་འདུག་ཟེར་ཡང་དེ་འདྲའི་དེ་ལམ་སང་སེམས་སླེབས་ཀྱི་རེད། ད་འདི་ང་ལ་དགོས་ཀྱི་མི་འདུག་ཟེར་ཡང་དེ་འདྲའི་བསམ་བློ་དྲན་དེ་དཔེ་མི་སྲིད་དཀའ་ལས་ཁག་པོ་རེད་དེ་འདྲ་གསུངས་འདུག་ཡིད་དུ་འོང་མཐོང་བས་མི་རེ་བ་དཀའ་ཟེར། སྟོབས་འབྱོར་ཅན་སྟོབས་འབྱོར་གྱི་དབང་དུ་མི་འགྲོ་བ་དཀའ། ད་མི་དབང་ཆ་དབང་ཐང་ཡོད་མཁན་དབང་ཆ་ཡོད་མཁན་དང་དེ་འདྲའི་མི་རྒྱུ་ཕྱུག་པོ་དེ་ཚོ་གཅིག་གིས་འོ་ད་དཔེར་ན་མི་རྒྱུ་ཕྱུག་པོ་ཡིན་ན་དེ་རྒྱུ་ཕྱུག་པོ་གཞན་དབང་ལ་ཤོར་འགྲོ་གི་རེད་ཟེར་སྐད་ཆ་རེད་ཟེར་རོ། སྟོབས་འབྱོར་ཅན་དེ་ཚོ་སྟོབས་འབྱོར་དབང་གིས་ངམ་ངམ་ཤུགས་ཤུགས་ཀྱི་འདོད་རྔམ་སྐྱེས་ནས་དེ་ཡི་གཞན་དབང་ལ་ཤོར་འགྲོ་ཡ་དེ་ལས་སླ་པོ་འདྲ་ཞིག་རེད། ད་སོ་སོ་ཚོད་དེ་འདྲ་བཟུང་འདོད་ཆུང་ཆོག་ཤེས་བྱེད་ཐུབ་ཀྱི་མ་རེད་ཟེར་སྐད་ཆ་ཡིན་ཟེར་རོ། དམོད་ཕྱིར་བྱེད་པ་ལ་མི་ཁྲོ་བ་དཀའ་ཟེར། ང་ཚོ་ལ་ཚུར་ཁ་བཏང་སོང་ན་ཕར་ལ་དེ་ཡང་ཁ་མ་བཏང་ཡ་དེ་དཔེ་དཀའ་ལས་ལམ་སང་ཁ་བཏང་ཤོར་འགྲོ་གི་རེད་གསུངས་འདུག་དམོད་ཕྱིར་བྱེད་པ་ལ་ནི་མི་ཁྲོ་ཁོང་ཁྲོ་མ་ཟ་བ་དཀའ་ལས་ཁག་པོ་ལམ་སང་ཁོང་ཁྲོ་ཟ་འགྲོ་གི་རེད་དེ་འདྲ་གསུངས་འདུག་བྱ་བའི་ཡུལ་དང་ཡང་ཕྲད་པའི་ཚེ་སེམས་སྡུད་མི་བྱེད་པ་དཀའ་ཟེར། ད་ཆགས་པ་སྐྱེ་བའི་ཡུལ་དེ་ན་ལམ་སང་བ་སེམས་འདིའི་དབང་ལ་ཤོར་འགྲོ་འདི་ང་ལ་ཐོབ་དགོས་ཀྱི་འདུག་འདི་ཐོབ་ན་ཅི་མ་རུང་སྙམ་པའི་དེ་འདྲའི་སེམས་སྡུད་མི་བྱེད་པ་དེ་འདྲའི་དེ་ལས་སླ་པོ་མ་རེད། དཔེ་མི་སྲིད་དཀའ་ལས་ཁག་པོ་རེད་དེ་འདྲ་གསུངས་འདུག་ཨ་ནི་མང་དུ་བསླབས་ཀྱང་མཐར་ཕྱིན་པ་དཀའ་དེ་ལབ་དོ། ད་ག་འདྲ་སངས་རྒྱས་བཅོམ་ལྡན་འདས་ད་ག་འདྲ་གསུངས་ཡོད་ད། ཨ་ནི་ད་དེ་བཤད་གྲྭ་དེ་འདྲ་ཐོན་རེད་དེ་ནས་མཐར་ཕྱིན་པ་དཀའ། སྒྲུབ་ཁང་ཐོན་རེད་མཐར་ཕྱིན་པ་དེ་འདྲ་དཀའ། སློབ་སྦྱོང་ཐོན་མཐར་ཕྱིན་པ་དཀའ་རེད། གྲྭ་པ་ཆོས་ཐོན་ཡ་མཐར་ཕྱིན་པ་དཀའ་གསུངས་འདུག་དཔེ་ལས་སླ་པོ་དེ་འདྲ་མ་རེད། དཔེ་མི་སྲིད་དཀའ་ལས་དེ་འདྲ་རྒྱག་དགོས་རེད། ད་ག་སེ་བ་ག་སེ་ཡོང་ཡ་ཁོ་རང་ཡོད་མ་རེད། མང་དུ་བསླབས་ཀྱང་མཐར་ཕྱིན་པ་དཀའ་གསུངས་འདུག་མ་བསླབས་པ་དག་ལ་མི་བརྙས་པ་དཀའ་ཟེར། སོ་སོ་གི་ཡོན་ཏན་ཏིག་ཏིག་ཤེས། དེ་ནས་ཡོན་ཏན་མ་སྦྱང་མཁན་དེ་ལ་ཏིག་ཙམ་ཁྱོད་མ་ཤེས་མཁན་རེད། མ་སྦྱང་མཁན་རེད་ཤེས་རེད་ཟེར་བརྙས་བཅོས་མ་བྱེད་དེ་དཔེ་དཀའ་ལས་ཁག་པོ་རེད། ངམ་ངམ་ཤུགས་ཤུགས་ཀྱིས་དེ་ནས་བརྙས་བཅོས་བྱེད་ཤོར་འགྲོ་གི་རེད་གསུངས་འདུག་ངའོ་སྙམ་པའི་ང་རྒྱལ་གཞོམ་པ་དཀའ། དགེ་བའི་བཤེས་གཉེན་དང་འཕྲད་པ་དཀའ། འདི་ཚོ་དཔེ་གལ་ཆེན་པོ་རེད་དོ། མི་སྐྱེས་བུ་དམ་པ་དང་འཕྲད་དེ་དཔེ་དཀའ་ལས་ཁག་པོ་རེད་གསུངས། སེམས་ཀྱི་རང་བཞིན་ཤེས་ནས་ལམ་ལ་སློབ་པ་དཀའ་ཟེར། ད་གནས་ལུགས་དེ་འདྲ་ཤེས་ནས་མུ་མཐུད་ནས་འདི་ལ་ཉམས་ལེན་བྱས་ཏེ་དཔེ་དཀའ་ལས་ཁག་པོ་རེད་གསུངས། ཡུལ་དང་འཕྲད་པའི་ཚེ་ཀུན་ནས་མི་གཡོ་བ་དཀའ་ཟེར། ད་ང་ཆགས་པ་སྐྱེ་སའི་ཡུལ་དང་འཕྲད་སོང་ན་ལམ་སང་ཁོ་རང་སེམས་དེ་གཡོ་འགྲོ་ལ། ད་སེམས་ཀྱི་མཚན་ཉིད་འདུལ་བ་ལ་ཡིན་ན་གཡོ་བ་སེམས་ཀྱི་མཚན་ཉིད་ལ་རེད། མི་གཡོ་བ་དཀའ་ཟེར། བློ་དང་འཚམ་པའི་ཐབས་ཀྱིས་སྤྱོད་པ་དཀའ། དེ་ག་འདྲས་གསུངས་འདུག་མི་ཚང་མ་གིས་དྲན་བསྡད་ཀྱི་འདུག་ཅིག་ཆོས་སྒྲོན་པས་འགྲིག་མ་སོང་། ག་རེ་ལས་ཐོག་མཁན་པོས་འགྲིག་མ་སོང་། གཉེར་པས་འགྲིག་མ་སོང་། སྤྱི་ཁྱབ་པས་འགྲིག་མ་སོང་ད་རེད། ཨ་ནི་ག་འདྲས་བྱས་ནས་འགྲིག་དགོས་རེད། སངས་རྒྱས་བཅོམ་ལྡན་འདས་ཀྱང་ཡང་འདི་འདྲ་ཡ་མི་ཆ་ཚང་གི་འདོད་པ་བསྐང་ཐུབ་ཡོད་མ་རེད། ཨ་ནི་ངའི་བསམ་པ་ནང་བཞིན་འདི་འདྲས་ཁོས་ག་འདྲས་བྱས་ཐུབ་སྒྲུབ་ཐུབ་མ་རེད་བསམ་སྟེ་ག་འདྲས་གསུངས་འདུག་ཨ་ནི་བློ་དང་འཚམ་པའི་ཐབས་ཀྱིས་སྤྱོད་པ་དཀའ་ལབ་འདུག་ཨ་ནི་ཁམས་དང་མཐུན་པར་འདུལ་བ་དཀའ་རེད་དོ། ཨ་ནི་ཞེ་སྡང་ཅན་གྱི་ཁམས་ལ་ཞེ་སྡང་དང་ མཐུན་པའི་དེ་འདྲའི་ཁོ་ལ་དཔོན་པོ་ནང་བཞིན་ཚིག་འཇམ་པོ་སྙན་པོ་དེ་འདྲ་བྱས་ནས་དཔེ་དཀའ་ལས་ཁག་པོ་རེད། འདོད་ཆགས་ཅན་ལ་དེ་ལས་གཡོག་པོ་ནང་བཞིན་དེ་འདྲའི་བཀའ་བཀྱོན་དེ་འདྲ་བཏང་ནས་ལས་ཀ་དེ་འདྲ་སྐུལ་ལ་དཔེ་དཀའ་ལས་ཁག་པོ་འདྲ་བྱེད་རོགས། ཁམས་དང་མཐུན་པར་འདུལ་བ་དཀའ་ཟེར་ནས། སེམས་བཏང་སྙོམས་སུ་འཇོག་པ་དཀའ་ཟེར་ཡ། ཆགས་སྡང་མ་བྱེད་པ་དཀྱིལ་མ་ལ་དེ་འདྲ་བསྡད་མཁན་དེ་དཔེ་དཀའ་ལས་ཁག་པོ་རེད་ཟེར། ད་བྱ་བ་ཟེར་ན་འདུལ་བ་ལ་བླང་བྱ་ལ་རེད། བྱ་བ་མ་ཡིན་པ་ཟེར་ན་འདོར་བ་འདོར་བྱ་ལ་རེད། བྱ་བ་དང་བྱ་བ་མ་ཡིན་པ་མི་མང་བ་དཀའོ་ཟེར། བཅོམ་ལྡན་འདས་ལ་དགེ་སློང་ཞིག་གིས་གསོལ་བ་དྲི་བ་བཏང་རེད་ཟེར། རྒྱུ་གང་གིས་བྱང་ཆུབ་ཐོབ་པར་འགྱུར། རྐྱེན་གང་གིས་སྔོན་གྱི་གནས་རྗེས་སུ་དྲན་པར་འགྱུར་ལགས། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། བྱང་ཆུབ་ལ་རྟགས་དང་མཚན་མ་མེད་དེ་ཤེས་པ་ཙམ་གྱིས་མི་ཕན། ད་ཁྱེད་ཚོ་ནང་ལ་ཤེས་པ་ཟེར་འདྲ་ཞིག་ཡོད་བསམ་བསམ་འདྲ་ཞིག་ཡོད་རང་། མེད་དེ་ཤེས་པ་ཙམ་གྱིས་མི་ཕན་ཏེ་སེམས་ཀྱི་སྤྱོད་པ་གལ་སྲུང་བ་གལ་ཆེ་བ་སོང་། བྱང་ཆུབ་ལ་རྟགས་དང་ཁ་དོག་དབྱིབས་དེ་འདྲ་ཡོད་རེད་ཞེས་ཟེར་བ་ཅིག་ཕན་ཐོགས་ཀྱི་མ་རེད། ཡིན་ནའི་ཁྱེད་རང་གི་སེམས་སྲུང་ཡས་དེ་དཀའ་ལས་ཁག་པོ། སེམས་གལ་ཆེན་པོ་རེད། ནས་སེམས་བདག་པོ་རྒྱག་ཡས་དེ་གལ་ཆེན་པོ་རེད། ཡིད་ཀྱི་སྡོམ་པ་སྲུང་དེ་དཔེ་གལ་ཆེན་པོ་རེད་མ་རེད། སྡིག་པ་ཅི་ཡང་མི་བྱེད་དགེ་བ་ཕུན་སུམ་ཚོགས། རང་གི་སེམས་འདི་ནི་སངས་རྒྱས་བསྟན་པ་ཡིན། འདི་སོང་ཙང་སངས་རྒྱས་ཀྱི་ཆོས་ཀྱི་སྙིང་པོ་འདི་འདྲ་རེད་གསུངས་འདུག་དཔེར་ན་མེ་ལོང་ཕྱིས་པའི་གི་གཡའ་དག་སྟེ་དྭངས་ཤིང་གསལ་བར་གྱུར་པའི་གི་གཟུགས་བརྙན་གསལ་བར་འགྱུར་རོ། དེ་བཞིན་དུ་འདོད་པ་ཡོངས་སུ་སྤངས་ཤིང་སྟོང་པའི་གི་ཆོས་ལ་ཀུན་ཏུ་སྤྱོད་པའི་འཕགས་པའི་ལམ་ཇི་ལྟ་བ་བཞིན་དུ་ཐོབ་པར་འགྱུར་ཞིང་སྔོན་གྱི་གནས་ཀྱང་རྗེས་སུ་དྲན་པར་འགྱུར་རོ་གསུངས་པ་རེད། ཚོགས་བསགས་སྒྲིབ་པ་དེ་འདྲ་སྦྱངས་ན་ཨ་ནི་ཚེ་འདི་ཙམ་དེ་འདྲ་མ་བྱས་ཚེ་ཕྱི་མ་ཡང་དེ་འདྲ་དྲན་འགྲོ་དགོས་རེད། དེ་འདྲ་གསུངས་འདུག་བྱས་ཙང་ང་རང་ཚོ་འདི་སློབ་སྦྱོང་དེ་འདྲ་སྦྱངས་འདི་འདྲ་ཉན་འདི་ལྟ་དེ་ག་སོ་སོ་ཆོས་ཀྱི་ཆོས་དཔེ་དཀའ་ལས་དེ་འདྲ་རྒྱག་དགོས་འདུག་དཔེ་མི་སྲིད་ཚོགས་བསགས་སྒྲིབ་སྦྱང་དེ་འདྲ་བྱེད་དགོས་ཀྱི་འདུག་ཟེར་གྱི་བློ་སྐྱེད་དེ་ཐོབ་ཡོང་གི་རེད། ཨ་ནི་12པ་ནི་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དགེ་བའི་མཆོག་གང་ཞེ་ན། ལམ་ལ་སྤྱོད་པ་ཉིད་དགེ་བའི་གི་མཆོག་གོ། ཆེ་བའི་གི་མཆོག་གང་ཞེ་ན། བློ་ཆོས་དང་མཐུན་པར་སྦྱོར་བ་དེ་ཆེ་བའི་མཆོག་གོ་ཟེར། སྟོབས་དང་ལྡན་པའི་མཆོག་གང་ཞེ་ན། བཟོད་པ་གང་ཡིན་པ་དེ། བཟོད་པ་དང་ལྡན་ན་སྡིག་པའི་གི་ལས་མི་བྱེད་པས་ངེས་པར་མི་རྣམས་ཀྱིས་བཀུར་བར་འགྱུར་རོ་ཟེར། ད་ང་ཚོ་དཔེ་ཆ་ནང་ལ་ཡིན་ན། ཁ་སང་དེ་ཁྱད་པར་འཕགས་བསྟོད་དང་ལྷ་ལས་ཕུལ་བྱུང་ནང་ལ་གསུངས་འདུག་དེ་ནས་ཧིན་དུ་དེ་ཚོ་ཡིན་ན་ལུས་ཀྱི་དཀའ་ཐུབ་སྤྱད་ཀྱི་རེད། སངས་རྒྱས་དེ་སེམས་ཀྱི་དཀའ་ཐུབ་སྤྱད་ཀྱི་རེད་གསུངས་འདུག་ཡིན་ནའང་བཟོད་པ་དཀའ་ཐུབ་དམ་པ་བཟོད་པ་ནི་གསུངས་འདུག་བཟོད་པ་སྒོམ་ཡས་དེ་དཔེ་མི་སྲིད་དཀའ་ཐུབ་ཆེན་པོ་རེད། ནང་ནས་དཀའ་ཐུབ་མཆོག་ཏུ་གྱུར་པ་རེད་གསུངས། དེ་རིང་འདི་ག་རང་གསུངས་འདུག་མཆོག་ཏུ་གསལ་བ་གང་ཞེ་ན། གང་སྒྲིབ་པ་མེད་པ། དྲི་མ་དང་བྲལ་བ། ཉེས་པ། སྒྲིབ་པ་དང་བྲལ་བ། ཉེས་སྤྱོད་མེད་པ། ཡོངས་སུ་དག་པ། ཐོག་མ་མེད་པ་ནས་ད་ལྟའི་བར་གྱི་ཕྱོགས་བཅུ་གི་འཇིག་རྟེན་ན་གང་དག་ཡོད་པ་དེ་དག་ཐམས་ཅད་མ་མཁྱེན་པའམ་མ་གཟིགས་པའམ་རྣམ་པར་མ་མཁྱེན་པའམ་མ་གཟིགས་པ་ཅུང་ཟད་ཙམ་ཡང་མི་མངའ་ཞིང་རྣམ་པ་ཐམས་ཅད་མཁྱེན་པའི་ཡེ་ཤེས་དང་ལྡན་པ་དེ་ལ་ཡང་གསལ་བ་ཞེས་བྱའོ་ཟེར། 13པ་དེ་ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སེམས་ཅན་འདོད་ཆགས་དང་བཅས་པའི་སེམས་ཀྱིས་བསྒྲིབས་པས་ལམ་ཡང་དག་པ་ཇི་ལྟ་བ་བཞིན་མཐོང་བར་མི་འགྱུར་ཏེ་ཟེར་བ་རེད། ད་འདོད་ཆགས་ཀྱི་རྐྱེན་གྱིས་ང་རང་ཚོའི་སེམས་ཀྱི་གནས་ལུགས་སྒྲིབ་འགྲོ་གི་འདུག་དངོས་པོའི་གནས་ལུགས་སྒྲིབ་འགྲོ་གི་འདུག་དཔེར་ན་ཆུ་རྙོག་པ་ཅན་ལ་ཚོན་རྩི་སྣ་ལྔ་བཏབ་སྟེ་ཅི་ནུས་པའི་སྟོབས་ཀྱིས་དེ་འདྲ་དཀྲུག་དཀྲུག་དེ་འདྲ་དཀྲུག་པ་ལ་སྐྱེ་བོ་གང་དག་དེར་བལྟས་པའི་ཚེ་རང་གི་ལུས་ཀྱི་གཟུགས་བརྙན་མི་མཐོང་མཐོང་མི་ནུས་སོ། དེ་བཞིན་དུ་འདོད་ཆགས་ཀྱིས་འཁྲུལ་པའི་གི་སེམས་རྙོག་པ་ཅན་དུ་བྱས་པས་ནི་ད་སེམས་ཀྱི་གནས་ལུགས་དེ་ད་དངོས་པོའི་གནས་ལུགས་ཡང་ལམ་མཐོང་བར་མི་འགྱུར་རོ། འོན་ཀྱང་སྐྱེ་བོ་གང་དག་མོས་པས་ཉེས་པ་རིམ་གྱིས་བཤགས་ཤིང་བསྡམས་ཏེ་ལུས་ངག་བསྡམས་པ་དང་དབང་པོ་ལྔ་བསྡམས་པ་སྟེ་དགེ་བའི་བཤེས་གཉེན་མཉེས་པར་བྱས་ན་ཆུ་ཡི་རྙོག་པའི་གི་དྲི་མ་དག་སྟེ་གཟུགས་བརྙན་གསལ་བར་འགྱུར་བ་ལྟར་ལམ་མཐོང་བར་འགྱུར། ག་འདྲ་ཡག་པོ་གསུངས་འདུག་ད་འདོད་ཆགས་ཆེན་པོ་དེ་ཚོ་གི་དེ་འདྲའི་ད་དཔེ་ཆ་བསླབ་ཐུབ་ཀྱི་མི་འདུག་ཟེར་འདྲ་བོ། གཏི་མུག་ཚོས་དཔེ་ཆ་གོ་གི་མི་འདུག་ཟེར་ཡ་མེད་དེ་བཏང་བཞག་ཟེར་ན་དེ་ནི་ང་ཚོ་དེ་དྲི་མ་དེ་ཡོད། ཆུ་ནང་ལ་ཚོན་བླུགས་དེ་འདྲའི་དཀྲུག་དཀྲུག་དེ་འདྲ་བཏང་ན་གང་ཡང་མཐོང་ཐུབ་ཀྱི་མ་རེད། དེ་ནི་རྙོག་པོ་སྒང་ལ་རྙོག་པོ་ཆགས་འགྲོ་གསུངས་འདུག་དེ་འདྲའི་མ་ཡིན་དཔེ་ཆ་ཤེས་ཀྱི་མི་འདུག་ཟེར་ན་འོ་ཅི་ནི་དཔེ་ཆ་ཤེས་ཀྱི་མི་འདུག་ཟེར་ན་སྦྱང་དགོས་ལབ་འདུག་ག་ལེ་ག་ལེ་ག་ལེ་བླ་མ་དེ་ནི་རང་གི་ཚུལ་བཞིན་ཡིད་ལ་བྱེད་པ་ཡང་ཡོད་པ་བྱས་གཞན་གྱི་སྒྲ་ཡི་རྗེས་སུ་དེ་འབྲང་འགྲོ་ན་རིམ་པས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 ་ཅིག་ག་ལེ་ག་ལེ་དེ་ནི་ཤེས་འགྲོ་གི་གསུངས་འདུག་བྱས་ཙང་འདི་ཡིན་ཙང་ཁྱེད་རྣམས་དཔེ་ཆ་ཤེས་ཀྱི་མི་འདུག་ཟེར་ནས་རེད་པ་བཞག་ཡ་མི་འདུག་དཔེ་ཆ་ཤེས་ཀྱི་མི་འདུག་ལྟ་བུ་དེ་ནས་ལྟ་དགོས་རེད་གསུངས་འདུག་ཡང་འདི་ལྟ་སྟེ་ད་14པ་རེད། ཡང་འདི་ལྟ་སྟེ་དཔེར་ན་ཟངས་ཀྱི་འོག་ཏུ་མེ་ལྕེ་མཆེད་པར་བྱས་ནས་ནང་གི་ཆུ་ཤིན་ཏུ་ཁོལ་བའི་གི་སྟེང་དུ་རས་ཀྱིས་བཀབ་པ་ལ་སྐྱེ་བོ་གང་དག་ཟངས་ཀྱི་ཐད་དུ་འོངས་ནས་བལྟས་པའི་ཚེ་རང་གི་གཟུགས་བརྙན་མི་མཐོང་བ་ལྟ་བུ་སྟེ། རྒྱུན་དུ་ཐོག་མ་རྒྱུད་དུ་སེམས་རྒྱུད་ལ་ཐོག་མ་མེད་པ་ནས་གནས་པའི་དུག་གསུམ་གྱིས་དཀྲུགས་ཤིང་སྒྲིབ་པ་ལྔ། བསམ་གཏན་གྱི་སྒྲིབ་པ་རྒོད་པ་དང་འགྱོད་པ་གཉིད་དང་རྨུགས་པ་ཐེ་ཚོམ་ཟེར་གྱི་སྒྲིབ་པ་ལྔས་ཀྱིས་གཡོགས་པར་བྱས་པས་ལམ་མཐོང་བར་མི་ནུས་སོ། སེམས་ཀྱི་དྲི་མ་ཡོངས་སུ་ཟད་པ་ན་རྣམ་པར་ཤེས་པ་གང་ནས་འོངས་ཤིང་སྐྱེས་པ་དང་འཆི་འཕོས་ན་ཡང་སངས་རྒྱས་ཀྱི་ཞིང་གང་དག་ཏུ་འགྲོ་བར་འགྱུར་བ་ཤེས་ཤིང་ལམ་གྱི་ཡོན་ཏན་རྣམས་ཀྱང་མཐོང་བར་འགྱུར་རོ། དེ་ནས་གསུངས་པ་དཔེར་ན། འདི་ཟངས་ཀྱི་འོག་ལ་མེ་ཤུགས་ཆེན་པོ་དེ་འདྲ་བཏང་ཆུ་པོ་ལོག་པོ་ལོག་པོ་ལོག་ཁོལ་བཅུག་རས་ཀྱིས་ཨེ་འདྲས་པ་བཀབ་བཞག་པ་ན་འོག་ནས་ཆུ་ཁོལ་དུས་རླངས་པ་སླེབས་དུས་ར་ཨེ་འདྲས་ལྟ་ན་གཟུགས་བརྙན་དེ་འདྲ་མཐོང་ཐུབ་ཀྱི་མ་རེད་གསུངས་འདུག་འོ་དེ་ཡིན་ཙང་ང་རང་ཚོ་ག་དུས་ནས་ཅིག་གཉིད་དང་རྨུགས་པ་ལ་ཡིན་ཙང་ཅིག་རྣམ་གཡེང་དང་འདུ་འཛི་ཤ་སྟག་ཅིག་ནས་འདྲེས་ལྟ་ན་ལམ་གྱི་གནས་ལུགས་མཐོང་ཐུབ་ཀྱི་མ་རེད། དེ་འདྲ་གསུངས་སོང་། དེ་ནས་ཁྱེད་ཚོ་དེ་འདྲ་འདྲ་བོ་བློ་སེམས་ནས་དེ་འདྲ་དེ་ཡོད་སེམས་ལ་དེ་འདྲ་ཤ་ཡང་སེ་ཡང་སེ་ལྟ་ཡང་སེ་ཡང་སེ་དེ་འདྲ་ལྟ་ནས་དེ་ད་སྒྲིབ་པ་ལྔ་གྱི་ཕར་ཉུང་རུ་བཏང་ཐུབ་ན་དཔེ་ཡག་པོ་ཡོང་གི་བཟོ་འདྲ་དེ་ཐང་ཅིག་ག་འདྲ་གསུངས་འདུག་ཡང་ལྔ་པ་15པ་ནི་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྤྱོད་པ་ལ་སློབ་པ་དག་ནི་ཁྱེད་ཚོ་ལ་ག་དུས་དེ་སློབ་པ་རང་རེད། སྤྱོད་པ་ལ་སློབ་པ་དག་ནི་དཔེར་ན་ལག་ཏུ་སྒྲོན་མེ་ཐོགས་ཏེ་མུན་ཁུང་དུ་ཞུགས་པ་ན་མུན་པ་སེལ་ཞིང་སྣང་བ་ཉིད་དུ་བྱ་བ་དང་འདྲ་བ་སྟེ་ལམ་ལ་བསླབས་ཏེ་བདེན་པ་མཐོང་བའི་ཚེ་གཏི་མུག་རྨོངས་པའི་གི་མུན་པ་སངས་ཏེ་གང་ཡང་མི་གསལ་བ་མེད་དོ་གསུངས་མ་རེད། ད་ང་ཚོ་ཁ་སང་ཨིན་ཇི་ཨ་མ་ཅིག་དེ་ནས་འདུག་ ལོ་70་རེད་ལབ་དུས་ཟིན་པོ་ཐུང་ཐུང་ནས་ཏིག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 ་རྒྱུག་དེ་ཡིན་དེ་བོད་ཡིག་སྦྱངས་དེ་འདི་ར་ནི་མཁན་པོ་འདྲ་བོ་ལ་ཨ་མ་ཅིག་དང་དེ་ནི་མོ་བོད་ཡིག་སྦྱངས་ནས་གང་བྱས་ན་འདྲ་ར་མོ་སྦྱང་གིན་ལབ་ཀྱི་འདུག་ཟེར་ཏེ། མོ་ལོ་ཆེན་པོ་སླེབས་སོང་། དེ་ནས་དྲན་པ་གསལ་པོ་མི་འདུག་ཟེར། སེམས་གསལ་པོ་ཆགས་ཀྱི་མི་འདུག་ཟེར། བོད་ཡིག་ཏོག་ཙམ་དེ་ནས་སྦྱངས་ན་ལོ་ཆེན་པོ་ཆགས་དུས་དྲན་པ་གསལ་པོ་དང་ཤེས་པ་བསམ་བློ་དེ་གསལ་པོ་ཆགས་འགྲོ་གི་ལབ་འདུག་ཟེར། འདི་ལ་བརྟེན་ནས་མོ་དེ་ནས་བོད་ཡིག་སྦྱངས་དེ་ལབ་འདུག་འདི་དེ་རིང་ག་འདྲ་ལབ་འདུག་ན་ཁྱོད་ཚོ་དཔེ་ཆ་ལྟ་ན་འདི་འདྲའི་ཉོབ་ཏོ་ཅིག་དཔེ་ཆ་ལ་འཁོན་འཛིན་འཁོན་འགྱེད་བྱེད་ཟེར་མ་རེད། དེབ་ལ་ས་ཐུར་དེ་ནས་བྱས་བཞག་གི་འདུག་དེ་རིང་འདི་ག་འདྲས་སོང་འདུག་ལབ་དཔེ་ཆ་ལག་པ་ལ་ཨེ་འདྲས་ཀྱི་དེབ་ལྟ་བ་ནས་ལག་པ་ལ་ཨེ་འདྲས་མུ་པ་ཀི་ཀྲོ་ཤ་ཀི་ནས་ཡར་མར་དེ་ནས་འགྲོ་ནས་འདི་བྱས་བ་ནས་དེབ་དེ་འདྲ་ཀློག་སོང་ན་རང་གིས་མི་ཤེས་པ་ཉུང་རུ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 ་ཕར་བསལ་ནས་ཤེས་རབ་ཀྱི་སྣང་བ་དེ་ནས་རྒྱས་ཡོང་གི་རེད། དེ་འདྲས་སོང་ཟེར་ཨ་མ་དེ་དཔེ་ཧ་ལས་དགོས་རེད་ད། དེ་ཨ་མ་ལབ་སྟངས་དེ་ང་ཚོ་དཔེ་ཧ་ལས་སོང་ད། ཁྱོད་ཚོ་འགྲོ་ན་རིག་པ་མི་འདུག་བརྩོན་འགྲུས་རྩོམ་འདུག་དཔེ་ཆ་ཤེས་ཀྱི་ཁོ་རང་མི་འདུག་ལབ་འདུག་ལོ་70་རེད་ཟེར་ཡ། ཨ་མ་དེ་འདྲ་ཅིག་འདུག་འདི་འདྲའི་ག་འདྲ་ཡག་པོ་གསུངས་ཙང་གི་གཏི་མུག་རྨོངས་པའི་གི་མུན་པ་སངས་པས་གང་ཡང་མི་གསལ་བ་དང་མི་ཤེས་པ་མེད་དོ་ཟེར། 16་པ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དེ་བཞིན་གཤེགས་པས་གང་དགོངས་པ་ཐམས་ཅད་ལམ་ལ་དགོངས་པ། འདི་ཚོ་དེ་ཁྲག་སེ་རེད་འདུག་གང་མཛད་པ་ཐམས་ཅད་ལམ་ལ་མཛད་པའོ། གང་གསུངས་པ་ཐམས་ཅད་ལམ་གསུངས་པའོ། དེ་བཞིན་གཤེགས་པ་ནི་དྲན་པས་ཡང་དག་པར་བསྙེལ་བ་མེད་པ། སངས་རྒྱས་ལ་རྩ་བ་ཉིད་དྲན་པ་བརྗེད་ཁོ་རང་ཡོད་མ་རེད་དོ། སངས་རྒྱས་ཀྱི་ད་མ་འདྲེས་པའི་ཆོས་18་ལས་ཤེས་ན་གཅིག་འདི་རེད་བསམ་སོང་། ད་བསྙེལ་བ་མི་མངའ་བའི་ཆོས་ཉིད་གསུངས་དོ། རྩ་བ་ཉིད་དྲན་པ་བརྗེད་ཀྱི་མ་རེད། 17་པ་ནི་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ནམ་མཁའ་དང་ས་མཐོང་བའི་ཚེ་མི་རྟག་པའོ་ཞེས་སེམས་པ་རེད། ད་འདི་ཡང་ཆོས་པའི་གི་བསམ་བློ་འདྲ་ཞིག་རེད་ར། དེ་འདྲ་ཐེག་པ་ཆེན་པོའི་མདོ་ནང་དེ་འདྲ་གསུངས་རེད། དཔེར་ན་ནང་པ་ལ་སྤྲིན་པ་ལིང་སི་སླེབས་སོང་ན། འོ་ད་སྤྲིན་པས་བསྒྲིབས་སོང་། ངའི་སེམས་རྒྱུད་ཡང་དེ་འདྲ་འདྲ་ཞིག་རེད་ཟེར་ནས། ཡང་སྤྲིན་པ་སངས་སོང་ན་ཡང་ངའི་སེམས་ལ་དེ་འདྲ་ཡང་རེ་ཞིག་མི་རྟག་པ་རེད། ད་སླེབས་ཀྱི་འདུག་ད་འགྲོ་གི་འདུག་གཡོ་བའི་ཆོས་ཉིད་འདྲ་ཞིག་རེད། རྟག་པ་བརྟན་པོ་གང་ཡང་མི་འདུག་ཟེར། ད་དཔེ་གནས་ཚུལ་མཐོན་པོ་ཡོད་མཁན་ཉམས་ལེན་པའི་ཆོས་ལབ་འདུག་རི་དང་ལུང་པ་མཐོང་བས་འདི་ནི་མི་རྟག་པའོ་ཞེས་སེམས་པར་བྱའོ། དངོས་པོ་རྣམས་ཀྱི་དབྱིབས་དང་གཟུགས་འཕེལ་ཞིང་རྒྱས་པ་མཐོང་བས་དེ་ཡང་མི་རྟག་པའོ། ད་དེ་ང་ཚོ་ཕྱི་ལོགས་དེ་སྔོ་ཐིང་ངེ་ཆགས་འགྲོ་ཚེ་ག་ལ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 ེ་དུ་མ་སྐམ་གྱི་སེར་པོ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 ་ཆགས་འགྲོ་གི་འདུག་དེ་ང་ཚོ་དེ་འདྲའི་ཁོ་གི་བདེན་པའི་རང་བཞིན་ཡ་སྔོན་མ་སྔོ་ཐིང་ངེ་ཡོད་རེད། ད་དེ་འདྲའི་སེར་པོ་ཆགས་འགྲོ་གི་འདུག་སྔོན་མ་བྱ་བྱིའུ་དཔེ་མང་པོ་སྐད་རྒྱག་ད་བྱ་བྱིའུ་སྐད་ཉུང་རུ་ཉུང་རུ་ཉུང་རུ་འགྲོ་འདུག་འགྲོ་གི་དེ་འདྲ་བྱས་ནས་མི་རྟག་པ་དེ་འདྲ་དྲན་དགོས་རེད་གསུངས་འདུག་སེམས་པར་བྱ་ཞིང་འདི་ལྟར་སེམས་པས་རིང་པོར་མི་ཐོགས་པར་ལམ་རྣམས་ཐོབ་པར་འགྱུར། ད་དེ་འདྲའི་མི་རྟག་པ་བདེན་པའི་རང་བཞིན་བསམ་བློ་དེ་འདྲ་གཏོང་བ་ན་དེ་ལ་ཚུལ་བཞིན་ཡིད་ལ་བྱེད་པ་ལ་ཡིན་པ་ལ་ཡིན་པ། ཡ་ད་དབྱར་ཁ་རྫོགས་སོང་། ད་སྟོན་ཁ་སླེབས་སོང་། དེ་བྱས་ནས་ད་དགུན་ཁ་སླེབས་ཀྱི་རེད། ད་དཔྱིད་ཁ་སླེབས། དེ་འདྲའི་ཞིག་མི་ཚེ་རྫོགས་འགྲོ་གི་འདུག་འདྲ་བོ་དེ་འདྲ་དྲན་ན་ཁོ་ཡི་གང་ཡིན་པ་དེ་ལ་ཡིན་པ་དེ་འདྲ་གཏོང་ལ་དེ་ལ་ཚུལ་བཞིན་ཡིད་ལ་བྱེད་པ་ཟེར་ལབ་ཀྱི་རེད། ལམ་རྣམས་ཐོབ་པར་འགྱུར་རོ་ཅེས། དེ་ནས་འདི་བྱས་ནས་18་པ་ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཉིན་རེ་བཞིན་དུ་ལམ་ལ་སེམས་པ་དང་བཅས་པར་བྱ་སྟེ། དེས་བདེ་བའི་གི་དབང་པོ་རྗེས་སུ་ཐོབ་པའི་བསོད་ནམས་ཀྱི་རྣམ་གྲངས་ཚད་མེད་དོ་གསུངས། ད་ཉི་མ་ཉི་མ་ལ་ང་རང་ཚོ་ད་ཚོགས་པ་ཚོགས་འདི་འདྲའི་འདྲ་བོ་ཅིག་ཡོད། དཔེ་ཆ་ཉན་འདི་འདྲ་ཅིག་ང་རང་ཚོ་ལ་ད་བདེ་བའི་དབང་པོ། དབང་པོ་ལྔ་ནང་བདེ་བའི་དབང་པོ་གོང་ནས་གོང་འཕེལ་དུ་རེད་འགྲོ་གི་རེད། འཕེལ་འགྲོ་གི་རེད། དེ་བདེ་བའི་དབང་པོ་གོང་ནས་གོང་འཕེལ་དུ་རེད་སོང་ན་ང་རང་ཚོ་བསོད་ནམས་ཀྱི་ཚེ་དཔེ་མེད་དུ་གོང་ནས་གོང་འཕེལ་ཚེ་གྲངས་མེད་པ་དེ་འདྲ་བསགས་ཡོང་གི་རེད་གསུངས་ད། 19་པ་ནི་ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལུས་ཀྱི་འབྱུང་བ་ཆེན་པོ་དག་ལ་བདག་ཅེས་པའི་ཐ་སྙད་གདགས་ཀྱང་དེ་དག་བདག་མེད་པའོ། བདག་ནི་རེ་ཞིག་ཙམ་དེ་སྲིད་རྟག་ཏུ་གནས་པ་མ་ཡིན་ཏེ། དཔེར་ན་སྒྱུ་མ་བཞིན། ད་ང་རང་ཚོ་ལུས་ཀྱི་འབྱུང་བ་ཆུ་ས་ཡི་ཁམས་ཆུ་ཡི་ཁམས་མེ་ཡི་ཁམས། དེ་འདྲའི་འབྱུང་བ་ཆེན་པོ་བཞི་དེ་ལ་ང་རང་ཚོ་ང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 ་ཚེ་གནས་སྐབས་ཅིག་ལ་ཡོད་ཡོད་ང་ཟེར་ལབ་པ་རེད་མ་གཏོགས་ཁོ་དེ་དངོས་གནས་འདི་འདྲའི་གང་ཡང་ཡོད་མ་རེད། དེ་འདྲ་གསུངས་ད་དཔེར་ན་སྒྱུ་མ་ནང་བཞིན། དེ་ཡིན་ཟེར་མི་ཞིག་ཤི་ནས་དེ་ཐལ་ལ་བཟོ་ཚར་བའི་རྗེས་ཁོ་དེ་འདྲའི་ཐ་མ་ལ་ཐལ་ལ་ཡན་ཆད་མི་མངོན་པའི་དབྱིངས་ལ་ཡལ་འགྲོ་གི་འདུག་ནི་འདི་ཅི་ནི་ཡིན་ཙང་སྒྱུ་མ་ནང་བཞིན་ནོ་ཟེར། ཡང་20་པ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སེམས་ཅན་འདོད་ཆགས་ཀྱི་རྗེས་སུ་འབྲངས་ཏེ་གྲགས་པ་དོན་དུ་གཉེར་བ་ནི། དཔེར་ན་བདུག་སྤོས་ཀྱི་བདུག་པ་དང་འདྲ་སྟེ། གང་དག་དེ་ཡི་དྲི་ཚོར་ནས་སྤོས་ཀུན་ཏུ་བདུག་པར་བྱེད་པས། བདུག་པར་བྱེད་པ་ལས་བདུག་སྤོས་དེ་ཡོངས་སུ་འཛད་པ། ཁྱེད་ཚོ་དེ་ལ་མ་ཡོད་ས་རེད་ར། འདི་ལ་མ་དཔེ་ངོ་མ་སྡེ་དགེ་པར་མ་འདི་ནང་ལ་འདི་འདུག་ནི་ཨའོ་ཛ་ད་ཛེ་དེ་ཞིག་འདུག་ར། ད་སྤོས་དྲན་མ་ཤེས་པ་འགྲོ་ཞིག་འདུག་ཟེར། སྤོས་དེ་འདུག་ཟེར་ནས་པར་ཕྱི་མ་པར་བྱས་ན་སྤོས་དེ་རྫོགས་འགྲོ་གི་རོ། ཟད་འགྲོ་གི་རོ། དེ་ནས་གསུངས་འདུག་ཡོངས་སུ་འཛད་པ་ལས་མི་འདའོ། དེ་བཞིན་དུ་བླུན་པོ་གང་དག་འཇིག་རྟེན་པའི་གཏམ་སྙན་གྲགས་ལ་ཆགས་ཏེ་བདེན་པ་ཡང་དག་པའི་གྲགས་པ་ལ་བརྩོན་པར་མི་བྱེད་པར། གཏམ་སྐད་གྲགས་དང་དེ་ནས་རྒྱུ་ནོར་ལོངས་སྤྱོད་ལ་དེ་འདྲའི་དཀའ་ལས་དེ་འདྲ་བརྒྱབ་ན་རྒྱུ་ཕྱུག་པོ་ཆགས་འགྲོ་གི་མ་རེད། ཁོ་མ་སྤྲང་པོ་དབུལ་པོ་ཆགས་འགྲོ་གི་རེད། ཕོངས་པོ་ཆགས་འགྲོ་གི་རེད། ཁོ་སྐད་གྲགས་ཆེན་པོ་ཆགས་འགྲོ་གི་མ་རེད། གཏམ་མི་སྙན་པ་དེ་འདྲ་འཕེལ་འགྲོ་གི་རེད། མིང་ཚིག་ངན་པ། ཁོ་ལྐོག་ཟ་རེད། ཁོ་རུལ་སུངས་རེད། སྐད་ཆ་སྡུག་རུ་སྡུག་རུ་ཉན་འཕེལ་འགྲོ་གི་གསུངས་འདུག་ག་དེ་ཁོ་གཏམ་སྙན་པ་དེ་འདྲ་འཕེལ་དེ་ཁོ་རྒྱུ་ཕྱུག་པོ་དེ་འདྲ་འཕེལ་དེ་ཁོ་སྡུག་རུ་སྡུག་རུ་འགྲོ་གི་རེད་གསུངས་འདུག་ཡང་སང་དེ་འདྲའི་སློབ་སྦྱོང་དེ་འདྲ་སྦྱངས་ནས་ཉིན་སུ་སེམས་ཀྱི་ནང་ལོགས་ལ་འདི་ང་ཚོ་འདི་བྱེད་དགོས་རེད། བསམ་བློ་ཡར་རྒྱས་དེ་འདྲ་གཏོང་དགོས་རེད་ཟེར་བ་རེད། ང་ཚོ་སྐྱེ་བ་གཉིས་པ་སེམས་སྐྱེ་དགོས་རེད་ལ་རེད། ད་སེམས་འདི་འདྲ་སྐྱེ་ནས་འདི་འདྲ་སེམས་འདི་ང་ཚོ་ནང་ལ་སེམས་པའི་ཟས་ཟ་དགོས་ལ་རེད། ད་འདི་འདྲའི་སེམས་ངན་ཚོ་ལ་ཨོ་འདི་གི་རང་བཞིན་རྒྱུ་བསགས་ཡ་ཡོད་མ་རེད། སྐད་གྲགས་ཆེན་པོ་ཆགས་ཡ་ཡོད་མ་རེད། རྒྱུ་བསགས་སྐད་གྲགས་ཆེན་པོ་ཆགས་ན་ཡག་པོ་འབྱུང་གི་རེད། ཁོ་སྡུག་རུ་སྡུག་རུ་འགྲོ་གི་རེད་ཟེར་མི་གི་བདེན་པའི་རང་བཞིན་འདི་རེད་ད། དམྱལ་བས་ཕོངས་པར་འགྱུར་ཏེ། ཐ་མ་ཐ་མ་ལ་ཨོ་ཧོ་ད་ཡག་པོ་རེད་མི་འདུག་སོ་སོ་གི་དེ་ནི་འགྱོད་པ་སྐྱེ་འགྲོ་གི་རེད། དེ་ནི་གསུངས་འདུག་སངས་རྒྱས་ཀྱིས། ནི་21་པ་ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། གཟུགས་དང་ནོར་ནི་དཔེར་ན་འབྲི་ཡི་སོ་ལ་ཆགས་པའི་གི་ སྦྲང་རྩི་དང་འདྲ་སྟེ་ཁྱེའུ་ཆུང་དག་གིས་དེ་ཡི་རོ་མྱངས་པ་ཙམ་གྱིས་ལྕེ་སྨད་པས་གདུང་བར་འགྱུར་རོ་ཟེར་འདྲ། གཟུགས་མཛེས་པ་ལ་ཆགས་ཡ་དང་ནོར་ལ་ཆགས་ཡ་དེ་འདི་འདྲ་རེད་ལ། དཔེར་ན་གྲི་དཔེ་རྩེ་རྣོན་པོའི་སྒང་ལ་སྦྲང་རྩི་ཏོག་ཙམ་དེ་འདྲ་བྱུག་ཨ་ནི་སྦྲང་རྩི་དཔེ་ཆ་ཨ་འདྲ་དེ་སྦྲང་རྩི་འཇིབ་དེ་ན་གྲི་རྩེ་རྣོ་ཐག་ཁོ་རང་ལྕེ་སོ་སོ་གི་ལྕེ་གཏུབ་པ་ཧ་གོ་ར་གོ་མ་ལ་དོ། ཨ་ནི་ཐ་མ་ཐ་མ་ལ་གི་ཨོ་ངས་ལྕེ་རྨ་བཟོ་ཤག་ཤག་ལབ་དོ། ཨ་ནི་པེ་ཤ་དང་ནོར་གྱི་རྐུབ་ལ་རྒྱུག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 ་ཐ་མ་ལ་མི་ཚེ་འཕྲོ་བརླག་དེ་འདྲ་བཏང་ངན་སོང་གི་རྒྱུ་བསགས། ཨ་ནི་ཐ་མ་ཐ་མ་ལ་སོང་ངན་སོང་འདྲ་མ་བསགས་ནས་དམྱལ་བའི་དེ་ངན་སོང་གི་རྒྱུ་བསགས་དམྱལ་བའི་འབུ་ཤུན་ཆགས་འགྲོ་གི་རེད་ཟེར་སངས་རྒྱས་དེ་འདྲ་གསུངས་འདུག་གྲི་ཡི་སོ་ལ་ཆགས་པའི་གི་གཟུགས་དང་ནོར་ནི་གྲི་ཡི། དཔེར་ན་གྲི་ཡི་སོ་ལ་ཆགས་པའི་གི་སྦྲང་རྩི་དང་འདྲ་སྟེ་ཁྱེའུ་ཆུང་དག་གིས་སྤུ་གུ་ཆུང་ཆུང་དག་གིས་དེ་ཡི་རོ་མྱངས་པ་ཙམ་གྱིས་ལྕེ་སྨད་པ་ཟེར་ན་ཟེར་རྨ་ཆགས་འགྲོ་གི་རེད། རྨ་ཆགས་པའི་གདུང་བ་འབྱུང་ངོ་ཟེར། 22་པ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སེམས་ཅན་གང་དག་བུ་དང་ཆུང་མ་དང་ནོར་དང་ཁྱིམ་གྱིས་བཅིངས་པའི་འཇིགས་པ་ནི། དཔེར་ན་བཙོན་རར་བཅུག་པའི་མི་ལ་ནི་རྡོ་དང་ལྕགས་སྒྲོག་སོགས་ཀྱི་འཇིགས་པ་ལས་ཆེ་བའི་འཇིགས་པའོ། བཙོན་ར་གཅིག་གི་བཙོན་རའི་གི་འཇིགས་པ་ལས་སྟེས་དབང་གིས་ཟེར། སྐབས་འགའ་ལ་ཐར་སྲིད་ཀྱི་རེད་ཟེར། བུ་དང་བུ་མོ་ལ་སོགས་ཆགས་པ་ནི་སྟག་གི་ཁར་ཚུད་པ་དང་འདྲ་བའི་འཇིགས་པ་ཡོད་བཞིན་དུ་རྨོངས་པ་དང་བག་མེད་པར་གྱུར་པས་དེ་ལས་ཐར་བར་མི་འགྱུར་ལབ་ན། བཙོན་ཁང་ནང་ལ་དེ་ནས་འགྲོ་ན་སྐབས་འགའ་ལ་བཙོན་ཁང་ལས་ཐར་སྲིད་ཀྱི་རེད་ཟེར་འདི། ད་ནི་ཆང་ས་རྒྱག་སྤུ་གུ་བུ་མོ་དེ་ནས་སྐྱེ། དེ་ནས་ཚར་ཚར་ལ་དོ། དུད་འགྲོ་ལ་ཡིན་ན་སྤུ་གུ་སྐྱེ་ཡི་གི་འགན་མ་གཏོགས་སྤུ་གུ་གསོ་ཡི་གི་འགན་ཡོད་ཁོར་ཡོད་མ་ལ་དོ། དེ་ནི་འགྲོ་བ་མི་ལ་ཡིན་ན་སྤུ་གུ་སྐྱེ་ཡི་གི་འགན་ཡོད་པ་དེ་འདྲ་མ་ཟད་སྤུ་གུ་གསོ་ཡི་གི་འགན་ཡང་དེ་འདྲ་ཡོད་རེད་གསུངས་དོ། ཐེངས་མ་གཅིག་སྐྱེ་དམན་གྱི་ཞབས་ལ་ཤོར་ན་མི་བུ་མོ་སྐྱེ་གསོ་ཐུབ་ཀྱི་མེད་ན་གང་ཅི་མནའ་མ་ཆང་ས་སྐྱེ་ཡིན་སྐད་ཅིག་བཏང་ལ་དོ། འཇིག་རྟེན་པ་དེ་ཚོ་གི་སྤུ་གུ་སྐྱེ་ཐུབ་ཀྱི་མེད་ན་གང་ཅི་སྐྱེ་ཡིན་ཟེར་འདི་ལ་དོ། དེ་ནི་ཚར་ཚར་རེད་དོ། འདི་ལ་དེ་ནི་སངས་རྒྱས་བཅོམ་ལྡན་འདས་ག་འདྲ་བསླབ་བྱ་ཡག་པོ་བརྒྱབ་འདུག་ན། འཇིག་རྟེན་གཏམ་དཔེ་ལ་བུ་ཤི་བའི་གི་སྡུག་བསྔལ་ལ་སངས་རྒྱུ་ཡོད་ལ་དོ། བུ་སྐྱེ་བའི་གི་སྡུག་བསྔལ་ལ་སངས་རྒྱུ་མེད་དེ་འདྲ་གསུངས་སོ། ཡང་དེ་རིང་སངས་རྒྱས་ཀྱིས་དེ་འདྲ་གསུངས་ཡོད་ཙང་ཁྱེད་རྣམ་པའི་ཐུགས་ལ་དེ་འདྲ་བཞག་ཡང་སེ་ཡང་སེ་དེ་འདྲ་གཟིགས། འདི་ཅི་འདི་དཔེ་མི་སྲིད་གལ་ཆེན་པོ་རེད་དོ། བུ་དང་ཆུང་མ་ལ་སོགས་པ་ཆ་སྟག་གི་ཁར་ཚུད་པ་དང་འདྲ་བའི་འཇིགས་པ། སྟག་དེ་དཔེ་རེད་དོ། གཅིག་སྟག་དེ་ཁོ་རང་སེམས་ཅན་གཅིག་བཟུང་སྟག་ཏག་ཏག་ཚད་རྒྱག་གི་དོ། མཆོང་ཐེངས་གཅིག་གིས་བཟུང་བཞག་གི་དོ། བཟུང་སོང་ན་རྩ་བ་ནས་བློས་བཏང་གི་མི་འདུག་སེམས་ཅན་ཁ་ཤས་ཁ་ཤས་དེ་འདྲ་ཡང་ཁོ་བཟུང་དེ་བློས་བཏང་བཞག་གི་འདུག་ཅི་ཙང་། ཁར་ཚུད་པ་དང་འདྲ་བའི་འཇིགས་པ་ཡོད་བཞིན་དུ་རྨོངས་པ་དང་བག་མེད་པར་གྱུར་པས་དེ་ལས་ནི་བུ་དང་བུ་མོ་དང་སྐྱེ་དམན་གྱི་འཇིགས་པ་ལས་ཐར་བར་མི་ནུས་སོ། 23་པ། ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དོན་ལ་གཟུགས་སྒྲ་དྲི་རོ་རེག་བྱ་ཡི་དོན་ལ་ཆགས་པའི་ནང་ནས་གཟུགས་ལ་ཆགས་པ་ནི་ཆགས་པ་གཞན་ལས་ལྷག་གོ་ལ། ད་ཅི་ཙང་བུ་མོ་གི་ད་འདོད་ཡོན་ལྔ་གཟུགས་སྒྲ་དྲི་རོ་རེག་བྱ་ལྔ་ནས་བུ་མོ་གི་གཟུགས་ལ་རྩ་བ་ནས་མ་ཆགས་ལ་དོ། བུ་མོ་གི་དྲི་རོ་འདི་ལ་འདི་བྱས་ན་འགྲིག་གི་རེད། གཟུགས་ལ་རྩ་བ་ཉིད་ནས་མ་ཆགས། གཟུགས་ལ་དེ་ནས་ཆགས་ན་ཨ་ནི་ད་དྲང་སྲོང་ཡིན་ཀྱང་རུང་ཨ་ནི་ག་འདྲ་ག་འདྲ་མོ་ག་འདྲ་ཡིན་ན་ཡང་འདི་འདི་ཉོན་མོངས་པ་དེ་ནས་འཕེལ་དཔེ་ཉེན་ཁ་ཚ་པོ་ཡོད་གསུངས་འདུག་དེ་དང་སངས་རྒྱས་བཅོམ་ལྡན་འདས་ཀྱིས་དེ་ལ་འདོད་ཡོན་ལྔ་གི་ནང་ནས་གཟུགས་ལ་ཆགས་པའི་གི་ཆགས་པ་ལས་ལྷག་པ་ཅིག་རྩ་བ་ཉིད་ཡོད་མ་རེད་དོ། ཆགས་པ་གཞན་ལས་ཆགས་པ་ལྷག་གོ་གསུངས་ནས། གཟུགས་ལས་ཆགས་པ་ལས་ལྷག་པའི་གི་ཆགས་པ་མེད་དོ། གལ་སྲིད་སྟེས་དབང་གིས་གཟུགས་ལ་འདོད་ཅིང་ཆགས་པ་ནི་གཅིག་ཉིད་དེ། དེ་འདྲ་བ་གཉིས་པ་ཞིག་བསྒྲུབས་ན་འཇིག་རྟེན་ན་ལམ་ལོག་པ་འབྱུང་བར་མི་འགྱུར་བ་རེད། ལམ་འགྲོ་དེ་འདྲའི་རྒྱུགས་ནས་ད་རུང་དེ་འདྲ་བོ་ཆགས་པ་སྐྱེ་སའི་མིག་གི་མཛེས་པོ་དེ་འདྲའི་གཉིས་པ་ཅིག་དེ་འདྲ་བསྒྲུབས་ན་མི་ཆ་ཚང་འདི་གི་གཞན་དབང་ལ་དེ་འདྲ་ཤོར་ནས་ཨ་ནི་སུ་གཅིག་གིས་ཀྱང་ཐར་པ་ཐམས་ཅད་མཁྱེན་པའི་ལམ་བཙལ་ཐུབ་མ་ལ་དོ། ཨ་ནི་ང་རང་ཚོ་གི་མིག་གི་ཡུལ་དུ་གྱུར་པའི་གཟུགས་མཛེས་པོ་ཅིག་དེ་ཆགས་ན་ད་ག་ཚོད་བར་ཆད་རེད་འགྲོ་གི་འདུག་ཨ་ནི་འདི་ལ་བརྟེན་ནས་སྡུག་བསྔལ་བརྒྱད་ནང་ནས་འདོད་པ་བཙལ་ཏེ་རྙེད་པའི་སྡུག་བསྔལ། མི་བདེ་བ་ཐོག་ཏུ་བབས་པའི་དུས་ན་སྡུག་བསྔལ་འབྱུང་བ། ད་རུང་འདི་འདྲ་བོ་གཉིས་པ་དེ་འདྲ་ད་མི་ཆ་ཚང་འདི་གི་གཞན་དབང་ལ་ཤོར་ནས་ཐར་པ་ཐམས་ཅད་མཁྱེན་པའི་ལམ་དེ་འདྲའི་སློབ་པ་ལ་འབྱུང་བར་མི་འགྱུར་རོ་ཞེས་སོ། ད་24་པ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འདོད་ཆགས་ཀྱི་ཡུལ་ལ་འཇུག་པ་ནི་དཔེར་ན་རྨོངས་པ་དང་ལག་ཏུ་སྒྲོན་མེ་ཐོགས་ཏེ་རླུང་གིས་རྫི་ཕྱོགས་སུ་བསྟན་ནས་འགྲོ་བ་དང་མཚུངས་ཏེ། སྒྲོན་མེ་དེ་མ་དོར་ན་ལག་པ་བསྲེགས་པའི་ཉེས་པར་འབྱུང་ངོ་། འདོད་ཆགས་ཞེ་སྡང་གཏི་མུག་གསུམ་རྒྱུད་ལ་ཡོད་པ་སྔོན་དུ་ལམ་གྱིས་མ་བསལ་བར་རྨོངས་པ་དང་ལག་ཏུ་སྒྲོན་མེ་ཐོགས་པའི་གིས་མ་བཏང་བའི་ལག་པ་བསྲེགས་པ་དང་མཚུངས་པའི་ཉེས་དམིགས་ཆེའོ་ཟེར། དེ་ཚོ་གོ་བདེ་པོ་དེ་འདྲ་འདུག་མ་རེད། དེ་ནས་ལྷ་གཅིག་གིས་ཡང་སངས་རྒྱས་ལ་ཚོད་བགམ་པའི་ཆེད་དུ། དེ་ནས་ལྷ་ཞིག་གིས་ཚོད་བགམ་པའི་ཆེད་བཅོམ་ལྡན་འདས་ཀྱི་སྤྱན་སྔར་ལྷ་ཡི་བུ་མོ་ཞིག་བཏང་། བཅོམ་ལྡན་འདས་ཀྱིས་དེ་ལ་བཀའ་སྩལ་པ། མི་གཙང་བ་སྣ་ཚོགས་ཀྱིས་གང་བའི། དེ་རྐྱལ་པ་རེད། ཁྱེད་ཚོ་ལྟར་རྒྱལ་བ་རེད་ཞེས་རེད་དོ། དེ་ཤིང་པར་ཡིན་ཙང་རྐྱལ་པ་རེད། རྐྱལ་པ་མི་གཙང་བའི་སྣོད། མི་གཙང་བ་དེ་འདྲ་གང་དེ་རྐྱལ་པ། ཁྱོད་ཅི་ཡི་ཕྱིར་དུ་འོང་། སྐྱེ་བོ་ཐ་མལ་པ་བསླུས་ནུས་ཀྱི། དེ་བཞིན་གཤེགས་པ་མངོན་པར་ཤེས་པ་དྲུག་དང་ལྡན་པ་རྣམ་པ་ཐམས་ཅད་དུ་སེམས་ཀྱི་རྣམ་རྟོག་ག་བ་གཡོ་ཐུབ་ཀྱི་རེད། ཆགས་པའི་ག་བ་གཡོ་ཐུབ་ཀྱི་རེད། གཡོ་ཐུབ་ཀྱི་མ་རེད་ཟེར་ནས་ག་ལ་ནུས་ཟེར། ཁྱོད་དེ་བཞིན་གཤེགས་པ་ལ་དགོས་པ་མེད་དོ་སོང་ཞིག་དེ་ནས་ལྷ་དེས་བཅོམ་ལྡན་འདས་ལ་མངོན་པར་དད་པར་གྱུར་ནས་སེམས་ཀྱི་རྟོག་པ་ཞུས་པ་དང་། བཅོམ་ལྡན་འདས་ཀྱིས་རྣམ་པར་ཕྱེ་སྟེ་ཆོས་བསྟན་པས་རྒྱུན་དུ་ཞུགས་པའི་གི་འབྲས་བུ་ལ་བཀོད་པར་མཛད་དོ་ཟེར། དེ་ལ་བཀོད་པར་མཛད་དོ་རེད། ཁྱེད་ཚོ་ལ་དེ་ལ་ཅིག་དག་ཆ་ནོར་ཡིན་བསམ་བསམ་འདྲ་ཞིག་བཀོད་པར་མཛད་དོ་ཟེར། ད་25་པ། ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྐྱེས་བུ་དག་ལམ་ལ་སློབ་པའི། ད་འདི་ནས་ཁྱེད་ཚོ་དག་ཆ་ཏིས་ནོར་ཡོད་ས་རེད། ལམ་ལ་སློབ་པའི་ཚེ་རེད། སྐྱེས་བུ་དག་ལམ་ལ་སློབ་པའི་ཚེ། ཆུ་ཡི་ཁ་ལ་གཡེང་བའི་གི་ཤིང་དང་མཚུངས་ཏེ། འདི་རི་འདུལ་བ་ནང་ལ་དཔེ་མི་རྒད་པོ་ཅིག་ལ་གསུངས་རེད། སངས་རྒྱས་བཅོམ་ལྡན་འདས་ཀྱིས་རྒད་པོ་ཅིག་ལ་དེ་ནས་ཆོས་བསྟན་བདེན་པ་བཀོད་ར་འདི་བྲིས་ལ། དཔེར་ན་གཙང་པོ་ཅིག་དེ་འདྲའི་ཤིང་སྦོམ་པོ་ཅིག་ཁྱེར་སླེབས་ཡོད་ན། ཤིང་དེ་གཡས་ལ་ཡང་འགག་མ་སོང་། གཡོན་ལ་ཡང་འགག་མ་སོང་། མིས་ཡང་ཚུར་ལེན་མ་སོང་། ཤར་རྒྱག་མར་འགྲོ་གཅིག་མར་འགྲོ་དེ་ན་འདི་རྒྱ་མཚོ་ནང་སླེབས་འགྲོ་ལ་དོ། བྱས་ཙང་ང་རང་ཚོ་ཡང་དེ་ནས་ཆོས་སྒྲུབ་དུས་སྐབས་སུ་དེ་ནས་བུ་ལ་མ་ཆགས་བུ་མོ་ལ་མ་ཆགས་ནོར་ལ་མ་ཆགས་དེ་ནས་སྐྱེ་དམན་ལ་དེ་ནས་མ་ཆགས་ཤ་ཁབ་ཏུ་ཆོས་སྒྲུབ་ཅི་མ་སྒྲུབ་དེ་ན་ཁྱེད་རང་མཐའ་གཅིག་ཏུ་ཐམས་ཅད་མཁྱེན་པའི་གོ་འཕང་ཐོབ་འགྲོ་གི་རེད་ཟེར། ཨ་ནི་ང་རང་ཆོས་སྒྲུབ་དུས་སྐབས་སུ་དེ་ནས་འདི་འདོད་མ་དང་སེར་མ་པེ་ཤ་དང་བུ་མོ་ལ་དེ་འདྲ་ཆགས་འདོད་ཡོན་ལ་དེ་འདྲ་ཆགས་ཆོས་ལ་བར་ཆད་རེད་འགྲོ་གི་རེད་ཟེར་འདི་འདྲའི་སངས་རྒྱས་ཀྱིས་དེ་འདྲ་གསུངས་རེད། དེ་ད་འདི་ནང་ལ་ད་བཀོད་བཞིན་འདི་འདུལ་བ་ནང་ལ་ཡོད་རེད། དེ་ཡིན་འདི་ནང་བཀོད་འདི་ཆོས་གསུངས་དུས་སྐབས་སུ་མི་རྒད་པོ་གཅིག་རྒྱུན་དུ་ཞུགས་པའི་འབྲས་བུ་ཐོབ་སོང་རེད། ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ། སྐྱེས་བུ་དག་ལམ་ལ་སློབ་པའི་ཆུ་ཡི་ཁ་ལ་གཡེང་བའི་གི་ཤིང་དང་མཚུངས་ཏེ། གལ་ཏེ་ཤིང་དེ་ཆུ་ཡི་རྒྱུན་ཕྱོགས་སུ་ཁྱེར་བར་ཕར་འགྲམ་དུ་ཡང་མ་རེག་ཚུར་འགྲམ་དུ་ཡང་མ་རེག་མི་གིས་ཡང་མ་ལེན། ལྷ་འདྲེ་གིས་ཀྱང་མ་བཀག་པ་བྱས། ཀློང་དུ་ཆུ་ནང་ལ་ཡང་མ་ཐིམ་མ་འགྲོ་བ་བྱས། རུལ་ཡང་མ་རུལ་བར་གྱུར་ན། རུལ་ཡང་མ་རུལ་མ་གྱུར་ན། ངེས་པར་དུ་རྒྱ་མཚོ་ཆེན་པོར་འབབ་པར་འགྱུར་རོ་ཞེས་ང་སྨྲའོ། དེ་བཞིན་དུ་གལ་ཏེ་སྐྱེས་བུ་དག་སྐྱེས་བུ་གང་དག་ལམ་ལ་སློབ་པའི་ཚེ་འདོད་ཆགས་ཀྱིས་རྨོངས་པར་མ་གྱུར། ཕྱིན་ཅི་ལོག་དག་གིས་མ་ཟིན། ཐེ་ཚོམ་ནེམ་ནུར་མེད་ཅིང་འབད་པས་ཀྱིས་འགྲུས་པ་ཟེར་ན་བརྩོན་འགྲུས་ཀྱི་བདག་ཉིད་རེད། ད་ལྟ་ང་ཚོ་མི་ཁ་ཤས་ཨོ་དེ་འདྲའི་གྲྭ་པ་བསྡད་ན་དགོན་པ་ལ་མི་ཚེ་ཐོན་ས་ཐོན་ས་མ་རེད། དེ་འདྲའི་སློབ་ཚན་སྦྱང་བ་ཡིན་ན་ཟ་མ་རག་ས་གི་རག་ས་མ་རེད། འདི་ལས་ཀྱང་རང་ཁ་གསོ་ག་འགྲོ་ན་ཟེར་ཐེ་ཚོམ་རྒྱུག་འགྲོ་གི་འདུག་རང་འདི་དང་སངས་རྒྱས་གསུངས་ནེམ་ནུར་མི་བྱེད་ཅིང་ཤར་རྒྱག་དང་སྐོར་དེ་ཡ་བརྩོན་འགྲུས་བྱས་ན་འབྲས་བུ་ཐོབ་འགྲོ་གི་རེད། སྐྱེས་བུ་དེ་ངེས་པར་ཟེར་ངེས་པར་ལ་འདུག་ངེས་པར་ལམ་ཐོབ་པར་འགྱུར་རོ་ཞེས་ང་སྨྲའོ་ཟེར་སངས་རྒྱས་ང་དེ་འདྲ་གསུངས་ཡོད་གསུངས་འདུག་ད་26་པ་ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དགེ་སྦྱོང་དག་སེམས་ལ་ཡིད་མ་ཆེས་ཤིག་སེམས་ལ་གཏན་ནས་ཡིད་ཆེས་པར་མི་བྱའོ་ལབ་འདུག་སོ་འདུལ་བ་ནང་ལ་ནི་སེམས་ཀྱི་མཚན་ཉིད་གཡོ་བ། གཡོ་བ་སེམས་ཀྱི་ལབ་རེད། སངས་རྒྱས་ཁོ་རང་མིང་ལ་ཆོས་གསུངས་ན་ཨ་ཝི་ང་དཔེ་ཧ་ལས་ཀྱི་འདུག་སེམས་འདི་འདྲའི་ག་འདྲའི་འགྱུར་བ་འགྲོ་འདུག་ག་འདྲའི་འགྱུར་བ་འགྲོ་འདུག་ངས་འདི་སེམས་འདི་ན་ཅིག་འགྱུར་བ་འགྲོ་གི་དངོས་པོ་དེ་ངས་གང་གང་དེ་ནས་མཐོང་མ་སོང་ད་སངས་རྒྱས་ཀྱིས་འདུལ་བ་ནང་ལ་ཡང་སངས་རྒྱས་དེ་འདྲ་གསུངས་རེད། སངས་དེ་རེད། སངས་རྒྱས་ག་འདྲས་གསུངས་འདུག་སེམས་ལ་རྩ་བ་ཉིད་ཡིད་མ་ཆེས་ཟེར། ཨ་ནི་བག་ཡོད་པར་གྱིས་ཤིག་ཟེར། གཟུགས་ལ་ཆགས་པར་མ་བྱེད་ཅིག་གཟུགས་ལ་ཆགས་པས་སྡུག་བསྔལ་འབྱུང་ངོ་། གང་གི་ཚེ་དགྲ་བཅོམ་པ་ཐོབ་པ་དེའི་ཚེ་འདོད་ཟེར་ནས་གཞི་ནས་ཨ་ནི་རང་གི་སེམས་ལ་ཡིད་ཆེས་པར་རིགས་སོ་ཟེར། དེ་ནས་བཅོམ་ལྡན་འདས་ཀྱིས་ཡང་དགེ་སྦྱོང་རྣམས་ལ་བཀའ་སྩལ་པ། དགེ་སྦྱོང་དག་བག་ཡོད་པར་གྱིས་ཤིག་བུད་མེད་ལ་ལྟ་བར་མི་བྱའོ། གལ་ཏེ་བུད་མེད་དང་འཕྲད་པའི་ཚེ་ཡང་ལྟ་བར་མི་བྱ། བག་དང་ལྡན་པར་བགྱིས་ཏེ་གཏམ་སྨྲ་བར་མི་བྱ་སྟེ། གལ་ཏེ་གཏམ་སྨྲ་ཚེ་བསམ་པ་ཟེར་རོ། ཁྱེད་ཚོ་དག་ཆ་ནོར་ཡོད་བསམ་བསམ་འདྲ་ཞིག་བསམ་པ་བདག་ནི་དགེ་སྦྱོང་སྟེ་ང་གྲྭ་པ་རེད་བསམ་གྱི། སྙིགས་མའི་གི་དུས་སུ་འཇིག་རྟེན་དུ་ཁྱེད་ཚོ་དག་ཆ་ནོར་ཡོད་བསམ་པད་མ་འདམ་གྱི་རེད། ཁྱེད་ཚོ་པད་མའི་འདྲ་ཞིག་ཡོད་བསམ་བསམ་ནས་ཡིན། འདི་ལ་པད་མ་རེད། པད་མ་འདམ་གྱིས་མ་གོས་པ་ལྟར་གནས་པར་བྱའོ་སྙམ་ནས་རང་ལས་ལོ་ཆེན་པོ་རྒན་མོ་ལ་མ་ཡི་འདུ་ཤེས། རང་ལས་ཅུང་ཟད་རྒན་པ་ལ་ཨ་སུ་ཨ་ཕྱི་གི་འདུ་ཤེས། རང་ལས་གཞོན་པ་ལ་སྲིང་བུ་གི་འདུ་ཤེས་བསྐྱེད་པར་བྱ་ཞིང་། རང་དང་ན་ཚོད་ཆུང་བ་དག་ལ་ཚུལ་མིན་གྱིས་བརྙས་པར་མི་བྱའོ། གལ་ཏེ་ཚུལ་མིན་ཆགས་པའི་གི་བསམ་ལ་རེད། ཚུལ་མིན་ཡིད་བྱེད་འབྱུང་གི་ཚེ་ཞིབ་ཏུ་དཔྱད་ཅིང་བརྟག་པར་བྱའོ། འདི་ལྟར་བརྟག་པར་བྱ་སྟེ་ལུས་ཀྱི་སྤྱི་བོ་ནས་རྐང་མཐིལ་གྱི་བར་དུ་བརྟག་པར་བྱའོ། དེ་ནས་ལུས་ཀྱི་ནང་དུ་བརྟག་པར་བྱ་སྟེ་ལུས་ཀྱི་ནང་མི་གཙང་བ་སྣ་ཚོགས་ཀྱིས་ཀུན་ནས་གང་ཞིང་མི་གཙང་བ་འཛག་པ་ཉིད་ཡིན་ནོ་ཞེས་ཚུལ་མིན་ཡིད་བྱེད་དེ་ཡོངས་སུ་ཆགས་པ་དེ་ཡོངས་སུ་བསལ་བར་བྱའོ། བསླབ་བྱ་དཔེ་ཡག་པོ་དེ་ནས་རྒྱ་མཚོ་འདི་རྒྱ་ནག་གི་ཐེག་པ་ཆེན་པོ་དེ་ཚོ་གི་དང་པོ་ནང་པའི་ཆོས་ལ་དེ་ནས་འཇུག་དུས་འདི་སྦྱང་གི་ལ་དོ། ནང་ཆོས་ངོ་སྤྲོད་འདི་སློབ་སྦྱོང་བྱས་ན་དཔེ་སྐད་གྲགས་ཆེན་པོ་རེད་ལ་དོ། བསལ་བར་བྱའོ་ཟེར། 27་པ་ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དཔེར་ན་རྩྭ་སྐམ་པོ་ལས་མེ་མཆེད་པའི་ཚེ་ཟེར་ན་མེ་འཕེལ་བ་ལ་དེ་ལས་རིང་ཐབས་ཀྱིས་བྲོས་དགོས་ཟེར་ཡོད། འདི་མགྱོགས་པོ་ར་རྒྱལ་པོ་རིང་ང་ཟེར་རིང་ཟེར་དཔེ་མགྱོགས་པོ་ལ་རེད། རིང་ཐབས་ཀྱིས་རྒྱུན་དུ་དེར་སྡོད་ཟེར་འདི་དག་ཆ་ནོར་ཟེར་ཨའོ་བར་དུ་ན་བྲོས་ས་བྲོས། བྲོས་ཟེར་ནས་རང་བྲོས་དགོས་པ་ལྟར་ལམ་ལ་སློབ་པའི་གི་སྐྱེས་བུ་དང་འདོད་ཆགས་ཀྱི་ཡུལ་རྣམས་རྒྱང་རིང་དུ་དོར་བར་བྱའོ་ཟེར་མ་རེད། བྱས་ཙང་ང་ཚོ་དེ་བློ་སྦྱོང་གི་ནང་ལ་ཉོན་མོངས་པ་དང་འཐབ་པའི་གི་དུས་མ་ཡིན། ཉོན་མོངས་པ་དང་བྲོས་པའི་གི་དུས་ཡིན་ཟེར་དཔེ་ཆ་ནང་དེ་འདྲ་གསུངས་རེད། དེ་རིང་ཡང་དེ་འདྲ་རང་གསུངས་བསྡད་འདུག་སྐྱེས་བུ་དང་འདོད་ཆགས་ཀྱི་ཡུལ་རྣམས་རྒྱང་རིང་དུ་དོར་བར་བྱའོ་ཟེར། ཡང་28་པ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྐྱེས་བུ་ཞིག་ཡིད་འདོད་ཆགས་ཀྱིས་གདུངས་ཏེ། ཆགས་སེམས་དེ་ཞི་བའི་གི་ཐབས་མ་རྙེད་ནས་རང་གི་མཚན་མ་གྲིས་བཅད་འགྲོ། དེ་འདུལ་བ་ནང་ལ་དཔེ་གསལ་པོ་དེ་འདྲ་ཡོད་རེད་ར། དཔེ་ཆགས་པ་དེ་འདྲ་དཔེ་ཁོ་ཕོ་གསར་ནི་གྲིས་གཏུབ་བྱ་ལ་དོ། དེ་ནས་སངས་རྒྱས་བཅོམ་ལྡན་འདས་ཀྱིས་ང་ལ་དེ་འདྲའི་ཐམས་ཅད་མཁྱེན་པ་ལ་ང་ལ་དེ་འདྲའི་སྡུག་བསྔལ་མྱོང་དུས་སྐབས་སུ་ང་ལ་གང་བྱས་ནས་ཐུགས་རྗེ་གི་གཟིགས་རོགས་ཡོང་གི་མེད་དམ་སེམས་ལ་དྲན་པ་དང་སངས་རྒྱས་ཁོའི་མདུན་ལ་སླེབས་པ་ཕེབས་པ་དུས་མཉམ་རེད་དོ། ཨ་ནི་སངས་རྒྱས་ཀྱིས་ཁྱོད་དེ་འདྲ་བཅོམ་དགོས་ཡས་དེ་མ་བཅོམ། བཅོམ་དགོས་ཀྱི་བཅོམ་མ་དགོས་ཀྱི་ཕོ་ཚོད་བྱས་ནས་དེ་འདྲ་ག་རེ་བྱེད་རེད་ཟེར་ཡོད། དེ་འདྲའི་ཆགས་པ་དེ་འདྲ་འཕེལ་བ་ན་མི་སྡུག་པའི་གི་དེ་འདྲའི་ཏིང་ངེ་འཛིན་སྒོམ་དགོས་ཀྱི་རེད་ཟེར། བྱས་ཙང་འདུལ་བ་300་པ་དང་འདུལ་བ་མེ་ཏོག་ཕྲེང་རྒྱུད་དང་འདུལ་བ་མདོ་ནང་ལ་དེ་འདྲ་འདྲ་པོ་གསུངས་ཡོད་རེད། དེ་ནང་ལ་རང་བྱས་ཙང་མཚན་མ་སྟ་རེ་གི་ཆེད་དུ། དེ་ནས་བཅོམ་ལྡན་འདས་ལ་འདི་སྐད་ཅེས་བཀའ་སྩལ་ཏོ། ཁྱོད་ཀྱིས་མཚན་མ་གཅོད་པ་ལས་སེམས་གཅོད་པ་མཆོག་གོ་ཟེར་མ་རེད། ཕོ་མཚན་གཅོད་པ་ལས་ཀྱང་སེམས་ཀྱི་འདོད་ཆགས་དེ་གཅོད་པ་མཆོག་གོ། སེམས་ནི་གཙོ་བོ་སྟེ། གཙོ་བོ་མཆོད་ན་འཁོར་ངང་གིས་འགག་པར་འགྱུར་རོ། ཕྱིན་ཅི་ལོག་གི་སེམས་མ་བཅད་པར་མཚན་མ་བཅད་པས་ཀྱིས་ཅི་ལ་ཕན་ཞེས་གསུངས་སོ། དེ་ནས་མི་དེ་ཤི་བར་གྱུར་ཏོ་གསུངས་ནོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འཇིག་རྟེན་གྱི་སྐྱེ་བོ་ལོག་ལྟ་ཅན་དག་མི་གཏི་མུག་ཅན་འདི་དང་འདྲ་བའི་བླུན་པོའོ་གསུངས་ནོ། དེ་ནས་29་པ་ཡང་གཞོན་ནུ་མ་ཞིག་སྐྱེས་པ་ཞིག་དང་དུས་བཏབ་པ་ལས་དེའི་སྐྱེས་པ་དེ་འདི་འདུལ་བ་ནང་ལ་ཡོད་རེད། དེ་དཔེ་མི་སྲིད་སྐད་གྲགས་ཆེན་པོ་རེད། ཨ་ནི་སངས་རྒྱས་ཀྱི་བསྟན་པ་ནུབ་ནས་ཡང་ད་རུང་འཇིག་རྟེན་གྱི་ཁམས་འདི་ལ་ལྷ་ཡི་ཚིགས་སུ་བཅད་པ་ལ་སོགས་པ་དང་ཚིགས་བཅད་རེ་གཉིས་ལོ་སྟོང་ཕྲག་ཁྲི་ཕྲག་འབུམ་ཕྲག་བར་ལྷག་བསྡད་ཀྱི་ལ་དོ། སང་གཅིག་འདི་ཚིགས་བཅད་འདི་རེད། བུད་མེད་ཞིག་སྐྱེས་པ་ཞིག་དང་དུས་བཏབ་པ་རེད། ད་བུ་མོ་གཅིག་གིས་དེ་ནི་ཁོ་རང་གི་བུ་དགའ་རོགས་དེ་ལ་དེ་ནི་ཐུག་གི་ཡོང་གི་ཤོག་བསམ་དེ་དུས་ཚོད་བསྒྲིགས་ནས་སྒུག་བསྡད་ཡིན་ཟེར། དེ་ཁོ་མ་སླེབས་རེད། ད་དུས་སུ་མ་སླེབས་པས་ནི་གཞོན་ནུ་མ་དེ་འགྱོད་ནས་ཚིགས་སུ་བཅད་པ། འདི་མོ་རང་གི་བརྩམས་པའི་ཚིགས་བཅད་མ་རེད་ལ་དོ། འདི་སངས་རྒྱས་འོད་སྲུང་གིས་དེ་འདྲ་གསུངས་བཞག་པའི་ཆོས་འཛམ་བུ་གླིང་ནས་ལོ་སྟོང་ཕྲག་འབུམ་ཕྲག་མར་ལྷག་སོང་ལ་དོ། འདོད་ཆགས་ཁྱོད་ཡི་རྩ་བ་ང་ཡིས་ཤེས། ཁྱོད་ནི་རྣམ་པར་རྟོག་ལས་བྱུང་བ་ཡིན། ཁྱོད་ལ་ང་ཡིས་རྟོག་པར་མ་བྱས་ཚེ། ཁྱོད་ནི་ནམ་ཡང་སྐྱེ་བར་མི་འགྱུར་རོ་ཞེས་སྨྲས་སོ་ཟེར། དེའི་ཚེ་ལམ་དེ་ནས་བཅོམ་ལྡན་འདས་གཤེགས་པས་གསན་ཏེ་དགེ་སྦྱོང་དག་ལ་གསུངས་པ། དགེ་སྦྱོང་དག་ཟུངས་ཤིག། ཚིགས་སུ་བཅད་པ་འདི་ནི་བཅོམ་ལྡན་འདས་སངས་རྒྱས་འོད་སྲུང་གིས་གསུངས་པ་འཇིག་རྟེན་དུ་གྲགས་ཤིང་རྒྱུན་འབྱམས་པ་ཟེར་འདི་འདྲའི་ཕར་འཕེལ་ནས་ལྷག་ཕྱི་མ་ལྷག་སོང་རེད། དེ་འདྲ་གསུངས་འདུག། དེ་ཚོ་དེ་འདུལ་བ་ལུང་ལ་དཔེ་སྐད་གྲགས་ཆེན་པོ་རེད་ད། ཨ་ནི་དེ་མ་ངེས་ག་རེ། འོ་དེ་འདྲ་རེད། ད་དེ་འདྲ་རེད། དཔེ་སྐད་གྲགས་ཆེན་པོ་འདི་ཚིགས་བཅད་འདི། དེ་ནས་ཡང་30་པ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སེམས་ཅན་འདོད་ཡོན་ལ་ཆགས་པས་སྡུག་བསྔལ་འབྱུང་ཞིང་སྡུག་བསྔལ་ལས་འཇིགས་པ་འབྱུང་བར་འགྱུར་རོ། ཆགས་པ་མེད་པས་ཀྱི་སྡུག་བསྔལ་མི་འབྱུང་། སྡུག་བསྔལ་མེད་པས་ཀྱི་འཇིགས་པ་འབྱུང་བར་མི་འགྱུར། ད་ཆོས་དཀོན་མཆོག་ཡོན་ཏན་བརྗོད་དེ་ག་ཚོད་འདི་མ་རེད། དག་པ་འདོད་ཆགས་བྲལ་བའི་རྒྱུ། རྒྱལ་བའི་ངན་སོང་ལས་རོ་གཅིག་ཏུ་དོན་དམ་མཆོག་གྱུར་པའི། ཞི་གྱུར་ཆོས་ལ་ཕྱག་འཚལ་ལོ། ཕྱག་འཚལ་ལོ་གསུངས་པ་རེད། ནི་སྐྱབས་འགྲོ་སྡོམ་པ་ཞུ་དུས་འདོད་ཆགས་དང་བྲལ་བ་རྣམས་ཀྱི་མཆོག་གསུངས་ལ། དེ་རིང་འདི་ནང་ལ་ཆགས་པ་བྱས་ཡོད་མ་རེད་གསུངས་འདུག། ནི་ད་31་པ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྐྱེས་བུ་དག་ལམ་ལ་སློབ་པའི་ཚེ། ཁྱེད་ཚོ་དེ་ལ་དག་ཆ་ནོར་ཡོད་བསམ་བསམ་ནས་དེ་ནི་མ་ལ་ལམ་ལ་སློབ་པའི་གི་ཚེ་འདི་དེ། དཔེ་མི་སྲིད་བློ་སྐྱེད་ཆེན་པོ་དེ་འདྲ་ཁ་ཤས་དེ་གཅིག་ཏུ་ང་སློབ་སྦྱོང་བྱ་འདུག་འདི་གི་འགྲིག་སྐྱོང་རོགས་བྱེད་འདུག་འདི་འགྲིག་མ་སོང་གཉིས་འགྲིག་མ་སོང་གསུམ་འགྲིག་མ་སོང་ལབ་ཀྱི་འདུག། ད་སངས་རྒྱས་ག་འདྲ་གསུངས་འདུག། ད་མི་གཅིག་སློབ་སྦྱོང་སྦྱང་དུས་སྐབས་སུ་ཆོས་ཉམས་ལེན་བྱེད་དུས་སྐབས་སུ། ཨ་ནི་སློབ་པའི་གི་ཚེ་མི་གཅིག་མི་ཁྲི་ཕྲག་མང་པོ་དག་དང་གཡུལ་འགྱེལ་བ་ལྟ་བུ་ལ་རེད། མི་གཅིག་གིས་མི་སྟོང་ཕྲག་གཉིས་དང་འཛིང་ན་ག་འདྲའི་དཀའ་ལས་ཁག་པོ་ཡོད་རེད། ཡང་སློབ་སྦྱོང་སྦྱང་དུས་སྐབས་སུ་འདི་འདྲའི་གི་བར་ཆད་ཆེན་པོ་འབྱུང་ལ་དོ། གཡུལ་འགྱེལ་བ་ལྟ་བུ་དེ་དཔེར་ན་མི་ཞིག་གོ་ཆ་དེ་མཚོན་ཆ་ལུས་སྐྱོབ་པའི་གི་གོ་ཆ་མཚོན་ཆ་ཐོགས་ནས་ཕྱིར་ཐོན་པ་ནས་ཕྱི་ལོགས་ཐོན་པ་དང་འཇིགས་དངངས་ཀྱིས་ཕྱིར་ལྡོག་པའམ་ལམ་གྱི་བར་མ་དོར་ལྡོག་པའམ་གཡུལ་སྐྱེས་པའི་གི་བསད་པའམ་རྒྱལ་ནས་རང་ཡུལ་དུ་འཁོར་ཏེ་རྩོད་པར་གྱུར་པའང་ཡོད་དོ། དེ་བཞིན་དུ་ཤིན་ཏུ་བརྟན་པའི་ཡིད་ཀྱིས་མཐའ་གཅིག་ཏུ་བློ་གཅིག་སེམས་གཅིག་ཡིན། ད་ཆོས་དེ་ང་སྒྲུབ་རང་སྒྲུབ་ང་ཤི་ནས་ཤི་དགོས་ཆོས་པ་བྱེད་ཀྱི་ཡིན་ཟེར་བའི་ཤིན་ཏུ་ཡིད་བརྟན་པའི་ཡིད་ཀྱིས་སྤྱོད་པ་ལ་འབད་ཅིང་བརྩོན་པས་གཏི་མུག་གིས་བསླུས་པར་མ་གྱུར་ན་འདོད་ཆགས་ངེས་པར་སྤངས་ཏེ་འབྲས་བུ་ཐོབ་པར་འགྱུར་རོ། དེའི་ཚེ་དགེ་སྦྱོང་ཞིག་འདི་ཡང་དཔེ་མ་སྲིད་སྐད་གྲགས་ཆེན་པོ་རེད། འདི་ན་འདི་སློབ་སྦྱོང་སྦྱང་ལྡན་གྱི་འདི་འདྲའི་དཔེ་ཅིག་འདི་སངས་རྒྱས་བཅོམ་ལྡན་འདས་ཀྱིས་འགྲོ་ཤིང་སྐྱེས་སྣང་བ་བྱེ་བ་རི་པ་ལ་གསུངས་རེད་བསམ་བསམ་འདྲ་ཞིག་འདུལ་བ་ནང་ལ་ཡིན་ན། འདི་ནི། དེའི་ཚེ་དགེ་སྦྱོང་ཞིག་མཚན་མོ་ཀློག་པ་བྱེད་པའི་ཚེ། དེ་སྒྲ་གདངས་སྐད་དཔེ་ཆེན་པོ་དང་བློ་དང་སྒྲ་གདངས་གདངས་དྲག་ལ་མྱུར་བ་ལས་གདུངས་པས་འགྱོད་དེ་ཁྱིམ་དུ་བབས། ད་ང་གྲྭ་པ་ལོག་འགྲོ་གི་སློབ་སྦྱོང་ཅང་ཤེས་ཀྱི་མི་འདུག་འདྲ་བོ་དྲན་ནས་འདུག་ཁྱིམ་དུ་བབ་བོ་སྙམ་དུ་སེམས་པར་གྱུར་པ། དེའི་ཚེ་བཅོམ་ལྡན་འདས་ཀྱིས་དགེ་སློང་དེ་བོས་ནས་བཀའ་སྩལ་པ། ཁྱོད་སྔོན་ཁྱིམ་ན་གནས་པའི་ཚེ་ལས་ཅི་ཞིག་བགྱིས་ཟེར། གྲྭ་པ་མ་ཡིན་གྱི་ལས་ཀ་ག་རེ་བྱེད་ཀྱི་ཡོད་ཟེར་དྲི་བ་བཏང་འདུག་གསོལ་པ། པི་ཝང་བརྡུང་བའི། པི་ཝང་ཟེར་ང་ཚོ་འདི་སྒྲ་སྙན་ཡོད། པི་ཝང་བརྡུང་བའི་གི་ལས་བྱས་པ་ལགས་སོ། བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། རྒྱུ་ལྷོད་ན་ཅིར་འགྱུར། རྒྱུ་ཟེར་ན་སྐུད་པ་དེ་ལབ་ཀྱི་རེད། པའི་སྒྲ་སྙན་གྱི་སྐུད་པ་དེ་དཔེ་ལྷོད་པོ་ཆགས་ན་ག་རེ་འགྲོ་དགོས་རེད་ཟེར། ཅིར་འགྱུར། གསོལ་པ། སྒྲ་འབྱུང་བར་མི་འགྱུར། རྒྱུ་བསྡམས་ན་ཅིར་འགྱུར། སྒྲ་ཆད་པར་འགྱུར་རོ། རྒྱུ་རན་པར་བཅིངས་ན་ཅིར་འགྱུར། རྒྱུ་མཐོ་དམན་མེད་ཅིང་སྙོམས་པར་འགྱུར་ལགས་སོ་ལབ་དང་། དེ་འདི་སྐུད་པ་དམ་དྲགས་མ་ཡིན་པ་ལྷོད་དྲགས་མ་ཡིན་པ་ག་རེ་འགྲོ་དགོས། སྒྲ་དཔེ་མི་སྲིད་སྙན་པོ་འབྱུང་གི་རེད་ལབ་དོ། ཨ་ནི་དེ་ནས་བཅོམ་ལྡན་འདས་ཀྱིས་དགེ་སྦྱོང་དེ་ལ་བཀའ་སྩལ་པ། ལམ་ལ་སློབ་པའི་ཚེ་ཡང་དེ་ལྟ་བུར་སེམས་སྙོམས་པར་གདམས་པའི་ལམ་ཐོབ་པར་འགྱུར། དཔེ་བརྩོན་འགྲུས་ཆེན་པོ་ཡང་མ་ཡིན་པ། དཔེ་དེ་འདྲ་ཡང་ལེ་ལོ་ཆེན་པོ་དེ་འདྲ་མ་ཡིན་པ་ཏག་ཏག་བྱེད་དོ། དེ་ཚོ་ནམ་རྒྱུན་སློབ་སྦྱོང་དེ་འདྲ་སྦྱངས་ཏེ་ག་འདྲའི་དགོས་རེད་ཟེར་ན། ནས་ཀྱི་མགོ་ནང་བཞིན་བཟོ་ལྟ་ནང་བཞིན་དགོས་རེད་དོ། ནས་དེ་གྲོད་ཁོག་སྦོམ་པོ་མགོ་ཆུང་ངུ་དེ་ཆུང་ཆུང་དེ་འདྲ་ཡོང་གི་རེད། ད་ལྟ་ང་ཚོ་ཁྱེད་ཚོའི་སློབ་སྦྱོང་སྦྱང་སྟངས་དེ་ཚོ་རྡོ་རྗེ་ནང་བཞིན་རེད། མགོ་དང་མཇུག་དེ་ཆེན་པོ་གྲོད་ཁོག་ཆུང་ཆུང་རེད་ཀྱི། དེ་ནང་དེ་སངས་རྒྱས་བཅོམ་ལྡན་འདས་དེ་འདྲ་གསུང་གི་འདུག་སེམས་བསྡམས་པས། སེམས་སྙོམས་པས་བསྡམས་པ་ལས་ལམ་ཐོབ་པར་འགྱུར་རོ་ཟེར། དེ་ནས་32་པ་ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལམ་ལ་སློབ་པ་དག་དཔེར་ན་ལྕགས་བཞུ་སྦྱང་བྱས་ཏེ། ད་ལྕགས་དེ་མེ་ནང་ལ་དེ་ནས་བསྲེགས་ནས་བཞུ་སྦྱང་བྱས་ཏེ་རིམ་གྱིས་བརྡུངས་པས་ལྕགས་ལ་ཡོད་པའི་གཡའ་དག་པར་བྱེད་པ་དེ་ལས་སྣོད། ཐུར་མ་སོགས་ཀྱང་རུང་ཕོར་པ་སོགས་ཀྱང་རུང་སྣོད་ཅི་བྱས་ཀྱང་ལས་སུ་རུང་བ་ལྟ་བུ་སྟེ། ལས་སུ་རུང་བ་ལྟ་བུ་སྟེ། ལམ་ལ་སློབ་པ་དག་སེམས་ཀྱི་དྲི་མ་རིམ་གྱིས་དག་པར་བྱས་ཏེ་བརྩོན་པས་བྱང་ཆུབ་སྒྲུབ་པར་བྱེད་པའི་གདོན་མི་ཟ་བར་ཐེ་ཚོམ་མེད་པའི་ཐོག་ནས་བྱང་ཆུབ་སྒྲུབ་པར་འགྱུར་ཏེ། གཞན་དུ་ན་རང་ཉིད་སྐྱོ་བར་འགྱུར། ད་དེ་འདྲ་བྱས་ནས་མུ་མཐུད་ནས་སྡུག་རུས་སྙིང་རུས་དེ་འདྲ་མ་བྱས་ཐ་མ་ཐ་མར་སོ་སོ་ཉོབ་འགྲོ་གི་རེད། སྐྱོ་བ་ཟེར་ན་ཉོབ་འགྲོ་གི་རེད་ཟེར་གྱི་འདུག་སྐྱོ་བས་ཉོན་མོངས་པར་འགྱུར། སྐྱོ་ན་ཉོབ་ན་སྡུག་བསྔལ་བ་རེད་འགྲོ་གི་རེད། ཀུན་ནས་ཉོན་མོངས་པ་ལས་ནི་ལམ་ལ་ལྡོག་པར་འགྱུར། ལམ་ལ་ལོག་པས་སྡིག་པའི་གི་ལས་གསོག་ནས་ནི་དེ་སྡུག་བསྔལ་མྱོང་འགྲོ་གི་རེད། སྡིག་པའི་ལས་གསོག་པར་འགྱུར་རོ། ད་33་པ། ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། འདི་དེ་རྟགས་བརྒྱབ་ན་འདི་དཔེ་ཡིན་མདོག་ཁ་པོ་དེ་འདྲ་འདུག་རོ། སློབ་སྦྱོང་ཤེས་མཁན་ལ་སློབ་སྦྱོང་ཤེས་མཁན་གྱི་སྡུག་བསྔལ་འདུག་ སློབ་སྦྱོང་མེད་མཁན་ལ་མེད་མཁན་གྱི་སྡུག་བསྔལ། ཡོད་མཁན་ལ་ཡོད་མཁན་སྡུག་བསྔལ་ཡོད་ཟེར་ག་འདྲ་གསུངས་འདུག་ལམ་ལ་སྐྱེས་བུ་བདག་ལམ་ལ་སྤྱོད་ཀྱང་སྡུག་བསྔལ་ལ་རེད། ཆོས་ཉམས་ལེན་བྱས་ནའི་དཀའ་ལས་འདུག་སློབ་སྦྱོང་སྦྱངས་ནའི་དཀའ་ལས་འདུག་ལ་རེད། ལམ་ལ་མི་སྤྱོད་ཀྱང་སྡུག་བསྔལ་ལོ། སློབ་སྦྱོང་མ་སྦྱངས་ནའི་སྡུག་བསྔལ་འདུག་ཉམས་ལེན་མ་བྱས་ནའི་སྡུག་བསྔལ་འདུག་ལ་དོ། འདི་དངོས་གནས་བདེན་པ་རེད་ད། སློབ་སྦྱོང་བྱེད་མཁན་ལ་ག་འདྲས་བཤད་ཀྱི་དཀའ་ལས་ཁག་པོ་ཡོད་རེད། ང་སྔོན་མ་དེ་རིན་པོ་ཆེ་རྡ་རམ་ས་ལ་རིན་པོ་ཆེ་སྐུ་ཚབ་བྱས་ནས་ཕར་ལ་དགེ་སློང་གི་ཚོགས་འདུ་ལ་འགྲོ་དགོས་ཀྱི་རེད་གསུངས་སོང་གི། དེ་ང་དཔེ་སྐྲག་སོང་། བུ་ཡིས་ད་ང་ཕར་འགྲོ་ན་ནི་ཡག་པོ་ཅིག་བཤད་སྟངས་མ་ཤེས་ན་དཔེ་བསགས་རེད། རིན་པོ་ཆེ་གི་མཚན་སྙན་གྲགས་གནོད་ཀྱི་རེད། དཔེ་སྐྲག་སོང་གི། བྱས་པ་ཡང་འདི་འདུལ་བ་དེ་ག་ནས་སྦྱངས་མ་སྦྱངས་ན་ཏག་ཏག་རེད་ཅིག་དེ་འདྲ་བྱས་ནས་འགན་ཆེན་པོ་འཁྱེར་དགོས་མ་རེད་འདྲ་བོ་ཅིག་དྲན་སོང་། དེ་ཚོ་དཀའ་བོ་དེ་ལ་ད་སློབ་སྦྱོང་སྦྱངས་ནའི་དཀའ་ལས་ཁག་པོ་རེད། སློབ་སྦྱོང་མ་སྦྱངས་ནའི་དཀའ་ལས་ཁག་པོ་རེད་ལ་ད། གང་བྱས་ནས་ཐར་ས་ཡོད་མ་རེད། སང་སྐྱེ་ཁོ་ར་མི་འདུག་སྐྱེ་ཁོ་ར་མ་སྐྱེས་ན་དེ་འདྲའི་དཀའ་ལས་མྱོང་དགོས་མེད་རོ། དངོས་གནས་འདི་ལམ་ལ་སྤྱོད་ཀྱང་སྡུག་བསྔལ་ལ། ལམ་ལ་མི་སྤྱོད་ཀྱང་སྡུག་བསྔལ་ལོ་ཟེར་གྱི། སེམས་ཅན་སྐྱེས་ནས་རྒ་བའི་གི་བར་དང་། རྒས་ནས་ན་བ་དང་འཆི་བའི་གི་བར་སྡུག་བསྔལ་འབྱུང་བ་ནི་དཔག་པར་དཀའ་སྟེ། སེམས་ཉོན་མོངས་པས་དཀྲུགས་ཤིང་སྡིག་པའི་གི་ལས་བསགས་པས་སྐྱེ་བ་དང་འཆི་བ་བརྒྱུད་མར་འབྱུང་བའི་ཕྱིར་སྡུག་བསྔལ་བརྗོད་ཀྱིས་ལོངས་པ་མ་ཡིན་ནོ་ཟེར། ད་34པ་ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སེམས་ཅན་ངན་སོང་ལས་སྒྲོལ་ཏེ་མིའི་ལུས་རྟེན་ཐོབ་པ་དཀའ། མིའི་ལུས་རྟེན་ཐོབ་ཀྱང་བུད་མེད་ཀྱི་རྟེན་ལས་ལོག་སྟེ་སྐྱེས་བུའི་གི་དངོས་པོ་དང་བུ་ཡི་ལུས་རྟེན་ཐོབ་པ་དཀའ། ད་དེ་ཚོ་ཐེག་པ་ཆེན་པོའི་མདོ་དང་བསྟན་བཅོས་ནང་ལོགས་ལ་ཨ་ནི་དཔེ་མང་པོ་དེ་འདྲ་གསུངས་བཞག་ཡོད་རེད། སྐྱེས་བུའི་གི་ལུས་རྟེན་ཐོབ་ཀྱང་དབང་པོ་ཀུན་ཚང་བ་དཀའ། དབང་པོ་ཐམས་ཅད་ཚང་ཡང་ཡུལ་དབུས་སུ་ཟེར་ན་དེ་ཆོས་དར་ས་ཡོད་པ། ཁྲིམས་ཡག་པོ་ཡོད་པ། དེ་ཡང་དེ་འདྲའི་ས་ཆ་ཁོར་ཡུག་བཟང་པོ་ལ་སྐྱེ་བ་ཤིན་ཏུ་དཀའོ་ཟེར། ཡུལ་དབུས་སུ་སྐྱེས་ཀྱང་སངས་རྒྱས་ཀྱི་བསྟན་པའི་རྗེས་སུ་སློབ་པ་དཀའ་ལ་དོ། སང་དེ་འདྲའི་གྲྭ་པ་ཨ་ནེ་དེ་འདྲ་ཡོད་ས་ས་ཆ་ཁོར་ཡུག་བཟང་པོ་ལ་དེ་འདྲ་སྐྱེས་ཡོད་རེད་དེ། ཡིན་ན་ཡང་ཆོས་ལ་དེ་འདྲའི་དད་སེམས་བྱུང་སྟེ་དཔེ་དཀའ་ལས་ཁག་པོ་ཡིན་གསུངས་འདུག་རྗེས་སུ་སློབ་པའི་ཡུལ་དབུས་སུ་སྐྱེས་ཀྱང་སངས་རྒྱས་ཀྱི་བསྟན་པའི་རྗེས་སུ་སློབ་པ་དཀའ། སངས་རྒྱས་ཀྱི་བསྟན་པའི་རྗེས་སུ་བསླབས་ཀྱང་མཆོད་རྟེན་གྱི་རྒྱལ་པོ་དང་འཕྲད་པ་དཀའ། མཆོད་རྟེན་གྱི་རྒྱལ་པོ་དང་འཕྲད་ཀྱང་བྱང་ཆུབ་སེམས་དཔའི་གི་ཁྱིམ་དུ་སྐྱེ་བ་དཀའ་ཟེར། བྱང་ཆུབ་སེམས་དཔའི་ཁྱིམ་དུ་སྐྱེས་ཀྱང་དཀོན་མཆོག་གསུམ་ལ་དད་ཅིང་སངས་རྒྱས་བཞུགས་པའི་གི་འཇིག་རྟེན་གྱི་ཁམས་སུ་སྐྱེ་བ་དཀའོ་ཟེར། དེ་ནས་ད་35པ་ཡང་བཅོམ་ལྡན་འདས་ཀྱིས་དགེ་སྦྱོང་དག་ལ་བཀའ་སྩལ་པ། མི་ཡི་སྲོག་ཇི་ཙམ་དུ་གནས། དགེ་སྦྱོང་ཞིག་གིས་གསོལ་པ། ཞག་10ཙམ་དུ་གནས་སོ། བཀའ་སྩལ་པ། བུ་ཁྱེད་ཀྱིས་ད་དུང་ལམ་ལ་སྦྱང་བ་མ་བྱས་ས་རེད་བ་རེད། དེ་འདྲ་མེད་མ་རེད། མི་ཡི་ཇི་བས་བཀའ་གཏད་བ་ནི་ག་རེ་ཟེར། མི་ཚེ་ག་ཚོད་ལ་ད་ག་སོ་ཉི་མ་10ཙམ་འདུག་ལ་ད། ཁྱེད་ད་རུང་ལམ་ལ་སློབ་སྦྱོང་སྦྱང་མ་ད་རུང་སློབ་སྦྱོང་སྦྱང་ཞིག་གསུངས་འདུག་ཡང་དགེ་སྦྱོང་ཞིག་ལ་བཀའ་སྩལ་པ། མི་ཡི་སྲོག་ཇི་ཙམ་དུ་གནས། དེས་གསོལ་པ། ཚར་མ་ཚར་བའི་ཡུན་ཙམ་དུ། ཁ་ལག་ཟ་བའི་དུས་ཡུན་ཙམ་ཅིག་ལ་ད་མི་ཚེ། ཚར་མ་ཚར་ཁ་ལག་ར་ཡུན་ཙམ་དུ། བཀའ་སྩལ་པ། སོང་ཞིག་ཁྱོད་ཀྱིས་ཀྱང་ལམ་ལ་མ་སྦྱངས། སྦྱང་བ་མ་བྱས་སོ་ཟེར། ཁྱེད་ཡང་ད་རུང་སློབ་སྦྱོང་ཡག་པོ་སྦྱངས་མི་འདུག་ཉམས་ལེན་ཡག་པོ་བྱས་མི་འདུག་ཟེར། ཙང་འདི་ཡི་དུས་སུ་ང་རང་ཚོའི་དཔེ་ཆ་ནང་ལ་འཆི་བ་མི་རྟག་པ་འཆི་བ་མི་རྟག་པ་ཟེར་མཁན་སྐད་ཆ་དེ་དང་ཁོ་འཆི་བ་མི་རྟག་པ་རྒྱུད་ལ་སྐྱེས་མི་འདུག་ཟེར་མཁན་སྐད་ཆ་དེ་ཡིན་ས་རེད། ཡང་དགེ་སྦྱོང་ཞིག་ལ་བཀའ་སྩལ་པ། མི་ཡི་སྲོག་ཇི་ཙམ་དུ་གནས། དེས་གསོལ་པ། དབུགས་འབྱུང་འཇུག་གི་ཡུན་ཙམ་དུ་གནས་ལགས་སོ་ཟེར། དབུགས་སྣ་སྒོ་ནང་ནས་ཡར་སླེབས་ནས་མར་ཐོན་ཡུན་ཙམ་ཅིག་རེད་ལབ་དོ། ལགས་སོ་ཟེར། དེ་ནས་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ལེགས་གསུངས་པ། བཅོམ་ལྡན་འདས་ཀྱིས་གསུངས་པ། ལེགས་སོ། དེའི་ཕྱིར་བུ་ཁྱོད་ཀྱིས་ལམ་ལ་སྦྱང་བ་བྱས་སོ་ཞེས་བརྗོད་པར། ད་འདི་གི་མི་རྟག་པའི་ལྟ་བ་རྟོགས་པ་རྒྱུད་ལ་འཁྲུངས་འདུག་ཟེར་མཁན་སྐད་ཆ་ཡིན་ས་རེད། ང་སྔོན་མ་ཐེངས་མ་གཅིག་ལུང་པ་ལ་གུང་སེང་དེ་ནས་འགྲོ། ཨ་ནི་ང་ཚོ་མར་ལུང་པ་ལ་སེང་ཕྲེང་རིན་པོ་ཆེ་བཞུགས་ཡོད་རེད། རིན་པོ་ཆེ་མཇལ་ཁ་དེ་ནས་འགྲོ་ཡིན། རིན་པོ་ཆེ། ང་འདི་ནས་སྦ་ཁང་ནས་མར་ཡམ་བུ་ལ་རྒྱལ་ས་ལ་འགྲོ་བ་ཡིན་ན་མར་སླེབས་ཀྱི་ཡོད་མེད་ང་ཐེ་ཚོམ་རེད་གསུངས་འདུག་ད་ལྟ་འདྲ་པོ་རེད་ཀྱང་ཁོ་ཚོ་མི་འདི་འདྲའི་སྔོན་འགྲོ་གི་ཆོས་ཉམས་ལེན་བྱས་བྱས་བྱས་དཔེ་མི་སྲིད་འདི་འདྲའི་མི་རྟག་པ་རྒྱུད་ལ་འཁྲུངས་པའི་སྐད་ཆ་འདྲ་ཞིག་ཡིན་ས་རེད། དེ་ལྟར་ངས་གང་གསུངས་ཡིན་ན་འདྲ་པོ་དྲན་སོང་། སོང་དེ་རིང་འདི་འདྲ་གསུངས་ཀྱི་འདུག་འདི་ཚིག་འདི་དཔེ་མི་སྲིད་ཡག་པོ་དེ་འདྲ་འདུག་འདི་ཡག་པོ་ནང་ནས་དཔེ་མི་སྲིད་ཡག་པོ། དེ་ནས་ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། ཉན་ཐོས་རྣམས་དེ་བཞིན་གཤེགས་པ་ལས་ཐག་རིང་དཔག་ཚད་1000དུ་ཕྱིན་ཡང་སང་བཅོམ་ལྡན་འདས་ཀྱིས་འདུལ་བའི་བསླབ་པ་ཡིད་ལ་བྱས་ན་གདོན་མི་ཟ་བར་འབྲས་བུ་ཐོབ་པར་འགྱུར་རོ་ཟེར་རོ། སངས་རྒྱས་དང་དཔེ་ཐག་རིང་པོ་དེ་འདྲ་བསྡད་རེད། དེ་ནི་སངས་རྒྱས་ཀྱི་གསུང་གི་ལམ་ལ་སློབ་པ་ཡིན་ན་སངས་རྒྱས་དངོས་སུ་མཇལ་བ་དང་ཁྱད་པར་ཡོད་མ་རེད། དཔེར་ན་འདི་འདྲ་རེད་ལ་དོ། འདི་ཁྲོན་པའི་ནང་ཆུ་དཔེ་གཙང་མ་ཡོད་པ་ཡིན་ན་འདི་ཟླ་བའི་གཟུགས་བརྙན་འདི་ཁྲོན་པའི་ནང་ཤར་བསྡད་ལ་དོ། ད་ཟླ་བ་དང་ཁྲོན་པ་འདི་འདྲའི་ཐག་རིང་པོ་ཡོད་རེད། དེ་ཡིན་ན་ཡང་འདི་ཆུ་དེ་དྭངས་དྲགས་པའི་རྒྱུ་མཚན་གྱིས་ཐག་རིང་པོ་ཡོད་ན་ཡང་ཁོའི་མདུན་ལ་ཡོད་པའི་གཟུགས་བརྙན་འཆར་འདུག་ལ་རེད། དེ་ཤིང་སྡོང་འོག་ལ་ཆུ་ཁྲོན་པ་ཅིག་ཡོད་རེད། དེ་ཆུ་དཔེ་རྙོག་པ་རེད། དེ་ཡིན་ན་ཡང་ཟླ་བའི་གཟུགས་བརྙན་དེ་ཕར་བཞག་ཁོའི་འགྲམ་ལ་སྐྱེས་པའི་གཟུགས་བརྙན་དེ་ཁོ་ནང་འཆར་ཐུབ་མི་འདུག་གང་བྱས་ནས་ཟེར་ན་ཁོ་ཆུ་དཔེ་རྙོག་པ་རེད་ལ་དོ། དེ་ཁ་ཤས་བླ་མའི་དེ་ལ་རྒྱུན་རིང་པོ་དེ་ཆོས་རྡོག་པོ་ཅིག་དེ་ནས་མ་ཞུས་ན་ག་འདྲ་འདྲ་པོ་རེད། འདི་ཤིང་སྡོང་འདི་གི་ཆུ་རྙོག་པ་ནང་བཞིན་རེད་ལ་རེད། དེ་བླ་མ་དང་སློབ་མ་གཉིས་མཐའ་ཡས་རྒྱ་མཚོ་ཆེན་པོའི་བར་དུ་ཆོད་ཡོད་རེད། དེ་ནས་དཔེ་དད་པ་ཡོད་པ་བླ་མའི་གི་དམ་ཚིག་ལ་དེ་འདྲ་གསུང་། བླ་མའི་བཀའ་སློབ་ལ་བསླབ། རྗེས་སུ་དེ་འདྲ་བསྒྲུབས་ན་བླ་མ་དངོས་སུ་དེ་འདྲ་མདུན་ལ་བཞུགས་པ་དང་ཁྱད་པར་ཡོད་མ་རེད། དེ་འདྲ་གསུངས་པ་བཅོམ་ལྡན་འདས་ཀྱིས། གལ་ཏེ་སྟོན་པའི་སྤྱན་སྔར་གནས་ཀྱང་སངས་རྒྱས་ཀྱི་སྐུ་མདུན་ལ་གནས་ཀྱང་དོན་མ་ཡིན་པ། དོན་མ་ཡིན་པ་ལ་དེ་ཚོ་འདོད་ཆགས་ཞེ་སྡང་གཏི་མུག་དེ་འདྲ་ཡོད། དོན་མ་ཡིན་པ་ཡིད་ལ་བྱས་ན་ནམ་ཡང་ལམ་གྱི་འབྲས་བུ་ཐོབ་པར་མི་འགྱུར་རོ། དེ་ཡི་གནས་ནི་སྤྱོད་པ་ལ་རག་ལས་ཏེ། སྟོན་པའི་དྲུང་དུ་གནས་ཀྱང་རང་གིས་མ་སྦྱངས་ན་དོན་ཅུང་ཟད་ཙམ་ཡང་རྙེད་པར་དཀའོ། ཟེར་ནས་རྙེད་པ་རེད། དོན་བྱེད་སྲོང་བཙན་སང་ཡང་མི་རྙེད་དོ་ཟེར། ད་འདིར་སངས་རྒྱས་བཅོམ་ལྡན་འདས་ཀྱིས་འདུལ་བ་ནང་ལ་གཟེར་བུ་ཚོད་མའི་རོ་བཞིན་ནོ། ལྕེ་ཡི་ཚོད་མའི་རོ་བཞིན་ནོ་གསུངས་ར། ད་གཟེར་བུ་ལབ་དུས་སྐྱོགས་མ་རེད། སྐྱོགས་དེ་དང་པོ་དེ་ཚལ་ལ་ནང་ལ་སྣུམ་ཚ་བོ་བཟོ་དུས་འདི་ག་ནང་འདི་འདྲའི་དཀྲུག་དཀྲུག་བཏང་གིན་བཏང་གིན་བཏང་གིན་དེ་ནས་སྣུམ་ཚ་བོ་དེ་འདྲ་བཟོ་པས་དེ་འདྲའི་ག་རེ་ཊོ་མ་ཊོ་ས་བཅུད་བླུག་གི་དཀྲུག་དཀྲུག་དེ་བཏང་ཚོད་ཚོད་བར་དུ་བཏང་དེ་རེད། ད་ངར་དེ་ནས་ཚ་དྲོ་དུ་དྲོ་མ་སྐྱོགས་ལ་འགྲིག་གི་མ་རེད། ག་བ་འགྲིག་གི་རེད། ལྕེ་ལ་འགྲིག་གི་རོ། ཨ་ནི་ཡིད་དུ་གོ་ཚོད་མ་འདི་བླ་མའི་སྐུ་མདུན་ལ་ནི་འདི་ཆུང་དུས་ནས་གྲྭ་པ་སོ་སོ་ཆེན་པོ་ཆགས་སོ་རྒད་པོ་ཆགས་ཆོས་རྡོག་པོ་ཅིག་མ་ཞུས་ན་ཨ་ནི་ག་རེ་ཁོ་ཚོད་མ་ན་ཚོད་མའི་སྐྱོགས་མ་ཞིག་སོང་ལ་རེད། ད་ཕྱི་རྒྱལ་གྱི་མི་དེ་ཚོ་དེ་ལ་བདུན་ཕྲག་གཅིག་རེ་གཉིས་རེ་དེ་འདྲའི་ལས་ཆོས་དེ་འདྲ་ཞུ་མན་ངག་ཟབ་པོ་ཉམས་ལེན་དེ་འདྲ་བྱེད་དེ་ཁོང་ཚོ་དེ་ཚེ་ཡག་པོ་ཅིག་བྱས་ན་ཁོང་ཚོ་དེ་ག་རེ་ལྕེ་ནང་བཞིན་རེད་གསུངས་རེད། གཟེར་བུ་ཚོད་མའི་རོ་བཞིན་ནོ། ལྕེ་ཡི་ཚོད་མའི་རོ་བཞིན་ནོ་ཟེར་འདྲ། ད་དེ་རིང་གསུང་ཡས་དེ་འདི་རང་གསུངས་བསྡད་ཀྱི་འདུག་སངས་རྒྱས་ཀྱི་དོན་དག་རྡོག་རྡོག་དེ། ནི་39པ་ཡང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྐྱེས་བུ་དག་ལམ་ལ་སྤྱོད་པ་ནི། ད་ཤིན་ཏུ་དག་ཆ་ནོར་ཡིན་བསམ་བསམ་འདྲ་ཞིག་ཡིན་ན་སྦྲང་རྩི་ལྟ་བུ་སྟེ། མཐའ་དབུས་ཀུན་ནས་རོ་མངར་བའོ། བཅོམ་ལྡན་འདས་ད་འདི་ང་ཚོ་བིས་ཀུ་ཊི་དེ་འདྲའི་བཅག་ནས་ཟ་བ་ཡིན་ན། འདི་རེད་ཟུར་ནས་བཅག་ནས་ཟ་ནས་མངར་མོ་རེད། དཀྱིལ་མ་ནས་བཅག་ནས་ཟ་ནས་མངར་མོ་རེད། འོག་ནས་བཅག་ནས་ཟ་ནས་མངར་ག་བ་ནས་ཟ་ནས་མངར་མོ་རེད་ལབ་དོ། ཇི་ཙམ་བྱས་ན་དང་པོ་ཆོས་ཉན་དུས་སྐབས་སུ་དད་པ་དང་དད་པ་དམ་ཚིག་ཡོད་མཁན་མི་གཅིག་ལ་རེད་ད། དེ་ནས་ཆོས་ཉན་དུས་སྐབས་སུ་དཔེ་ཡག་པོ་གསུངས་སོང་བསམ་བསམ་རེད་ད། ཤ་ལ་ལས་ནས་ཨོ་ང་དེ་ནས་ཆོས་ཐོས་དཔེ་སྐལ་པ་བཟང་པོ་བྱུང་སོང་རེད་ད། ཆོས་ཉམས་ལེན་བྱས་ན་ཨོ་མི་གཞན་པས་ཆོས་ཉམས་ལེན་བྱེད་གོ་སྐབས་ཐོབ་མ་སོང་། ང་ཆོས་ཡག་པོ་དེ་འདྲ་ཉམས་ལེན་བྱེད་གོ་སྐབས་དེ་འདྲ་ཐོབ་ནས་འཇིག་རྟེན་པའི་སྡུག་བསྔལ་ལས་བྲལ་སོང་། སྐྱེ་བ་ཕྱི་མ་ལ་ངན་སོང་གི་སྡུག་བསྔལ་ལས་མྱོང་དགོས་ཀྱི་མ་རེད། སྒྲོལ་སོང་སྙམ་པའི་ཐོག་མར་དགེ་བ་བར་དུ་དགེ་བ་ཐ་མར་དགེ་བ་དེ་འདྲ་ཆགས་འགྲོ། མི་སྐྱེས་བུ་དམ་པ་དེ་འདྲ་ཆགས་འགྲོ་སོང་། དེ་རིང་སངས་རྒྱས་ག་འདྲ་གསུང་གི་འདུག་དེ་ནི་སྐྱེས་བུ་དང་ཆོས་ཉམས་ལེན་བྱེད་དུས་སྐབས་སུ་དཔེ་སྐྱིད་པོ། ཨ་ནི་ང་ཚོ་སྦྲང་རྩི་ནང་བཞིན་དཀྱིལ་མ་ནས་ཟ་ནས་མངར་མོ། ཨ་ནི་ཟུར་ནས་ཟ་ནས་མངར་མོ། ཀ་བ་ནས་ཟ་ནས་མངར་མོ་རེད། དཔེ་དེ་ག་ནང་བཞིན་སངས་རྒྱས་ཀྱི་ཆོས་ཀྱང་དེ་ལྟར་ཀུན་ནས་དགའ་བ་དང་ར་ཆོས་སྦྱང་ལ་དགའ་བ་ཆོས་སྦྱང་ལ་བདེ་བ་དང་ལྡན་པའི་གི་སྤྱད་ན་ལམ་ཐོབ་པར་འགྱུར་རོ་ཟེར། ང་ཚོ་དེ་ཀ་པོ་ལ་འདི་འདྲ་ཅན་ཡིན་ས་ར་དེ་འཛིན་གྲྭ་ཚོགས་པ་དང་སུ་གཉིད་ཁུག་ཡོང་གི་འདུག་དེ་ནི་འདི་ཆོས་ཚོགས་འདི་ཡག་ཐག་ཅན་ཡིན་ས་མ་རེད། ཕལ་ཆེར་ཁོ་རང་ནང་སོང་དུ་ཡོད་རེད། ཉོབ་ཡོང་གི་དངོས་གནས་ངས་ཁྱེད་ཚོ་ལ་གྲྭ་པ་ལོག་འགྲོ་བསོད་ནམས་གསལ་རེད་བསོད་ནམས་གསལ་རེད་ལ་ཁྱེད་ཚོ་ང་ལ་དཔེ་ག་འདྲས་འདུག་ལབ་འདུག་ཧི་ལ་རི་སྐད་ཆ་འདྲ་བོ་མ་བཤད་ལབ་གི་འདུག་དངོས་གནས་ངས་གང་བྱུང་མང་བྱུང་དེ་ལ་ཆང་འཐུང་ཨ་རག་འཐུང་གང་བྱུང་མང་བྱུང་ལབ་གི་མེད་དེ་དཔེ་ཆ་ལ་ལྟ་གི་ལྟ་གི་ནི་ཁོང་རེ་རེ་བསྐྱར་ནས་དེ་ལབ་གི་ཡོད་རེད། ད་དེ་ནི་ག་འདྲས་གསུངས་འདུག་ཆོས་ཉན་དུས་དགའ་བཞིན་དཔེ་སེམས་དཔེ་དགའ་པོ་བྱས་ནས་ཡོད་བདེ་པོ་བྱས་ནས་ཉན་ན་ག་སྐྱིད་པོ་ཚོར་གི་རེད། ནི་ཆོས་ཉན་དུས་དཔེ་ཉོབ་སྣང་འདྲ་པོ་བྱས་ནས་ག་བ་སྐྱིད་པོ་ཆགས་གི་རེད་ཆགས་གི་མ་རེད། དེ་འདྲ་གསུངས་འདུག་སངས་རྒྱས་ངས་ལབ་གི་མེད་ཡིན་འདུག་སངས་རྒྱས་ཀྱིས་གསུངས་འདུག་ཀུན་ནས་དགའ་བ་ཀུན་ནས་ལ་སོང་། ཀུན་ནས་དགའ་བ་རེད་མ་རེད། ཀུན་ནས་དགའ་བ་དང་བདེ་བའི་དོན་དང་ལྡན་པ། སྤྱད་པའི་གི་ལམ་ཐོབ་པར་འགྱུར་རོ། ད་ཐ་མ་དེ་རེད་དོ། ཡང་40པ་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། སྐྱེས་བུ་དག་ལམ་ལ་སྤྱད་པས་ཁྱེད་ཚོ་དག་ཆ་ནོར་ཡིན་བསམ་བསམ་འདྲ་ཞིང་། ལམ་ལ་སྤྱད་པས་འདོད་ཆགས་ཀུན་དྲུངས་ནས་འབྱིན་པར་འགྱུར། དཔེར་ན་བར་སྣང་ན་བསྐལ་པའི་གི་ཕྲེང་བའི་གི་རྡོག་པོ་རེ་རེ་ནས་བླངས་པའི་ཕྲེང་བ་རིམ་གྱིས་ཟད་པར་འགྱུར་བ་དང་། དེས་ཀྱང་སྒྲིབ་པ་ཐམས་ཅད་རིམ་གྱིས་ཟད་དེ་ལམ་གྱི་འབྲས་བུ་ཐོབ་པར་འགྱུར་རོ་ཟེར་དེ་ཚོ་གོ་བདེ་པོ་དེ་ནས་འདུག་ཡང་41བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དགེ་སྦྱོང་དག་ལམ་ལ་སློབ་པའི་ཚེ། ཁལ་བཀལ་བའི་གི་བ་ལང་འདམ་ཕྱིན་ནས་ལབ་ཀྱི་ཟེར་རེད། ཁྱེད་ཚོ་ལ་དེ་གི་དང་པོ་ང་ཚོ་ལ་དེ་དབྱིངས་ནས་འདྲ་ཞིག་འདུག་མ་རེད། དེ་ཕྱིན་ནས་ཕ་ཡི་དང་ཕྱི་གི་ཕྱིན་ནས་ཕྱིན། དཔེར་ན་ཁུར་པོ་དེ་འདྲ་ཁྱེར་དེ་གི་གླང་གོག་འདྲ་བོ་ཅིག་དེ་ནས་འདམ་པ་ནང་ལ་འདམ་པ་ཡོད་ནང་ལ་ཐིམ་སོང་ལབ་ཀྱི་ཟེར་རེད། དང་པོ་དཀྱིལ་མ་ལ་ཕྱིན་ནས། ཇི་ཙམ་ང་ལས་ག་ཚད་དཀའ་ལས་ཁག་པོ་ཡིན་ན་ཡང་གཡས་ཀྱི་འགྲམ་དང་གཡོན་གྱི་འགྲམ་ལ་དེ་འདྲའི་ཕྱིན་ནས་ངལ་གསོ་གི་ཡིན་བསམ་བློ་ཡོད་མ་རེད། དཀྱིལ་མ་ནས་ཕར་ཐར་འགྲོ་གི་ཡིན། དཀྱིལ་མ་ནས་ཕར་ཐོན་འགྲོ་གི་ཡིན་དེ་ཟེར་གྱི་བསམ་བློ་ཡོད་རེད་དོ། གཡས་འགྲམ་གཉིས་གང་རུང་དུ་ཕྱིན་ཏེ་ངལ་གསོ་སྙམ་པ་མེད་པ་ལྟར། དགེ་སྦྱོང་འདོད་པ་ལ་ཟེར་ད། ཡང་ན་འདི་འདོད་པ་འདི་པེ་ཤག་རེད། ཡང་ན་འདི་ང་ཚོ་ཡང་ཆགས་པ་སྐྱེ་ས་ཡོད་བུད་མེད། འདོད་པ་ལ་འདམ་གྱིས་འཇིགས་པ་ལྟ་བུ་དེ་ལ་ཡང་ཆེས་འཇིགས་ཤིང་དྲང་པོ་སེམས་ཀྱིས་གཅིག་ཏུ་ལམ་ལ་འགྲུས་པས་ཟེར་ན་བརྩོན་འགྲུས་རེད། ལམ་ལ་འདི་འདྲའི་འཇིགས་པས་མི་ཚེ་བརྩོན་འགྲུས་རྩོམ་པ་ཡིན་ན་འཁོར་བའི་སྡུག་བསྔལ་ལས་བསྐྱབ་པར་བྱའོ་ཟེར། ད་44ཐ་མ་དེ་རང་བཅོམ་ལྡན་འདས་ཀྱིས་བཀའ་སྩལ་པ། དེ་བཞིན་གཤེགས་པའི་རྒྱལ་པོ་དང་བློན་པོའི་གི་འབྱོར་པ་ཕུན་སུམ་ཚོགས་པ་ཐམས་ཅད་མཆིལ་མ་དང་ཐལ་བ་ལྟ་བུར་གཟིགས་སོ། གསེར་དངུལ་སོགས་རིན་པོ་ཆེ་གསེག་མ་དང་གྱོ་མོ། ད་དེ་གསེག་མ་ཟེར་ན་རྡོ་རུག་གྱོ་མོ་ཟེར་ན་དེ་རྫ་མ་ཆག་ཀྱོག་གྲུམ་ཀྱོག་གད་སྙིགས་འདྲ་བོ་ལ་རེད། གཟིགས་སོ། གོས་དར་སོགས་སོ། གོས་ཆེན་རིགས་དེ་ཚོ་རིན་ཐང་ཅན་གྱི་གོས་རྣམས་གོས་ཧྲུལ་པོ་གོས་རྙིང་པ་ལྟ་བུ་གཟིགས་སོ། སྟོང་ཆེན་པོའི་འཇིག་རྟེན་གྱི་ཁམས་སྐྱུ་རུ་ར་ལྟ་བུར་གཟིགས་སོ། རྒྱ་མཚོ་ཆེན་པོ་བཞི་ད་དེ་ད། དཀྱིལ་མ་ལ་རིའི་རྒྱལ་པོ་རི་རབ། ཨ་ནི་ཕྱོགས་བཞི་ལ་དེ་ནི་རྒྱ་མཚོ་ཆེན་པོ་བཞི་ཡོད་རོ། རྒྱ་མཚོ་ཆེན་པོ་བཞི་ཡི་ཆུ་རྐང་མཐིལ་གཉིས་པའི་གི་འབྲུ་མར་ལྟ་བུར་གཟིགས་སོ། ཐབས་མཁས་ཀྱི་སྒོ། ད་འདི་ག་རེ་གསུངས་ནས་གསལ་པོ་གོ་གི་མེད། ཐབས་མཁས་ཀྱི་སྒོ། རིན་པོ་ཆེ་གང་བའི་གི་གྲུ་གཟིངས་ལྟ་བུར་གཟིགས་སོ། ཐེག་པ་ཆེན་པོ་རྨི་ལམ་གྱི་གསེར་དང་རྨི་ལམ་གྱི་གོས་ལྟ་བུར་གཟིགས་སོ། སངས་རྒྱས་ཀྱི་ལམ་འཚོལ་བ་སྨིན་དཀར་གནས་པའི་མེ་ཏོག་གནས་པའི་གི་མེ་ཏོག་ལྟ་བུར་གཟིགས་སོ། ཏིང་ངེ་འཛིན་འཚོལ་བ་རིའི་རྒྱལ་པོ་ལྷུན་པོ་ལྟར་བརྟན་པའི་གི་ཀ་བ་ལྟ་བུར་གཟིགས་སོ། ཡོངས་སུ་མྱ་ངན་ལས་འདས་པའི་ལམ་འཚོལ་བ་ཉིན་མཚན་ཀུན་ཏུ་གཉིད་སད་པ་ལྟ་བུར་གཟིགས་སོ། ཡང་དག་དང་ཡང་དག་མ་ཡིན་པ། དེ་ཀླུ་དྲུག་གི་གར་ཟེར་ཅིག་ག་འདྲ་འདྲ་ཞིག་ཡོད་ཡིན་ན་དེ་ཡང་ཕུ་ཅིག་ཚེ་ཅིག་བཏང་ཐུབ་མ། ཀླུ་དྲུག་གི་གར་ལྟ་བུར་གཟིགས་སོ། བཏང་སྙོམས་པ་བདེན་པ་གཉིས་ལྟ་བུར་གཟིགས་སོ། དར་གུ་ཟེར་ཡ་ཀ་པ་ལ་ཡ་རྒྱུ་ཕྱུག་པོ་ཆགས་འགྲོ་མཁན་ཀ་པ་ལ་མ་སྤྲང་པོ་དེ་ནས་ཆགས་ཏེ་དུས་ཤིག་གི་ ལྗོན་ཤིང་ལྟ་བུར་གཟིགས་སོ། དེ་སྐད་ཅེས་བཅོམ་ལྡན་འདས་ཀྱིས་བཀའ་སྩལ་ཏོ། འཁོར་གྱི་དགེ་སློང་ཐམས་ཅད་ཡི་རངས་ཏེ་བཅོམ་ལྡན་འདས་ཀྱིས་གསུངས་པ་ལ་མངོན་པར་བསྟོད་དོ་ཟེར། ད་འདི་ང་ཚོ་སྤྱིར་བཏང་བཤད་གྲྭ་བ་དཔེ་ཆ་ལྟ་གི་ཡིན་ད་ཚིག་ཁོ་རང་ལ་སྦོལ་པོ་འདྲ་བོ་གོ་བདེ་པོ་དེ་འདྲ་འདུག་ཙང་ངས་དམིགས་བསལ་གྱི་འགྲེལ་བཤད་འདྲ་བོ་བརྒྱབ་ནས་ནི་དུས་ཚོད་ཡང་དམ་འཛིན་དེ་འདྲ་བྱས་ཡིན་ར། དེ་ངས་ཀྱང་ཆུ་ཚོད་1་ཏག་ཏག་ཟིན་སོང་། དེ་ད་འདིའི་ལོ་རྒྱུས་འདི་རེད་ད། འདིའི་ལོ་རྒྱུས་འདི་ནི་ཁྱེད་ཚོ་གཅིག་གཟིགས་ད་ར་དེ། དེ་ཡང་སྤྲེའུ་སྤྲོ་དབང་གིས་ལོ་24་པ་འདི་རྒྱ་ནག་གི་རྒྱལ་པོ་ཡོད། སངས་རྒྱས་འདི་ད་ལྟ་ང་ཚོ་ལོ་2525་རེད། འདི་སྔོན་གྱི་སྐད་ཆ་རེད། སྤྱི་ལོ་སྔོན་གྱི་སྐད་ཆ་རེད་ད། རྒྱ་ནག་ལ་སྤྱི་ལོ་སྔོན་གྱི་སྐད་ཆ་ལོ་3000་སྔོན་གྱི་ལོ་རྒྱུས་དེ་འདྲ་འདུག་སྤྱི་ལོ་མ་བྱུང་ལོ་3000་སྔོན་ལ་རྒྱལ་པོ་དེ་འདྲས་བྱུང་རེད། དེ་འདྲས་བྱུང་རེད། དེ་འདྲས་བྱུང་རེད་ཟེར་ནས་ལོ་རྒྱུས་དེ་འདྲས་ཡོད་དེ། ཁྱོད་ཚོ་དུང་དཀར་ཚིག་མཛོད་ཀྱི་རྒྱབ་ལ་དེ་འདྲས་ལོ་ཚིགས་དྭངས་ཤེལ་མེ་ལོང་ཟེར་ནས་རེ་ཡོད་སོང་། འདི་ནང་ལྟ་དང་དེ་འདྲ་ཡོད་རེད་ར། ནི་རྒྱལ་པོ་ཡིན་ས་རེད་ཁོ། སྤྲེའུ་སྤྲོ་དབང་གིས་ལོ་20། ཁོ་ཅི་བྱས་ན་ཁོ་རང་དགུང་ལོ་རྒྱལ་པོ་དེ་ལོ་25་ལོ་24་ལོན་པའི་སྐབས་ལ་ཡིན་ས་རེད། ཤིང་ཕོ་སྟག་ལོ་གི་ཟླ་བ་4་པའི་ཚེས་8་ལ་ལྷོ་ནུབ་ཀྱི་མཚམས་ནས་འོད་ཀྱི་ཕུང་པོ་ཞིག་ཕོ་བྲང་དུ་བྱུང་བ་རྒྱལ་པོའི་བློན་པོ་དང་ང་ཚོ་རྩིས་ལྟ་ཤེས་མཁན་ལ་ས་ལྟས་བཟང་ངན་ལྟ་ཤེས་མཁན་གྱི་ལྟས་ཤེས་པ་དག་ལ་དྲིས་པས། དེའི་ཕྱོགས་སུ་བདག་ཉིད་ཆེན་པོ་སངས་རྒྱས། ད་དེ་འོད་ཡོང་སྲིད་ཀྱི་ཕྱོགས་ལ་སངས་རྒྱས་བདག་ཉིད་ཆེན་པོ་འབྱུང་ངེས་ཀྱི་སྐུ་འཁྲུངས་ངེས་ཀྱི་ལྟས་རེད་ཟེར། ཨ་ནི་རྩིས་པའི་ལོ་1000་ནས་འདི་བདག་ཉིད་ཆེན་པོ་སངས་རྒྱས་ཀྱི་བསྟན་པ་རྒྱ་ནག་གི་ཡུལ་དེ་དར་བར་ལུང་བསྟན་ཏོ་ཟེར། དེ་འདྲའི་ལུང་བསྟན་བྱུང་རེད། ལུང་བསྟན་བྱས་རེད་ཟེར། དེ་ནས་མུའུ་དབང་གི་53་པ་ཆུ་ཕོ་དེ་རྒྱལ་པོ་ཅིག་ཡིན་ས་རེད། མུའུ་དབང་ཟེར་ཡ། ལོ་53་པ་ཆུ་ཕོ་སྤྲེལ་ལོ་གི་ཟླ་བ་2་པའི་ཚེས་15་ལ་ནི་སྟོན་པ་བཅོམ་ལྡན་འདས་མྱ་ངན་ལས་འདས་ཚུལ་བསྟན་ཟེར། དེ་ནས་ལོ་1013་པ་ལ་རྒྱལ་པོ་ཧན་མིང་ཏི་ཟེར་རྒྱལ་པོ་ཞིག་འདུག་རྒྱལ་པོ་དེ་རྒྱ་ནག་ལ་རྒྱལ་པོ་དཔེ་སྐད་གྲགས་ཆེན་པོ་དེ་འདྲ་ཅིག་བྱུང་འདུག་ཧོང་ཟེར་མཁན་འདྲ་བོ། ཏི་ཟེར་མཁན་འདྲ་བོ་དེ་འདྲ་དཔེ་སྐད་གྲགས་ཆེན་པོ་དེ་འདྲ་བྱུང་འདུག་ཧན་མིང་ཏི་རྒྱལ་པོ་ཡུང་ཕིང་། ཁོ་ལོ་7་པ་ལ་ཁོ་སྐྱེས་ནས་གཅིག་བྱས་ན་འདི་རྒྱལ་པོ་ཡུང་ཕིང་འདི་ལོ་7་ལོན་པའི་སྐབས་ལ་ཡིན་ས་རེད། ལོ་7་པའི་གི་ཟླ་བ་དང་པོའི་གི་ཚེས་15་གི་མཚན་མོ་རྒྱལ་པོའི་རྨི་ལམ་དུ་སྐྱེས་བུ་ཆེན་པོ་སི་ཏུ་དེ་འདྲ་འདོམ་པ་ཡོད། འདོམ་པ་2་ལྷག་མངའ་བ། ནི་གསེར་གྱི་མདོག་ཅན། རྒྱུ་སངས་རྒྱས་དེ་གསེར་གྱི་མདོག་ཅན་འདྲ་བོ་ར། གསེར་གྱི་མདོག་ཅན་ཉི་འོད་ལྟ་བུ་འོད་འཕྲོ་བ་ཞིག་རྒྱལ་པོའི་ཕོ་བྲང་དུ་བབས་ཏེ་ང་ཡི་བསྟན་པ་ཡུལ་འདིར་རིམ་གྱིས་དར་བར་འགྱུར་རོ་ཞེས་གསུངས་སོ་ཟེར། རྒྱལ་པོའི་རྨི་ལམ་ལ་དེ་འདྲའི་རྨིས་རེད། ཕྱི་ཉིན་བློན་པོ་རྣམས་ལ་དྲིས་པས་བློན་པོ་ཕུ་ཡི་ཞེས་བྱ་བས་སྔོན་སྤྲེའུ་སྤྲོ་དབང་གི་དུས་ཀྱི་ལུང་བསྟན་ཞུས་ཤིང་རྒྱལ་པོའི་རྨི་ལམ་དེ་དང་མཐུན་ནོ་ཞེས་གསོལ། དེ་ནས་རྒྱལ་པོས་ཀྱི་ཡི་གེ་རྙིང་པ་རྣམས་བཀླགས་པས། སྤྲེའུ་སྤྲོ་དབང་གི་དུས་ཀྱི་ལུང་བསྟན་དེ་རྙེད་ནས་རྒྱལ་པོ་དཔེ་མི་སྲིད་དགའ་རེད་ལ་དང་དགྱེས་ཤིང་། རྒྱལ་པོས་ཀྱི་བློན་པོ་ཝང་ཙུན་སོགས་མི་18་མངགས་ཏེ་ད་རྒྱ་གར་ནུབ་ཕྱོགས་ལ་སངས་རྒྱས་ཀྱི་བསྟན་པ་འཚོལ་བར་བཏང་། ནི་བློན་པོ་དེ་དག་ཡ་ཤི་ཞེས་པའི་རྒྱལ་ཁབ་སུ་འབྱོར་བ་དང་། དེའི་སྐབས་རྒྱ་གར་ནས་སངས་རྒྱས་འོད་སྲུང་ལ་དེ་འོད་སྲུང་ཅི་ན་ད་ཁོ་བསྟན་པའི་གཏད་རབས་ཀྱི་ནང་གི་འོད་སྲུང་ཡོད། འོད་སྲུང་གི་རིགས་ལས་དགྲ་བཅོམ་པ་མ་ཏང་གི་པ་དང་པཎྜི་ཏ་གོ་པ་ར་ན་གཉིས་ཀྱིས་རྟ་དཀར་པོ་གཅིག་ལ་སྟོན་པའི་གི་བྲིས་ཐང་གི་སངས་རྒྱས་ཀྱི་བྲིས་ཐང་སྐུ་གཅིག་ཨ་ནི་གསུང་རབ་འདི་ད་ལྟ་ང་ཚོ་འདི་སྦྱང་བཞིན་པ་འཇོག་འདི་ལྟ་བཞིན་པ་འདི་ནི་ཆོས་ཉན་བྱེད་བཞིན་པའི་མདོ་དུམ་བུ་42་པ་སོགས་ཐེག་པ་ཆེ་ཆུང་གི་མདོ་སྡེ་དང་སྟོན་པའི་གི་རིང་བསྲེལ་བུམ་པ་གང་བཅས་འབྱོན་པ་ལམ་ཐོག་ཏུ་འཛོམས་ཏེ། དེ་ནས་ད་ཡ་ཡུང་ཕིང་གིས་ལོ་7་ལ་མ་སོང་། ད་མ་འོངས་ལ་ཡོང་ཕིང་གིས་ག་དེ་ལ་སོང་ལོ་10་པ། དེ་ནས་འདི་དཔེ་ལམ་ཁ་ཐག་རིང་པོ་ཡིན་ས་ར། ལོ་7་སྐབས་ལ་ཚུར་སླེབས་རེད། ལོ་10་པའི་སྐབས་ལ་ཕར་ལོག་སླེབས་ཀྱི་ཕྱིར་ལོ་10་པའི་གི་ཟླ་བ་12་པའི་གི་གནམ་གང་ལ་ནི་ཁྱེད་ཚོ་ད་ཅི་ཏིས་ནོར་ཡིན་ས་ར། གནམ་གང་ལ་ལེ་ཡང་མཁར་དུ་འབྱོར་ཟེར་མི་འདུག་ས། དེ་ནས་ལོ་6་དེ་ནས་ཡར་རྒྱ་ནག་ལ་བཞུགས་ཡིན་ས་ར། དགྲ་བཅོམ་པ་དེ་ཚོ་ལོ་6་ནས་དགྲ་བཅོམ་པ་དང་པཎྜི་ཏ་ནས་རྒྱ་ཡི་བོན་པོ་ལ་ལྟ་བུ་ཚོ་ཡར་ལ་འདི་ཡིན་ས་རེད། བོན་པོ་ཟེར་ན། ཏའོ་ཅའོ་ཆོས་ལུགས་ལབ་མ་རེད། ཏའོ་ཅའོ་ཆོས་ལུགས་ཟེར་འདི་ཅིག་རྒྱ་ནག་ལ་སངས་རྒྱས་ཀྱི་བསྟན་པ་མ་དར་གོང་ལ་དེ་འདྲ་ཅིག་ཆོས་ལུགས་ཅིག་ཡོད་ལ་དང་རྒྱ་ཡི་བོན་པོ་བཏུལ་ཟེར། དེ་ནས་གང་ལ་རྒྱ་ཡི་བོན་པོ་བཏུལ། དེ་ནས་དགྲ་བཅོམ་པ་དང་པཎྜི་ཏ་གཉིས་ཀྱིས་རྫུ་འཕྲུལ་གྱིས་བར་སྣང་ལ་འཕགས་ཏེ་བར་སྣང་ལ་འཕུར་ནས་དེ་ནས་རྒྱལ་པོ་ལ་བསླབ་བྱ་གསུངས་རེད་ལ་དང་རྒྱལ་པོ་ལ་ཚིགས་སུ་བཅད་པ་གསུངས་པ་ཟེར། ཝ་སྐྱེས། ཝ་དེ་སེང་གེ་གི་རིགས་མ་ཡིན་ལ་དོ། སྒྲོན་མེ་ཉི་ཟླ་བཞིན་མི་ཟེར། སྒྲོན་མེ་གི་ཉི་མ་དང་ཟླ་བ་ནང་བཞིན་གསལ་ཐུབ་ཀྱི་མ་རེད་ཟེར། རྫིང་བུར་རྒྱ་མཚོ་ཤོང་བ་མིན་ཟེར། རྫིང་བུ་ནང་ལ་རྒྱ་མཚོ་ཤོང་ཐུབ་ཀྱི་མ་རེད་ཟེར། རི་འབུར་ལྷུན་བཞིན་བསྟར་མི་མཛེས། རི་འབུར་འབུར་རྡོག་རྡོག་ཅིག་རིའི་རྒྱལ་པོ་ནང་བཞིན་མཛེས་ཀྱི་མ་རེད་ད་ཟེར། ཆོས་ཀྱི་སྤྲིན་འཇིག་རྟེན་ཀུན་ལ་ཁྱབ་ཟེར། ད་དེ་དགྲ་བཅོམ་པ་དང་པཎྜི་ཏ་གིས་ངས་ད་ག་བ་ག་ས་ལ་ཆོས་དེ་ནས་སྤེལ་ཡིན། འཇིག་རྟེན་ཀུན་ལ་ཁྱབ་ཟེར། ཆོས་ཀྱི་ཆར་པ་འགྲོ་བའི་གི་རྒྱུ། སེམས་རྒྱུད་ཀྱི་ད་དེ་མྱུ་གུ་ལ་དཔེ་བཞག་དང་མྱུ་གུ་བརླན་པར་བྱེད། རྫུ་འཕྲུལ་རྨད་བྱུང་མངོན་དུ་བསྟན། ཕྱོགས་རྣམས་ཀུན་ཏུ་འགྲོ་བ་འདུལ། ཞེས་གསུངས་ནས་རྫུ་འཕྲུལ་གྱིས་རྒྱ་གར་དུ་གཤེགས་སོ། ཟེར། དེ་ལྟ་བུའི་ཁུངས་དང་ལྡན་པའི་མདོ་འདི། འདི་བཀའ་འགྱུར་ནང་ཁོང་དེ་འདྲ་བྲིས་འདུག་རམ། མདོ་འདི་སྔོན་བོད་སྐད་དུ་མ་བསྒྱུར་བ་མ་བསྒྱུར་ཞིང་རྒྱ་ཡི་བཀའ་འགྱུར་ནང་ན་བཞུགས་པ་ལས་གནམ་སྐྱོང་གོང་མའི་གི་སྐད། མན་ཇུ་ཟེར་ན་རྒྱ་ནག་ལ་མི་རིགས་ཅིག་ཡོད་ལ་ད་དེ། མི་རིགས་གཅིག་གི་སྐད་ལ་དེ་སྐབས་དེ་དུས་དཔེ་མི་སྲིད་དེ་ནི་མི་རིགས་དེ་དར་རྒྱས་ཆེན་པོ་བྱུང་ཡོད་ཟེར། ནང་པ་ཤུགས་ཆེན་པོ་ཡོད་ཟེར། མན་ཇུའི་སྐད་དུ་བསྒྱུར་ཞིང་ཨ་ནི་བོད་སྐད་དུ་བཀའ་བཅུ་པ་ རྒྱ་གར་མིང་བཞག་ན་བཞག་བཞག་དོ། སུ་བྷ། ཨ་ནི་ག་ཤེ་ཡ་དོ་ཛ་དང་། ཨ་ནི་ཀ་ཅུ་བ་དེ་ན་རི་ཤི་ཏྲ་བེ་ས་གཉིས་ཀྱིས་བསྒྱུར། བོད་སྐད་ལ་འདི་གིས་བསྒྱུར་དོ། ཨ་ནི་སོག་པོ་སྐད་ལ་ན་རབ་འབྱམས་པ་ག་རེ་པར་ཛོ་ད་ཡ་བེ་སེ་གིས་བསྒྱུར་བ། ཨ་ནི་རྒྱལ་བསྟན་ལ་ལྷག་པར་དད་པའི་གི་སྦྱིན་བདག་ཧིང་ལིང་གིས་ཆོས་སྦྱིན་རྒྱ་ཆེར་སྤེལ་བའི་ཆེད་དུ་དངུལ་སྲང་བརྒྱའི་སྐད་བཞི། ད་བོད་སྐད་གཅིག་རྒྱ་ནག་སྐད་གཉིས། མན་ཇུ་གི་སྐད་གསུམ། སོག་པོ་གི་སྐད་བཞི་མཉམ་དུ་དེ་ནས་སྦྱར་བའི་པར་བསྒྲུབས་ཏེ་ཅི་ལྕོགས་གང་ཐུབ་ཐུབ་ཞིག་པར་ནས་ཞིང་མཆོག་དམ་པར་གྱུར་པ་རྣམས་ལ་ཡང་ཕུལ་བའི་གི་དགེ་བའི་རྩ་བས་རྒྱལ་བསྟན་རིན་པོ་ཆེ་དར་ཞིང་རྒྱས་ལ་ཡུན་དུ་གནས་པ་དང་། འཇིག་རྟེན་གྱི་ཁམས་སུ་ནད་དང་མུ་གེ་འཁྲུག་རྩོད་ནམ་ཡང་མི་འབྱུང་ཞིང་། མ་གྱུར་སེམས་ཅན་ཐམས་ཅད་མྱུར་བ་ཉིད་དུ་བླ་ན་མེད་པའི་བྱང་ཆེན་ཐོབ་པར་གྱུར་ཅིག་སརྦ་མངྒ་ལམ་གསུངས་གནང་སོང་། ད་འདིའི་མདོ་འདི་ཁྱེད་རྣམ་པས་ཡག་པོ་བྱས་ནས་བདག་པོ་རྒྱབ་གནང་རོགས་གནང་། དེ་ནི་ལག་པོ་ཡང་གཟིགས། མ་འོངས་པ་ལ་ནང་ཆོས་འདྲ་པོ་ངོ་སྤྲོད་བྱེད་དགོས་ཀྱི་འདི་དཔེ་མི་སྲིད་པ་སོ་སོར་དུས་དུས་སུ་ཀློག་ན། དེ་རིང་ག་འདྲ་ཞིག་སློབ་སྦྱོང་སྦྱངས་ན་ཡང་དཀའ་ངལ་རེད། སློབ་སྦྱོང་མ་སྦྱངས་ན་ཡང་དཀའ་ངལ་རེད། སློབ་སྦྱོང་སྦྱངས་དུས་སྐབས་སུ་མི་100་མཉམ་དུ་འཁྲུག་པ་རྒྱབ་པ་ན་ཁ་ལས་ཤི་འགྲོ་གི་རེད། ཁ་ཤས་ཕམ་འགྲོ་གི་རེད། ཁ་ཤས་རྒྱལ་འགྲོ་གི་རེད། ལ་དེ་དངོས་གནས་དངོས་གནས་རེད་རེད་ད། ཁྱེད་མི་ཁྱེད་ཚོ་འཛིན་གྲྭ་ནང་དང་པོ་ཡར་སླེབས་དུས་མི་10་15་དེ་འདྲ་ཡོད། ཐ་མ་ཐ་མ་གྲོལ་དུས་མང་ཆེ་དེ་མི་གསུམ་རེ་བཞི་རེ་མ་ལྷག་གི་མི་འདུག་དེང་སང་གི་འདི་འདྲ་གསུངས་ན་ཞེས་ར། འོ་དེ་ཚོ་ཐུགས་ལ་དེ་ནས་བཞག་གནང་རོགས་གནང་། ཆོས་བཤད་པ་ལས་བྱུང་བ་ཡི། དགེ་བ་སྒྲུབ་པ་གང་ཡིན་པ། དེ་ནི་འཇིག་རྟེན་མ་ལུས་པ། བདེ་ཞིང་ཤེས་རབ་ཐོབ་པར་ཤོག།